ཀྱིས། བསོད་ནམས་ཚོགས་ཀྱི་མཆོག་ཐོབ་པ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གང་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བླ་ན་མེད་པའི་རྣམ་པའི་ཆེ་ཡང་པོ་དང་རྒྱ་ཆེ་ལ་ཆོས་ཀྱི་མཆོག་སྤྱོད་པ་ཆེན་པོ། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་འདོད་པའི་རྒྱུ་ཡོད་པ་དེ་དག་ཕྱི་ཡི་དམ་པའི་ཆོས་ཉིད་ཞི་བའི་ཡེ་ཤེས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་སྐད་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་འགྲོ་བ་ཀུན་གྱི་སྒྲ་རྣམས་སྤྱི་དང་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བསྐལ་པ་སྟོང་དུ་ལུས་པ་རབ་དགའ་ཞིང་། གང་ཞིག་ཐོས་ན་དེ་ཡི་དེ་སྟེར་བ། དེ་བཞིན་གསུང་གི་བདུད་རྩི་ཆོས་ཀྱི་སྒྲ། བདག་གིས་བཤེས་ཀྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བཤེས་ཀྱིས་ཁྱེད་རྣམས་གུས་པས་ཉོན། འོ་ལགས་སོ། དེ་ནི་མ་གྱུར་འགྲོ་བའི་ནམ་མཁའི་མཐའ་དང་མཉམ་པ་སངས་རྒྱས་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པས། འོ་དེ་ནི་གསན་ཏེ་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་ནས་བསྐྱེད་པའི་སྨོན་ལམ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་འདི་ནི་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དེ་ནི། འོ་དེ་ནི་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་རྒྱན་གྱི། སྙན་པའི་བ་དན་འགྲོ་ལ་བསླངས་པ། ཀླུ་སྒྲུབ་ཐོགས་མེད་གཉིས་ནས། དེ་ནས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནས། གསུངས་པ་ནང་ལྟར་བྱས་ནས། ད་དེ་རིང་གི་དེ་ནི་གསན་བྱ་དམ་པའི་ཆོས་དེ་ནི་འདི་ནི་དེ་ལྟ་བུ་ད་བྱང་ཆུབ་ཀྱི་དགའ་བསུ་བ་ད། འོ་ད་དེ་ནི་བྱང་ཆུབ་ལམ་གྱི་རིམ་པ་བྱས་ནས། འོ་དེ་ད་དེ་ནི་ཁྱད་རོ་ད་ཁྱད་ཆོས་གསུམ་དང་ལྡན་པའི་སྒོ་ནས། འོ་དེ་ནི། འོ་ད་དེ་ནི། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་དེ་ནི་གནད་མ་ཚང་བ་མེད་པར་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། འོ་ད་དེ་ནི་སྐལ་ལྡན་གྱི་སྐྱེས་བུ་དེ་ནི་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐེག་པ་ཆེན་པོའི་ཆོས་ལུགས། འོ་དེ་ནི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་དེ་ནི་འབྲེལ་བསྟུན་པའི་གི་དེ་ལྟ་བུ་དེ་ནི་བྱང་ཆུབ། འོ་ད་དེ་ནི་བྱང་ཆུབ་ལམ་གྱི་རིམ་པ། འོ་མན་ངག་འདི་ལྟ་བུ་ཉན་ནས་དེ་ནི་ཉམས་སུ་བླང་སྙམ་པའི། འོ་དེ་ལྟ་བུ་དེ་ནི་ཀུན་སློང་རྣམ་པར་དག་པ་ཅིག་གི་སྒོ་ནས་དེ་ནི་གསན་དགོས་པ་ཡིན་པ་རེད། ད་དེ་ནས་ནི་གསན་བྱ་དམ་པའི་ཆོས་ཀྱི་མཚམས་དེ་དེ་ནི་ཁ་སང་དེ་ནི་མ་ཞུ་ཆོག་པ་ཞིག་བྱས་ནས། དེ་ཡིན་ཙང་ད་ཁ་སང་ང་རང་ཚོས་དེ་ནས་ད་དལ་འབྱོར་ངོས་བཟུང་བ་དེ་ཁ་ཐུག་དེ་ལས་ཡག་རེད། ད་དལ་འབྱོར་ངོས་བཟུང་བ། དེ་ནས་བཤེས་གཉེན་བསྟེན་ཚུལ། དེ་ནས་དེའི་སྐོར་དེ་དེ་ནས་ཞུས་ཟིན་པ་བྱས་ནས། ཞུས་ཟིན་པ་ཟེར་མ་བྱུང་། ད་གང་ལྟར་ས་བཅད་ཀྱི་བྱས་པ་ཡིན་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་བྱས་ནས་ཡིན་ཙང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་བསྟེན་ནས་ཨ་ནི་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ས་བཅད་དེ་འདྲ་ཡོད་ཙང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་དུ་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ། དེ་ལ་དེ་ནི་དང་པོ་དེ་ནི་དལ་འབྱོར་ངོས་བཟུང་བ་དང་དོན་ཆེ་བ་བསམ་པ་ཟེར་བྱས་ནས། ད་ལྟ་ང་རང་ཚོ་དལ་འབྱོར་དེ་དེ་ནི་ངོས་ཟིན་པ་དེ་ཡིན་པ། ད་ངོས་བཟུང་ཡ་དེ་ག་རེ་དེ་ཡིན་པ་རེད། ད་དེ་གི་དེ་ནི་སྐབས་སུ་བབ་པའི་དེ་ནི་འདི་འདི་མ་ཞུ་ཡ་གི་མཚམས་དེ། འོ་དེ་རེད་དོ། དེ་ནི་འདི་ནི་གསུམ་པ་ཤིན་ཏུ་རྙེད་དཀའ་བ་བསམ་པ་ལ་དྲུག་ལས། དང་པོ་རྙེད་དཀའ་བའི་དཔེ་ནི། ལུང་བཞི་ལས། ཕལ་ཆེར་དེ་ཡིན་པ་ཡོད། བྱེད་པ་མཐར་ཐུག་གི་དོན་ནི་མ་རེད། སྐབས་འདིའི་དོན་ཡང་བདེ་བླག་ཏུ་འགྲུབ་པ་ཟེར་གྱི་རེད། ཕལ་ཆེར་དེ་ཡིན་ས་རེད་བསམ་གྱི། དེ་ཡིན་པ་རེད། ད་དེ་ནི་མ་ལོག་བྱ་ཡིན་ད། བདག་ལ་འདི་ལས་སེམས་པ་མེད། ཅི་ཡང་མི་བྱེད། ཅི་མོང་བདག་ཀྱང་མ་བྱེད་དེ། བདག་གིས་ནི་ཁོ་ན་ཤེས་སོ། བྱེད་པ་མཐར་ཐུག་གི་དོན། མ་ཟད་གནས་སྐབས་ཀྱི་དོན་ཡང་བདེ་བླག་ཏུ་འགྲུབ་ནུས་པའི་གཏོང་ལོང་དུ་མི་རུང་བ་སྟེ། དེ་ལྟར་མཐར་ཐུག་ལ་དོན་ནི་དོན་ཆེ་བ་མ་ཟད་གནས་སྐབས་ལ་ལྟོས་ནས་ཀྱང་དེ་ནི་མངོན་མཐོ་ལུས། ལོངས་སྤྱོད་འཁོར་ཕུན་སུམ་ཚོགས་པ། འཁོར་ཕུན་ཚོགས་ཀྱི་རྒྱུ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་སོགས་ལ་བརྟེན་ནས་བདེ་བླག་ཏུ་འགྲུབ་མི་རུང་ཀྱང་བསམ་མོ། དོན་ཆེ་བའི་རྟེན་དེས་དེ་ཉིད་ཀྱི་རྒྱུ་ལ་ཉིན་མཚན་དུ་མ་འབད་ན་རིན་པོ་ཆེའི་གནས་ལག་སྟོང་དུ་འདུ་བ་ལྟ་བུ་གསུངས། གསུམ་པ་ཤིན་ཏུ་རྙེད་དཀའ་བ་བསམ་པ་ལ་དྲུག་ལས། དང་པོ་ནི་རྙེད་དཀའ་བའི་དཔེ་ནི་ལུང་བཞི་ལས། ངན་འགྲོ་དང་བདེ་འགྲོ་ནས་ཤི་འཕོས་ཏེ། ད་ཁ་སང་དེ་འགྲོ། བདེ་འགྲོ་ནས་ཤི་འཕོས་ཏེ་ས་ཆེན་པོ་དང་། དེ་ནས་ངན་བདེ་འགྲོ་ནས་ངན་འགྲོ་སྐྱེ་བ། དེ་ནས་སེམས་ཆགས་སེམས་ཀྱི་ཆགས་སེམས་ཀྱི་རྩེ་མོ་བཞི་པའི་བདུད་དང་འདྲ་བར་གསུངས་པས། དེ་ནས་བདེ་འགྲོ་དང་ངན་འགྲོ་གཉིས་ཀ་ནས་དེ་ནི་དཀའ་བའོ། གཉིས་པ་རྙེད་དཀའ་བ་ཡོད་ཟེར་ན་དེ་དག་ནི་རྙེད་དཀའ་བ་དེ་བ་ཞིག་རིགས་བརྒྱ་པ་ལས་ཕ་མ་བྲལ་ན་ནི་དམ་པ་དུ་མི་ཡིན་ཏེ། སུ་ཡི་བ་ལས་སྤང་ཞིག་མི་ཡོང་བ་ཞེས་གསུངས་པ་ལྟར་མི་ཡོང་བ། ཕར་གཞན་གྱིས་མི་དགེ་བ་བཅུ་ལ་སོགས་པ་སྟོན་ཟིན་པ། དེས་ཀྱང་ངན་འགྲོར་འགྲོ་བའི་ཕྱིར་ན། གཞན་ཡང་བྱང་ཆུབ་ཀྱི་སེམས་མ་ལོག་ཁོང་ཁྲོ་ལྟ་བུ་ཡང་སྐད་ཅིག་གཅིག་བྱུང་ན་ཡང་། རྒྱ་ན་སྐྱེ་བ་དུ་མ་ནས། སྐྱེ་བ་དུ་མར་བསགས་པའི་སྡིག་པ་དྲི་མ་མ་བྱུང་ཞིང་གཉེན་པོ་མ་བྱུང་བ་རང་རྒྱུད་ལ་ཡོད་པ་ལ་ངན་སོང་གསུམ་དགོས་པ། མི་གཅིག་གིས་སྲུང་མ་དམ་ཅན་གྱི་རྒྱུད་བསྟེན་ནས་སྒྲུབ་མཁན་དཀོན་པ་ནི་དེ་ལྟར་ན་ངན་འགྲོའི་རྒྱུ་ཡིན། བསམ་ན་དེ་ཚུལ་གྱི་སྒོ་ནས་གསར་དུ་འཇུག་པའི་སྒོ་དུ་མ་ཞིག་མ་ན་དེ་འགྲོའི་མི་རུང་བས་དེ་ལྟ་བ་ནི་ཤིན་ཏུ་ཡང་དཀོན་ནོ། དེ་ལྟར་མ་བྱས་ན་ངན་འགྲོ་འགྲོ་བ་ངན་སོང་དུ་སོང་ན་དགེ་བ་མི་བྱེད་པ་དང་སྡིག་པ་རྒྱུན་དུ་བྱེད་པའི་བསྐལ་པ་དུ་མ་དེ་བསྐལ་པ་དུ་མ་དུད་འགྲོ་མིང་ཙམ་ལ་འདི་ལྟར་འགྲོ་བས། འོ་ན་སྤྱོད་འཇུག་ལས་གསུངས་སོ། ད་ཞེས་པ་དེ་ནི་དམིགས་པ་དེ་དག་ཀྱང་ལག་རྗེས་ནི་པོ་ཏོ་ཡི་ཤ་ནི་ཕན་ཡོན་རྣམ་པ་ཡི་ཆང་དཀར་ལུས་ཀྱི་ཉེ་རིང་བ་དྲག་པོ་འདྲེ་ཡི་ཁྲོད་ནས་ཡུན་རིང་ཁ་ཉན་པ་སོང་བ་དང་། དེ་ནས་དེ་ནས་ཡུན་རིང་ཁ་ཉན་པར་སོང་བའི་རྒན་པོ་གཅིག་དེ་ནས་རྒན་པོ་གཅིག་ཁ་དེར་འདུག་ཡོད་པ་ལ་ལན་གཅིག་ཁ་དེའི་ཐོག་ཐོབ་ཟེར་བ་ཐོས་པས་འགྲོ་མི་ནུས་བཞིན་དུ་གདོང་ཞིག་བཟུང་ནས་འདིར་ཤ་དྲོད་ཆེ་ཞིང་རྨ་ཡི་ཆང་དཀར་འདུག་པ་འདི་དམག་མི་རྣམས་ལོག་སྟེ་ཟེར་བ་ལྟར་དལ་འབྱོར་ཐོབ་པ་ལ་ཡང་དེ་ལྟ་བུ་དཀའ་བ། དེ་ལྟ་བུ་དཀའ་བ་རྙེད་ནས་ཆོས་སྒྲུབ་དགོས་སོ་ཞེས་གསུངས་པ་ལྟར་བློ་དེ་ལྟ་བུ་རྙེད་རྙེད་དུ་བསྒོམ་པར་བྱའོ། ད་འདི་གིས་དེ་ནི་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་ནི། དལ་འབྱོར་གྱི་དེ་ནི་རྒྱུ་སྒྲུབ་མཁན་དེ་ཧ་ཅང་དཀོན་པོ་དང་སྒྲུབ་དཀའ་བ་ནི་འོ་དེ་གསུང་གི་ཡོད་རེད། ངན་འགྲོའི་དེ་ནི་རྒྱུ་སྔར་བསགས་ནས་འོ་དེ་ངེས་པར་འབྱུང་ཞིང་གསར་དུ་འཇུག་པའི་སྒོ་སྡོམ་པ་བྱས་ན་བདེ་འགྲོ་མི་དཀོན་ན་ཡང་དེ་ལྟ་བུ་ནི་ཤིན་ཏུ་ཡང་དཀོན་ནོ་ཟེར། དེ་ལྟར་མ་བྱས་ན་ངན་འགྲོར་འགྲོ་བ་ལ་ཟེར། ད་ངན་སོང་དུ་སོང་ན་ཟེར། ད་ག་འདྲ་ངན་སོང་ཕྱིན་པ་ཡིན་ན་ནི་དགེ་བ་མི་བྱེད་ལ་སྡིག་པ་རྒྱུན་ཆད་དུ་བྱེད་པ་ཟེར། ངན་སོང་ལ་གནས་ཅིག་ལྷུང་ཚར་སོང་ན་ཨ་ནི་དགེ་བ་སྣ་ཁ་ཅིག་སྒྲུབ་ཡག་གི་གོ་སྐབས་ད་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཡིན་པ་རེད། དགེ་བ་སྣ་ཁ་ཅིག་སྒྲུབ་ཡག་གི་དེ་ནི་འདི་ནི་རྟེན་ཁོ་རང་དེ་ནི་ཆོས་སྒྲུབ་པ་ལ་མ་ཁོམ་པའི་གནས་ལ་ཡིན་ཙང་དགེ་བ་བྱེད་པ་ལ་དེ་ནི་མེད་གོ་སྐབས་ཡོད་མ་རེད། བསྐལ་པ་དུ་མ་བདེ་འགྲོའི་མིང་ཙམ་ཡང་མི་ཐོབ་པ་དེ་ནི་སྤྱོད་འཇུག་ལས་གསུངས་ཡོད་རེད། འོ་ད་ངན་སོང་སྐྱེས་པ་ཡིན་ན། དམིགས་པ་དེ་དག་བསྐྱངས་པའི་ལག་རྗེས་ལ་ཨ་ནི་པོ་ཏོ་ཡིས་ག་འདྲ་གསུངས་པ་རེད་ཟེར་ན། ཕན་ཡོན་ན་དེ་ནི་རྨ་ཡི་ཆང་དཀར་བྱ་བ་བདུད་རྩི་གཅིག་ཡོད་པ་ཟེར། ཕན་ཡོན་ཟེར་དུས་ད་འཕན་པོ་ལུང་པ་ལ་འཕན་པོ་ལུང་པ་ཟེར་དེ་རེད། ལུང་པ་ཟེར་དེ་ལ་རྨ་ཡི་ཆང་དཀར་ཟེར་ཡ་ཅིག་མཁར་ཅིག་ཡོད་ཡིན་པ་རེད། བདུད་རྩི་ཡི་ད་བཟོས་བཞག་པ། དེ་འདྲེ་ཡི་ཁྲོད་ནས་ཡུན་རིང་གར་གཉེན་པོ་སོང་ཡོད་དེ། རྨ་ཡི་ཆང་དཀར་ཟེར་ཡ་དེ་དགྲ་གི་ཁྲོད་ནས་ཡུན་རིང་པོ་སོང་ཡིན་ས་རེད་བ། ཨ་ནི་ཉི་མ་གཅིག་ལ་རྒན་པོ་གཅིག་ག་དེ་རྒན་པོ་ཟེར་ད་མི་རྒན་པོ་གཅིག་ཨ་ནི་ག་དེ་ང་ད་ཁྲོད་ནས་དེ་འདྲའི་སྡུག་བསྔལ་ཡོད་པ་ལ་ཨ་ནི་ལན་གཅིག་ག་དེ་ཐོབ་ཟེར་ཡ་གི་ད་ཚུར་ཐོབ་ཡོང་གི་འདུག་ཟེར་ཡ་ཅིག་ཐོས་ཡིན་པ་རེད། དེ་བར་དུ་ཨ་ནི་དགྲ་གིས་འཕྲོག་ཟེར་བ་ད་ཁང་པ་རུ་འཕྲོག་པ་ཡིན་ཙང་ཨ་ནི་སྡུག་བསྔལ་ཞེ་པོ་ཅིག་བྱས་ནས་ཡོད་པའི་སྒང་དུ་ལ་ཉི་མ་གཅིག་ལ་ཡ་དེ་ཚུར་ཐོབ་ཀྱི་འདུག་ཟེར་ཐོས་ཡོང་དུས་ག་ན་ཨ་ནི་ཞེ་པོ་ཅིག་དགའ་ནས་ད་ཡིན་ན་ཞེ་པོ་ཅིག་ཐོབ་སོང་བསམ་པ་བྱས་ནས་བས་འགྲོ་མི་ནུས་བཞིན་དུ་བས་ཨ་ནི་མདུང་ཞིག་བས་ཁ་རྒྱུག་ལ་བྱས་ནས་བས་ད་བས། རོ་ད་ཨུ་ཚུགས་རབ་ཀྱི་རྒྱབ་བྱས་ནས་བས་ཞེ་པོ་ཅིག་གལ་ཆེན་པོ་བྱས་ནས་འོ་ད་ཕྱིན་པ་རེད། ད་དེ་དཔེ་རེད་བ། རྨ་ཡི་ཆང་དཀར་ཐོབ་པ་འདི་རྨི་ལམ་འདི་རེད། ད་རྨི་ལམ་ཡིན་ན་རུང་སྟེ་ཟེར་བ་ལྟར་ཟེར་བྱ། ད་ག་རེ་ཡིན་དོན་དག་ཡིན་འདི་རེད། ཧ་ཅང་གི་དགའ་པོ་བྱས་ནས་ཐོབ་མི་སྲིད་པ་ལྟ་བུ་བྱེད་རེད་བ། ཐོབ་མི་སྲིད་པ་ལྟ་བུ་བྱེད་ད་ཐོབ་སོང་བསམ་པ་རེ་བ་ཞིག་བྱས་ནས་བས། འོ་དེ་ནང་ལྟར་བྱས་ནས་དལ་འབྱོར་གྱི་དོན་དུ་ནི་ལུས་འདི་ཡང་དེ་ལྟ་བུ་ཅིག་མིན་ན་ད་རེས་ཐོབ་པ་འདི་ད་འཕྲོ་བརླག་ཏུ་མ་གཏོང་བ་ཅིག་ད་རེས་མི་བྱེད་ན་ག་དུས་བྱེད་དགོས་རེད་བསམ་པ་ཅིག་དགོས་ཀྱི་ཡོད་རེད་ད། འོ་ད་ནི་དེ་ལྟ་བུའི་དགའ་བ་རྙེད་ནས་ཆོས་སྒྲུབ་དགོས་རེད། དགའ་བ་རྙེད་ནས་རང་ག་བསམ་བློ་ཡག་པོ་ཅིག་བཏང་ནས་དལ་བརྒྱད་འབྱོར་བཅུ་ཚང་བའི་ཟེར་ཡག་གི་དལ་འབྱོར་གྱི་ཆོས་18་ཚང་བའི་ལུས་རྟེན་དེ་ད་ཞེ་དྲག་གི་བའི་དཀོན་པོ། རྒྱུ་ཡི་སྒོ་ནས་སྒྲུབ་དགོས། སྒྲུབ་དཀའ་བ། ངོ་བོའི་འཛོམས་དཀའ་བ། དཔེ་གསལ་བའི་སྒོ་ནས་དེ་ནི་སྒྲུབ་དཀའ་བ་ཡི་དེ་འདྲའི་གི་ཐོག་ནས་ད་ཡིན་བསྡད་པ་དེ་ད་རེས་ལན་གཅིག་ཐོབ་པ་དེ་ད་འཕྲོ་བརླག་ཏུ་མ་བཏང་བ་ཅིག་ངས་ད་རེས་མ་བྱས་ན་ག་དུས་བྱེད་བསམ་པ་བྱས་ནས་འོ་ད་ཆོས་སྒྲུབ་དགོས་ཞེས་གསུངས་པ་ལྟར་ཡིན་ཞིང་བློ་དེ་ལྟ་བུ་རྙེད་རྙེད་དུ་བསྒོམ་པར་བྱའོ། དེ་ལྟ་བུ་ལན་གཅིག་བསམ་བློ་འཁོར་བ་ཙམ་གྱིས་འགྲིག་གི་མ་རེད། ལན་གཉིས་འཁོར་བ་ཙམ་གྱིས་འགྲིག་གི་མ་རེད། དུས་རྟག་ཏུ་བསམ་བློ་དེ་ལྟ་བུ་ཅིག་གཏོང་ཐུབ་པ་བྱས་ནས་བྱེད་ཀྱི་ཡིན་ན། ཨ་ནི་འཕྲོ་བརླག་ཏུ་མ་གཏོང་བར་རང་རང་གིས་པའི་སྐུལ་ལྕག་བྱས་ནས་འདི་ནི་བའི་ཆོས་ཉམས་ལེན་བྱེད་ས་དེ་ཡ་ཨ་ནི་བློ་ཁ་ཕྱོགས་ཐུབ་ཀྱི་རེད་པ། འོ་དེ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ག་དུས་ཡིན་ན་ཨ་ནི་དལ་འབྱོར་དེ་དོན་ཆེ་བ་ཡིན་པ་དང་རྙེད་དཀའ་བ་ཡིན་པ་དང་བསམ་བློ་བཏང་དགོས་ཀྱི་ཡོད་པ་རེད། ད་ག་དུས་ཡིན་ན་བསམ། དེ་མ་བཏང་པ་ཡིན་ན་ཆོས་རྣམ་པར་དག་པ་ཞིག་རེད་ཐུབ་ཀྱི་མ་རེད། ཆོས་རྣམ་པར་དག་པ་ཞིག་རེད་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ཅ་ལག་ཡག་པོ་ཅིག་ཡོད་པ་ཡིན་ན་དེ་ཉི་མ་རྟག་པར་དེ་བསམ་བློ་འཁོར་ཅིག་ཡང་ཚུར་ལེན་ལག་པ་ཁུར་ཁུར་ལ་བཏང་ཡང་ཕར་བཅུག་ཡང་ཚུར་ལེན་ད་ང་ལ་འདི་ཡོད་བསམ་པ་ཅིག་ཡོད་དང་། ད་དེ་བཙོང་ན་གོང་ཆེན་པོ་ཞེ་པོ་ཅིག་ཁུར་རེད། ད་བཙོང་ན་མ་འགྲིག་བཙོང་མ་འདྲ་བ་ཞིག་བཙོང་ན་མ་འགྲིག་མ་བཙོང་ན་ཡང་སྒོ་ཉར་བསྡད་ན་ཕན་གྱི་ཡོད་མ་རེད། ཉི་མ་རྟག་པར་དེ་ལ་སེམས་ཁོག་བསྡད་དེ་ཡང་ཆོས་ལ་བཏང་། དང་བ་བ་ཚོ། འོ་ད་དེ་ནང་ད་དེ་ཕར་ཁ་ལོག་ནས་སོ་སོའི་གི་དལ་འབྱོར་ཐོབ་བསྡད་པ་གི་ལུས་རྟེན་འདི་ད་འཕྲོ་བརླག་འགྲོ་ན་ཕངས་པོ་རེད་བསམ་པ་བྱས་ནས་འདི་ད་ལྟ་བའི་ཐང་ཐང་ཡོད་པ་ད་ལྟ་སྤུས་དག་པོ་ཅིག་འཛོམས་རྒྱུ་མེད་ན་མི་འདུག་མཐུན་རྐྱེན་གང་ལ་འཛོམས་མེད་པའི་སྐབས་དེ་ལ་ད་འཕྲོ་བརླག་མ་གཏོང་བ་ཞིག་ད་རིང་བྱེད་ཀྱི་ཡིན་བསམ་པའི་ད་དུས་རྟག་ཏུ་དལ་འབྱོར་ངོས་བཟུང་བ་དང་དོན་ཆེ་བ་བསམ་པ་དེ་འོ་ད་དེ་ནི་ག་དུས་ཡིན་ན་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་རེད། ལྔ་པ་ཁྱད་པར་བཞི་ལྡན་སྒོམ་ཚུལ་དེ་ནི་དེ་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཚན་ཉིད་ཚང་བ་ཞིག་ཡིན་པ་ལ་ཆོས་ཤིག་བསམ་དགོས་སོ། དེ་ལ་སྒྲུབ་དགོས་པ་ནི། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་ལ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ཡང་དག་པའི་རྒྱུ་ཁོ་ན་ལ་རག་ལས་པའི་ཕྱིར་རོ། སྒྲུབ་ནུས་པ་ནི་ཅིའི་ཕྱིར། མ་རེད། ཕྱིའི་རྐྱེན་བཤེས་གཉེན་དང་ནང་གི་རྐྱེན་དལ་འབྱོར་དང་ལྡན་པའི་ཕྱིར་རོ། འོ་ད་དེ་བྱས་ནས། དེ་ལྟར་དེ་ནི་དལ་བའི་རྟེན་དེ་ལ་སྙིང་པོ་ལེན་འདོད་ད་ཤ་མང་འདྲ་པོ་ཅིག་པ་མཚན་ཉིད་ཚང་བ་འདྲ་པོ་ཅིག་སྐྱེ་བའི་སོང་ཙང་ཨ་ནི་ཆོས་སྒྲུབ་དགོས་པ་རེད། འོ་དེ། དེ་ལ་ག་རེ་རེད་ཟེར་ན་དེ་ལ་ཆོས་དེ་སྒྲུབ་དགོས་པ་རེད། སྒྲུབ་པ་དེ་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་ལ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ཡང་དམ་པའི་ཆོས་ཁོ་ན་ལ་རག་ལས་པ་ཞིག་རེད་མ་གཏོགས། ཨ་ནི་བདེ་བ་ཐོབ་ཡ་དང་སྡུག་བསྔལ་སྤང་ཡ་དེ་ཆོས་ལས་གཞན་པའི་ནི་བའི་རེད་བ་ད་སུ་གཅིག་གིས་བ་དེ་ནི་སྒྲུབ་ཐུབ་ཀྱི་མ་རེད། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་ང་རང་ཚོ་ཚང་མ་ལ་ད་གཅིག་པ་རེད། ཐ་ན་འབུ་གྲོག་མ་ཡན་ཆད་ནས་ཚང་མ་ལ་ད་བདེ་བ་འདོད་མཁན་རྐྱང་རྐྱང་ཞིག་སྡུག་བསྔལ་མི་འདོད་པ་རྐྱང་རྐྱང་རེད་བ་ད། ཚང་མ་ལ་གཅིག་པའི་ཉི་མ་རྟག་པར་མི་ཡིན་ལ་འགུལ་སྐྱོད་རྒྱག་བསྡད་ཡ་དེ་ཚང་མ་བདེ་བ་དོན་དུ་གཉེར་ཡག་ཆེད་དུ་རེད། གཅིག་སོ་སོ་ཡག་པོ་ཡོང་ཡ་དང་བདེ་བ་དོན་དུ་གཉེར་དེ་གི་ཚང་མ་ལ་དེ་ནི་འཕྲལ་སེལ་གྱི་བདེ་བ། འཕྲལ་སེལ་གྱི་བདེ་བ་ཅིག་རེད་མ་གཏོགས་དེ་ཐམས་ཅད་སྡུག་བསྔལ་གྱི་རང་བཞིན། སྐད་ཅིག་དང་པོ་ལ་དེ་བདེ་བ་འཕྲལ་སེལ་ཅིག་ཅིག་ཡོད་པ་ཡིན་ན་ཡང་སྐད་ཅིག་གཉིས་པ་ལ་སྡུག་བསྔལ་གྱི་ངོ་བོ་ལ་འགྲོ་བསྡད་ཡ། དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། དེ་ནི་འཁོར་བའི་དེ་ནི་བའི་བདེ་སྐྱིད་དང་འཁོར་བའི་འབྱོར་པ་ལ་དེ་ནི་སྙིང་པོ་མེད་པ་དེ་འོ་དེ་ཤེས་དགོས་རེད། སྙིང་པོ་མེད་པའི་རྟགས། ད་དངོས་གནས་དྲང་གནས་ཀྱི་གཏན་དུ་བདེ་བ་ཐོབ་ཡ་ལ་ག་འདྲ་ཞིག་དགོས་རེད་ཟེར་ན་ནི་དམ་པའི་ཆོས་སྒྲུབ་དགོས་རེད། གཏན་གྱི་བདེ་བ་ཅིག་ཐོབ་ཡོང་གི་རེད། སྒྲིབ་པ་དང་སྡིག་པ་ཐམས་ཅད་སྤང་ཡ་དེ་དམ་པའི་ཆོས་སྒྲུབ་ན་སྤང་ཐུབ་ཀྱི་ཡོད་རེད། འོ་དེ་ཡོང་བ་བྱེད་པ་ལ་དམ་པའི་ཆོས་སྒྲུབ་དགོས་རེད། སྒྲུབ་ན་ག་དུས་སྒྲུབ་དགོས་རེད་ཟེར་ན་ད་ལྟ་ནས་སྒྲུབ་དགོས་རེད། ཆོས་བྱས་ན་ད་ལྟ་ཉིད་ནས་བྱེད་ཟེར་ལ་མ་གཏོགས་ཆོས་བྱེད་ཡ་དེ་ལ་ཅིག་ཚེས་གྲངས་བཏགས་བསྡད་ཡ་འདྲ་པོ་དང་ད་ག་ནང་བཞིན་གྱི་ཅིག་སོ་སོའི་བའི་གོ་སྐབས་འདྲ་པོ་ཅིག་ཨོ་ད་དེ་ནས་སྒྲིག་བྱས་ནས་ཨོ་དེ་འདྲ་ཅིག་ལ་ངས་ཆོས་བྱེད་ཀྱི་ཡིན་ད་དེ་འདྲ་ཅིག་ལ་དེ་ནས་ཚེས་གྲངས་ཡག་འདུག་བ་གཟའ་ཡག་འདུག་བ་བསམ་པ་འདྲ་པོ་དེ་འདྲ་བྱས་ཏེ་ན་ནི་དེ་འཕྲོ་བརླག་དུས་ཚོད་གང་ག་འཕྲོ་བརླག་ཆོས་བྱས་ན་ད་ལྟ་ཉིད་ནས་བྱེད་གསུངས་འདུག་བ་ལམ་རིམ་ནང་ལ། ཆོས་སྒྲུབ་དགོས་པ་དེ་ཐག་བཅད། ཆོས་སྒྲུབ་དགོས་པ་དེ་ཐག་བཅད། སྒྲུབ་པ་ཙམ་ལ་མ་བྱེད་ངེས་པར་དུ་སྒྲུབ་དགོས་པ་དེ་ཐག་བཅད། ཐག་བཅད་པ་གསུངས་ཡོད་དང་། ད་ག་དུས་སྒྲུབ་དགོས་ཟེར་ད་ལྟ་ཉིད་ནས་སྒྲུབ་ཤོག་ཟེར། ཆོས་བྱས་ན་ད་ལྟ་ཉིད་ནས་བྱེད་དགོས། དགོས་ཡ་དེ་ག་རེ་རེད་ཟེར་ན་ང་རང་ཚོ་མི་རྟག་པ་རང་བཞིན་དེ་བསམ་བློ་བཏང་ཡོང་དུས་སྐད་ཅིག་མ་ཟེར་ཡོང་དུས་གང་ལ་ད་ལྟ་མ་བྱས་ན་སང་ཉིན་ཕན་ཆད་ལ་ཁྱེད་རང་བསྡད་ཀྱི་ཡོད་མེད་སུས་ཧ་གོ། རང་ལ་འདི་ཚོ་ལ་དེ་ལྟ་བུ་ཅིག་ཡོད་པའི་གདེང་ཚོད་ཡོད་མ་རེད། སུ་གཅིག་ལ་གདེང་ཡོད་མ་རེད། དེ་འདྲ་ཡིན་ཙང་འོ་ན་ཆོས་བྱེད་ལོང་མེད་པ་ཅིག་ནས་རང་ཉིད་འགྲོ་དགོས་བྱུང་ན་ཨ་ནི་འཕྲོ་བརླག་ཆགས་ཚར། དེ་ནི་བས་འགྱོད་པ་སྐྱེས་ན་ཐ་མ་རེད། དེ་ཡིན་ཙང་ཆོས་བྱེད་ན་ད་ལྟ་ཉིད་ནས་བྱེད། འོ་གསུངས་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་འདོད་འདོད་པ་ཟེར་རེད། འོ་ད་དེ་ནི་སྒྲུབ་ནུས་པ་དེ་ད་ག་རེ་རེད་ཟེར་ན་སྒྲུབ་ནུས་ཀྱི་རེད་ཟེར། ད་མ་སྒྲུབ་རེད་མ་གཏོགས་སྒྲུབ་ནུས་ཀྱི་རེད། སྒྲུབ་མི་ནུས་པ་ཡོད་མ་རེད། ག་རེ་རེད་ཟེར་ན་ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་དང་ནི་འཕྲད་འདུག་བ། ནང་གི་རྐྱེན་འཛོམས་དགོས་ཡ་དེ་དལ་འབྱོར་18་དང་ལྡན་པའི་གི་དེ་ནི་ལུས་རྟེན་ཅིག་ད་ལྟ་ཐོབ་འདུག་བ། ཕྱི་ནང་གི་རྐྱེན་ཡོངས་སུ་རྫོགས་པ་ཐོབ་ཡོང་དུས་ག་ལ་ཆོས་སྒྲུབ་ན་མི་ནུས་པ་ག་རེ་ཡོད་མ་རེད་ཟེར། ད་སྒྲུབ་ནུས་ཀྱི་རེད། ང་རང་ཚོའི་སྒྲུབ་རོགས་བྱེད་ཀྱི་ཡོད་མ་རེད་ད། ཁ་གཡར་ས་ཅིག་ཁེལ་ནས་ཨ་ནི་རྐྱེན་མང་པོ་ཅིག་གིས་ད་དུས་ཚོད་རག་མ་སོང་། ང་ན་གི་འདུག་ཟེར། ང་ཚ་གི་འདུག་ཟེར། དེ་ནས་དུས་ཚོད་རག་མི་འདུག་ཟེར་བྱས་ནས་སྒྲུབ་ཀྱི་ཡོད་མ་རེད་བ། དེ་ནི་དེ་ལས་རོགས་གམ་དེ་ཤོར་འགྲོ་གི་ཡོད་རེད་མ་གཏོགས་རྐྱེན་མ་ཚང་མེད་པ་ཐམས་ཅད་ཚང་བསྡད་ཡོད་རེད། འོ་ད་དེ་འདྲ་བྱས་ནས་དེ་འདྲ་ཡིན་པ་ཡིན་ཙང་ང་དེ་ནས་རྒྱུ་མཚན་འདི་བཀོད་དེ་ད་སྒྲུབ་ནུས་ཀྱི་རེད། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་དང་འཕྲད་འདུག་བ། ནང་གི་རྐྱེན་ནི་དལ་འབྱོར་གྱི་ཆོས་18་དང་ལྡན་འདུག་བ། འོ་དེ་ནི་དེ་ཡང་དེ་ནི་ཚེ་འདི་ཡིས་སྒྲུབ་དགོས་པ་ནས་ཟེར། ད་སྒྲུབ་ན་ཚེ་འདི་རེད། སོ་སོའི་ལག་པ་ཡོད་པའི་གནས་སྐབས་ལ་སྒྲུབ་དགོས་རེད་མ་གཏོགས་དེ་ནི་ཚེ་ཕྱི་མ་གཅིག་ལ་བསམ་བློ་བཏང་བསྡད་ན་ནོར་འཁྲུལ་རེད། ཡང་ན་མི་གཞན་ཕྱི་ནང་གཅིག་གིས་སྒྲུབ་རོགས་བྱེད་ཟེར་སྒྲུབ་རོགས་བྱེད་ཟེར་ཚུལ་ནོར་འཁྲུལ་རེད། གཙོ་བོ་གལ་ཆེ་ཤོས་དེ་སོ་སོ་གིས་སྒྲུབ་དགོས་རེད། སོ་སོ་རང་གིས་སྒྲུབ་དགོས་རེད། སོ་སོ་རང་གིས། འདི་མ་བསྒྲུབས་ན་སྐྱེ་བ་དུ་མར་དལ་འབྱོར་རྙེད་དཀའ་བའི་ཕྱིར་རོ་ཟེར་གྱི་ནི། སྡོམ་ཆེན་པོ་ཅིག་གསུངས་འདུག་བ། ད་རེས་ཆོས་མ་བསྒྲུབས་ན་སྐྱེ་བ་ཕྱི་མ་རེ་བ་བརྒྱབ་ན་སྐྱེ་བ་ཕྱི་མ་བརྒྱབ་ན་དེ་ཆོས་སྒྲུབ་པའི་ལུས་རྟེན་ཅིག་ཀྱང་ཐོབ་ཀྱི་རེད་པ་ཟེར་ཁྱེད་རང་ཤེས་ཀྱི་ཡོད་པས། ཤེས་ཀྱི་མ་རེད་བ། ང་ལྟ་བུ་ཅིག་ཡིན་ན་གདེང་ཚོད་ཡོད་མ་རེད་བ། ད་སྐྱེ་བ་ཕྱི་མ་ལུས་རྟེན་ག་འདྲ་ཅིག་ལ་ལེན་འགྲོ་ཡོང་། དེ་ནས་ཁ་སང་ཞུས་པ་ནང་ལྟར་རེད། ཕྱི་མ་གང་འགྲོ་ད་ལྟའི་ལུས་ལ་འདུས། ག་རེ་ད་ལྟའི་སེམས་ལ་ཡིན་ཟེར་བ་ནང་ལྟར་བྱས་ནས་ཕྱི་མ་དེ་གྲ་སྒྲིག་བྱེད་ཡ་དེ་ད་སོ་སོས་བྱེད་དགོས་རེད། སྐྱེ་བ་སྔ་མ་དེ་གའི་ནི་ཡག་པོ་ཅིག་བྱས་ནས་ཆོས་རྣམ་པར་དག་པ་ཅིག་བསྒྲུབས་ནས་ད་ང་རང་ཚོ་ད་ལྟ་མི་ལུས་ཅིག་བཏང་བ་རེད། མི་ཡི་ལུས་རྟེན་ཅིག་ལ་བཏང་ཡོད་རེད། ད་སྐྱེ་བ་ཕྱི་མ་ཕན་ཆད་དེ་རང་གི་ལག་ལ་ཡོད་རེད་མ་གཏོགས་སུ་གཅིག་གིས་དེ་འདྲ་དེ་ལ་དེ་ནི་སྐྱོབ་ཐུབ་ཡ་ཡོད་མ་རེད། སངས་རྒྱས་བྱང་སེམས་ཀྱིས་བྱིན་གྱིས་བརླབས་ནས་ཁྱེད་རང་སྐྱེ་བ་ཕྱི་མར་སྐྱེ་བ་ལེན་འགྲོ་ཡ་ཞིག་ཡོད་མ་རེད། ད་ང་ཚོ་སྨོན་ལམ་རྒྱག་ཡ་དེ་ཅིག་ང་སྐྱེ་བ་ཕྱི་མ་ལ་ཅིག་ལ་དེ་མི་ལུས་ལེན་ན་ཅིག་སྐྱབས་འཇུག་དེ་སྐྱབས་འཇུག་གནང་རོགས་ཅིག་ཟེར་བ་དེ་འདྲ་བྱས་པ་ཡིན་ན་རེད་པ། ད་སྐྱབས་འཇུག་གནང་མཁན་དེ་གིས་གནང་ཐུབ་ཀྱི་མ་རེད། འདི་ཁས་ལེན་ཐུབ་ཡོད་མ་རེད། ཁས་ལེན་ཐུབ་མ་རེད། ཡིན་ཙང་སོ་སོས་རང་གིས་སྒྲུབ་དགོས་རེད། འདིར་མ་བསྒྲུབས་ན་སྐྱེ་བ་དུ་མར་དལ་འབྱོར་རྙེད་དཀའ་བའི་ཕྱིར་རོ་ཟེར། ད་རྙེད་དཀའ་བ་འདུག་བ། ད་རྙེད་དཀའ་ཚུལ་དེ་ཚོ་བསམ་བློ་བཏང་གི་ཡིན་ན་ད་ཧ་ལས་པ་འདྲ་ཅིག་རྙེད་དཀའ་ཚུལ་ཞིབ་ཅིང་ཕྲ་བ་ཅིག་བསམ་བློ་བཏང་གི་ཡིན་ན་ད་ལྟ་ཐུབ་བསྡད་པ་དེ་ཕ་ཞེ་པོ་ཅིག་གི་ད་བསོད་ནམས་ལ་སྐལ་བ་བཟང་པོ་རེད། ད་འདི་རེད་བརླག་སོང་ན་ག་རེ་བྱེད་དགོས་བསམ་བསམ་འདྲ་པོ་ཅིག་གི་དེ་ནས་ཡོང་གི་ཡོད་རེད། རེད་པ་ད། ད་དེ་གི་དེ་ཚང་མ་ལོ་དཔེ་ང་རང་ཚོའི་འཇིག་རྟེན་ལ་བས་འཇིག་རྟེན་གྱི་བས་དང་འདོད་བྱེད་ཡ་དང་འཇིག་རྟེན་གྱི་བས་འཚོ་ཡ་ཡོད་པའི་ནང་ལོགས་ལ་ཡ་ཅིག་ང་ཚོའི་འགྲོ་སྟངས་དེ་ཚོ་གང་ག་ལ་དཔེ་བཞག་ནས་བྱེད་དུས་གང་ན་དེ་ནས་ང་ཚོ་གོ་ལས་སླ་བ་ཡོད་པ་དེ་ནས་དཔེ་ཆ་ནང་ལ་དེ་ཚོ་དཔེ་བཞག་གི་འདུག་བ། བྱེད་སྟངས་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་ད་ལྟ་ཉིད་ནས་སྒྲུབ་དགོས་པ་ནི་ནམ་ཞིག་ལ་ངེས་པ་མེད་པའི་ཕྱིར་རོ་ཟེར་བ་དེ་རེད། དོན་དག་ཡིན་ནི། ད་ལྟ་ཉིད་བྱེད་དགོས་རེད་མ་གཏོགས་ནམ་ཞིག་ལ་ངེས་པ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཆི་བ་མི་རྟག་པ་ཟེར་མཁན་དེ་བསམ་བློ་བཏང་དགོས། ད་འཆི་བ་མི་རྟག་པ་ཟེར་མཁན་དེ། འཆི་བ་མི་རྟག་པ་ཟེར་མཁན་དེ་ག་རེ་ཡོད་རེད་ཟེར་ན། ད་རགས་པ་དེ་ཚོ་ང་ཚོ་གིས་མཐོང་ཐུབ་ཀྱི་རེད་བ། འཆི་བ་མི་རྟག་པ་ཟེར་མཁན་དེ་མི་ཡར་རྒས་ལོ་གཞོན་ནས་ནི་དར་མ་དར་མ་ནས་ཅི་ནས་ད་ཡོད་ཅིག་དེ་ནས་ཡར་རྒས་ནས་འགྲོ་ནས་རྒས་ནས་འགྲོ་གི་འདུག་བ། རྒས་ཤིང་རྒས་ཤིང་རྒས་ཤིང་བྱས་ནས་ཡར་འགྲོ་ནས་ཐ་མ་ཐ་མ་ཐ་མ་ང་རང་ཚོ་སུ་ཡིན་པ་ཡིན་ན་འགྲོ་དགོས་པ་ཤི་འགྲོ་གི་འདུག་བ། དེ་ཚོ་ང་རང་ཚོས་ཤིན་ཏུ་ཤེས་ཀྱི་ཡོད་རེད་དེ་སྣང་མེད་བྱས་ནས་གཡུག་བཞག་གི་ཡོད་རེད་བ། ད་དེ་འདྲ་ཡིན་ཙང་དེ་ཚོ་རགས་པ་དེ་ཚོ་ལ་བརྟེན་ནས་འོ་ད་འཆི་བ་མི་རྟག་པ་དེ་ནས་སོ་སོའི་བློ་ལ་འཆར་ཐུབ་པ་བྱས་ནས་རེད་བ། དེ་འདྲ་ཡིན་རེད། དེ་འདྲ་ཡིན་པ་ཡིན་ཙང་སྐད་ཅིག་སྐད་ཅིག་ནས་འཇིག་པ་ཕྲ་མོ་དེ་ཚོ་ད་ང་ཚོས་ད་ལྟ་བློ་ལ་ཆུད་དགོས་རེད་ཤག་ཆུད་ཐུབ་ཀྱི་མ་རེད། དེ་འདྲའི་ཅིག་ང་ཚོས་པའི་འཇིག་ཡ་དེ་ད་སྐད་ཅིག་སྐད་ཅིག་བྱས་ནས་འཇིག་འགྲོ་གི་ཡོད་རེད་མ་གཏོགས་ང་རང་ཚོ་རྒས་དེ་མི་རྒས་འགྲོ་ཡ་དེ་ཚོ་རིམ་པས་བྱས་ནས་རྒས་ནས་འགྱུར་བ་འགྲོ་གི་ཡོད་དེ་ང་ཚོ་ཤེས་ཀྱི་རེད་བ། སོ་སོས་སོ་ཤེས་ཀྱི་རེད་བ། དེ་རིམ་པས་བྱས་ནས་འགྲོ་གི་ཡོད་བ། དེ་སྐད་ཅིག་ནས་སྐད་ཅིག་པའི་འགྱུར་བ་འགྲོ་བ་དེ་ང་ཚོ་ཤེས་ཐུབ་མ་རེད་བ། ཡོངས་རྫོགས་བྱས་ནས་ད་རྒས་སོང་ན་སོང་ཟེར་ཡ་ཅིག་ཤེས་ཀྱི་འདུག་བ། འོ་དེ་ལ་བརྟེན་ནས་འོ་ད་དེ་སྔ་ས་ས་ཅིག་ནས་བྱས་ནས་ཡ་རྒས་ནས་རེད་འདུག་བ་བསམ་པ་ཅིག་དགོས་རེད་མ་གཏོགས་འོ་ད་རེད་བ། ད་དེ་མི་འགྱུར་བ་འགྲོ་བསྡད་ཡ་སོ་སོ་འགྱུར་བ་འགྲོ་བསྡད་ཡ་དེ་ཉི་མ་གཅིག་ཐོབ་ཏུ་ག་ལ་དེ་ནས་རྒས་སོང་ཡ་དེ་འདྲ་མ་རེད། དང་པོ་ཡིན་ནི་ག་ལེ་ག་ལེ་བྱས་ནས་འགྱུར་བ་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཧོབ་ཏེ་ག་ལེ་དེ་འདྲ་ཅིག་ཕྱིན་པ་ཡིན་ན་ད་ཧ་ལས་པ་ཅིག་ང་ཚོ་ཆགས་ཀྱི་རེད་བ། འོ་ད་དེ་འདྲ་མེད་པ་ཡིན་ཙང་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་གི་ཡོད་རེད། འཇིག་འགྲོ་གི་རེད། ད་དེ་ཁྱད་པར་བྱས་ནས་ད་དོན་དག་ཡང་སྙིང་འདི་ག་རེ་གསུང་གི་ཡོད་རེད་ཟེར་ན་ཆོས་བྱེད་ཡ་ཉམས་ལེན་བྱེད་ཡ་ད་ལྟ་ཉིད་ནས་ཉམས་ལེན་བྱེད། ད་ལྟ་ཉིད་ནས་དེ་ལ་སྒུག་མ་བསྡད་པ་བྱས་ནས་ད། རྗེས་ནས་བྱེད་ཀྱི་ཡིན་ཟེར་ཡ་རེད་པ། རྗེས་མ་བྱེད་ཀྱི་ཡིན་ཟེར་བ་དེ་འདྲ་མ་བྱེད་པ་བྱས་ད་ལྟ་ཉིད་ནས་བྱེད། རྒྱུ་མཚན་ནི་ནམ་འཆི་ལ་ངེས་པ་མེད་པའི་ཕྱིར་རོ། དེ་ལ་གསུམ་པས་ནི་སྐྱེ་བ་རྟིང་མ་རྣམས་སུ་ཆོས་བྱའོ་སྙམ་ནས། འདི་ང་རང་ཚོ་གི་ལེ་ལོ་དེ་འདྲ་ཡོད་རེད་ད། ད་ད་རེས་བྱུང་མ་སོང་། སྐྱེ་བ་ཕྱི་མ་ཅིག་ཡག་པོ་ཅིག་ཡོང་བ་ཤོག་བསམ་པ་བྱས་ནས་འགྲོ་བསྡད་ཡ་དེ་ལེ་ལོ་ཟེར་གྱི་དེ་རེད། ལེ་ལོ་ཟེར་ཡ་དེ་བརྩོན་འགྲུས་ཀྱི་གཉེན་པོ། བརྩོན་འགྲུས་བྱས་ནས་བརྩོན་པ་བརྩོན་མི་བཅུག་པ་བའི་དེ་ནི་སེམས་ཀྱི་ལོག་པ་དེ་ལོག་ཤེས་དེ་ལེ་ལོ་ཟེར་ཏེ། ལེ་ལོ་དེ་བརྩོན་འགྲུས་ཀྱི་བའི་ག་ཚོད་རེད་ཀྱི་འོ་ད། བརྩོན་འགྲུས་སྐྱེ་མི་བཅུག་པ་གི་དེ་ནི་སྐྱོན་དེ་དེ་འགོག་དགོས་རེད། བཞི་པས་ནི་ཚེ་འདིར་སྒྲུབ་དགོས་ཀྱང་ལོ་ཟླ་བ་ཞག་སྔ་མ་རྣམས་ལ་མ་བསྒྲུབས་ཀྱང་ཕྱི་མ་ཕྱི་མ་ལ་བསྒྲུབས་པས་ཆོག་སྙམ་ནས་མི་འཇུག་པའི་ལེ་ལོ་དེ་འགོག་དེ་ཚོ་ཚང་མ་ང་རང་ཚོའི་ལེ་ལོ་ཡོད་རེད། ལོ་ཟླ་བ་ཟེར་ད་ལོ་ད་ལོ་རང་ད་ད་བྱེད་ཐུབ་མ་སོང་། ལོ་རྗེས་མ་ངས་ཅིག་བྱེད་ཀྱི་ཡིན་ད་ཟེར་ར་བ། དེ་རིང་ང་དེ་ནས་དེ་ནས་འགྲོ་ཆེ་འགྲོ་བ་ཆོས་བྱེད་ཐུབ་ས་མ་རེད་དེ། ཁོམ་ས་མ་རེད་དེ། དེ་ནས་སང་ཉིན་ཅིག་བྱེད་ཐུབ་ཡིན། གནངས་ཉིན་བྱེད་ཐུབ་ཡིན་ཟེར་དེ་ཕར་བཞག་ཕར་བཞག་འགྲོ་དུས་གང་ལ་ཨ་ནི་དུས་ཚོད་ཕྱི་འགྱངས་བྱེད་བསྡད་པ་དེ། རང་གིས་རང་ལ་འགོག་དགོས་པ་དེ་ཟེར་གྱི་ཡོད། རང་གིས་རང་ལ་འགོག་དགོས་པ། དེ་ལེ་ལོ་དེ་འགོག་དགོས། དེ་ཉིད་མྱུར་དུ་འགྲུབ་པར་བསྡུས་ནས་གསུམ་དུ་བྱས་ཀྱང་ཆོག་གོ། དེ་ལྟར་ན་འཆི་བ་དྲན་པ་ནི་འདིར་ཡང་འབྲེལ་མོད། འོན་ཀྱང་ཚིག་ཚོགས་ཆེ་བས་འོག་ཏུ་བཤད་པར་བྱའོ། ད་འདི་ག་ཚོད་དེ་དྲུག་པ་སྐྱོང་ཚུལ་གོང་དུ་བྱས་ནས་བྱེད་པ་འདི་ལ་གཉིས། དང་པོ་སྒོ་སྣ་ཚོགས་ནས་བསམ་ཚུལ་ནི་ཟེར་ས་བཅད་དེ། དེ་ལྟར་སྒོ་སྣ་ཚོགས་ནས་བསམ་པ་བློ་ཡི་ཁུར་ཆེ་བས་སྔར་བཤད་པ་ལྟར་བསམ། དེ་ཙམ་མི་ནུས་ན་དེ་ནི་དལ་འབྱོར་གྱི་ངོ་བོ་ཇི་ལྟ་བུ་ཡིན་སྙམ་པ་དང་། གནས་སྐབས་དང་མཐར་ཐུག་གི་སྒོ་ནས་དོན་ཆེ་ལུགས་དང་། རྒྱུ་དང་འབྲས་བུའི་སྒོ་ནས་རྙེད་དཀའ་ཚུལ་དང་གསུམ་དུ་འདུས། དེ་ལྟར་ཚང་མ་རེ་སྔར་བཤད་པ་རྣམས་བླང་དགོས། བླངས་པ་ལ་བསྒོམ་མོ། འོ་ད་འདི་ནི་གཉིས་པ་དེ་ནི་ཁྱད་པར་དུ་བསམ་ཚུལ་ལ་གཉིས། དང་པོ་དེ་ལ་རྒྱུའི་སྒོ་ནས་རྙེད་དཀའ་བ་ནི། སྤྱིར་བདེ་འགྲོ་ཙམ་ཞིག་ཐོབ་པ་ལ་ཡང་ཚུལ་ཁྲིམས་ལ་སོགས་པའི་དགེ་བ་རྣམ་དག་ཅིག་ངེས་ཏེ་བྱེད་དགོས་པ་དང་། ཁྱད་པར་དུ་དལ་འབྱོར་ཚུལ་ཁྲིམས་ཐོབ་པ་ལ་ཚུལ་ཁྲིམས་རྣམ་པར་དག་པའི་རྗེས་སུ་སྦྱིན་སོགས་ཀྱི་དགེ་སྒྲུབ། སྨོན་ལམ་དྲི་མ་མེད་པ་མཚམས་སྦྱོར་བ་སོགས་དགེ་རྩ་མང་པོ་ཞིག་དགོས་ན། རྒྱུ་དེ་ལྟ་བུ་སྒྲུབ་ཡང་ཤིན་ཏུ་ཉུང་བར་སྣང་བས། དེ་ལ་དཔག་ནས་འབྲས་བུ་བདེ་འགྲོའི་ཕྱིར་རྟེན་སྤྱི་དང་ཁྱད་པར་བ་རྙེད་དཀའ་བའི་སེམས་པའོ་ཟེར། འོ་ད་དེ་ནི་དལ་འབྱོར་དེ་ང་རང་ཚོ་ད་གིན་ཞུ་བ་ནང་ལྟར་བཞིན་རྒྱུ་ཡི་སྒོ་ནས་དེ་ནི་སྒྲུབ་དཀའ་བ་ཟེར། རྙེད་དཀའ་བ་ཟེར་བ་རེད། ད་རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་དཀའ་བ་ཟེར་གྱི་ཡོད་རེད། དལ་འབྱོར་ཟེར་ཡ་ནི་ང་རང་ཚོ་ལུས་རྟེན་དེ་ཐོབ་ཡ་དེ་བ་ལུས་རྟེན་དེ་ཐོབ་པའི་རྒྱུ་དེ་སྒྲུབ་དགོས་རེད་བ། རྒྱུ་དེ་ཡག་པོ་ཞིག་བསྒྲུབས་ནས་དེ་ནི་འབྲས་བུ་དེ་འདྲ་གི་མི་ཡི་ལུས་རྟེན་དེ་ཐོབ་དགོས་ཀྱི་ཡོད་ཙང་། མི་ཡི་ལུས་རྟེན་དེ་ཐོབ་པའི་རྒྱུ་དེ་སྒྲུབ་པ་ལ་ཧ་ཅང་གི་དེ་ནི་ཁག་པོ་ཡོད་རེད། ངས་སྤྱིར་ནི་བའི་བདེ་འགྲོ་ཙམ་ཞིག་ཟེར་ཡ་དེ། སྤྱིར་བདེ་འགྲོ་ཙམ་ཞིག་ཐོབ་པ་ལ་ཡང་ཚུལ་ཁྲིམས་ལ་སོགས་པའི་དགེ་བ་ཟེར། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མ་མཐའ་ཁ་སང་ཞུས་སོང་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མ་མཐའ་ཡིན་ན་ཡང་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། མི་ལུས་ཙམ་ཞིག་དང་བདེ་འགྲོ་ཙམ་ཞིག་ཐོབ་པར་བྱེད་པ་ལ། ད་ཁྱད་པར་བའི་གི་དལ་བརྒྱད་འབྱོར་བཅུ་ཚང་བའི་ཟེར་བ་དང་། རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་ལ་སོགས་པ་དེ་འདྲའི་གི་ཕུན་སུམ་ཚོགས་པ་དང་ཁྱད་པར་འཕགས་པ་ཅིག་ཐོབ་པར་བྱེད་པ་ལ། འོ་ད་ཚུལ་ཁྲིམས་རྣམ་པར་དག་པ་བཞི་བསྲུང་། ཚུལ་ཁྲིམས་རྣམ་པར་དག་པ་བཞི་བསྲུང་། སྦྱིན་སོགས་ཕར་ཕྱིན་དྲུག་གིས་གྲོགས་བྱེད། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར། འོ་དེ་འདྲའི་གི་དེ་ནི་རྒྱུ་སྒྲུབ་དགོས་རེད། ད་དེ་གི་དེ་ང་རང་ཚོ་རེ་རེ་རེ་ནས་ནི་རྒྱུ་སྒྲུབ་སྟངས་དེ་སྒྲུབ་དགོས་ཚུལ་དེ་བསམ་བློ་བཏང་གི་ཡིན་ན། རྒྱུ་སྣ་ཁ་གཅིག་སྒྲུབ་པ་ལ་ཡང་དཀའ་ལས་ག་འདྲ་ཅིག་ཡོད་འདུག་ག་འདྲས་སེ་རྣམ་པར་དག་པ་སྒྲུབ་ཐུབ་ཀྱི་ཡོད་མེད་དེ་བསམ་བློ་བཏང་གི་ཡིན་ན་ཧ་ལས་པ་འདྲ་པོ་ཞིག་དེ་ཡིན་ཙང་རྒྱུ་ཧ་ཅང་གི་སྒྲུབ་དཀའ་བའི་སྒོ་ནས་དེ་ནི་མི་ལུས་དེ་ཐོབ་དཀའ་བ་རེད་ཟེར་ཏེ། རྙེད་ཁག་པོ་རེད་ཟེར་ཏེ་དེ་འདྲ་ཡིན་པ་རེད། འོ་དེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ངོས་བཟུང་དགོས་རེད་བ། ངོས་བཟུང་བ་ཙམ་ལ་ཡང་དེ་ནི་དཀའ་ལས་ཁག་པོ་འདུག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་མི་དགེ་བཅུ་ཟེར་བ་དེ་ཨ་ནི་གྲངས་ཀ་ཅིག་བརྒྱབ་ཡོད་ན་ཧ་ལམ་གྲངས་ཀ་རྒྱག་རྒྱུ་ཡོད་མཁན་དཀོན་པོ་འདྲ་བོ། དེ་ནང་ནས་དང་པོ་ག་རེ། གཉིས་པ་ག་རེ། གསུམ་པ་ག་རེ། དེ་གང་ག་ཟེར་ཚང་ཚང་རུག་རུག་ཡག་པོ་ཅིག་ངེས་པ་བྱས་ནས་ད་དེ་སྲུང་དགོས་རེད། ད་དེ་སྲུང་ནས་ཚེ་འདི་ལ་ཡང་རྣམ་པར་དག་པ་ཅིག་སྲུང་། གལ་སྲིད་དེ་ལ་འགལ་བ་འདྲ་བོ་དེ་འདྲ་བྱུང་སོང་ན་བཤགས་པ་བྱས། དག་པ་བྱས། འདུག་སེ་བྱས་ནས་མི་ཚེ་གཅིག་ལ་ཡང་དེ་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་བདེ་འགྲོ་ཙམ་པོ་བ་ཅིག་ད་ཐོབ་དགོས་རེད། བདེ་འགྲོ་ཙམ་ཞིག་ཐོབ་ཐུབ་དགོས་རེད། ད་དེའི་སྒང་ལ་བདེ་འགྲོ་ཁྱད་པར་ཅན་བི་གའི་མི་ཡི་ལུས་རྟེན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདྲ་བོ། འོ་དེ་འདྲ་གི་ཐོབ་དགོས་ཀྱི་འདུག་ན། དེའི་སྟེང་དུ་དེ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཟེར་དེ་གཞི་རྩ་བྱས། དེའི་སྟེང་ལ་དེ་ནི་བའི་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས། དེ་ནི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར། དེ་ཚོ་ཚང་མ་ལ་དགོས་ཀྱི་འདུག་བ། ད་ལས་སླ་པོ་མི་འདུག་བ། ལས་སླ་གཅིག་བཞག་པས་ན་ང་རང་ཚོ་མི་དགེ་བཅུ་སྤོང་གི་ད་ལ་མ་མཐའ་ཡིན་པ་ཡིན་ན། ག་རེ་ཟེར་དགོས་རེད། མངོན་མཐོ་འདྲ་པོ་ད་ཙམ་པོ་བ་ཅིག་ཐོབ་པ་བྱེད་པ་ལ། ཚུལ་ཁྲིམས་རྣམ་དག་ཅིག་སྲུང་དགོས་རེད་ཟེར་གྱི་འདུག་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་པོ་བྱས་པ་ཡིན་ན་དང་པོ་སྲོག་གཅོད་པ་རེད། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ། འོ་དེ་མི་ཚངས་པར་སྤྱོད་པ་ད། དགེ་ཚུལ་སློང་ཡིན་ན་ད་མི་ཚངས་པར་སྤྱོད་པ་ཟེར་དེ་ག་ཚོད་རེད་གསུང་གི་ཡོད་རེད། ད་ལོག་གཡེམ་དང་འོ་དེ་གི་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྲོག་གཅོད་ཁོ་རང་ལ་བསམ་བློ་ཞིག་བཏང་ན་ཁ་སང་ཞུས་སོང་ལྟ་བུ་རེད། ད་སྲོག་གཅོད་ཁོ་རང་ལ་དེ་སྲོག་གཅོད་ཀྱི་ཉེས་པ་ག་འདྲ་བྱས་ནས་འཇུག་གི་ཡོད་མེད། ག་འདྲ་བྱས་ནས་འཇུག་གི་ཡོད་མ་རེད། དེ་སོ་སོས་ཤེས་ཀྱི་ཡོད་མ་རེད། མ་ཤེས་པའི་དབང་གིས་ཨ་ནི་མ་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར། མ་ཤེས་པའི་དབང་གིས་དེ་འདྲའི་སྡིག་པ་མང་པོ་ཅིག་བསགས་ནས་ཡོང་གི་ཡོད་རེད། ད་འོ་དེ་འདྲ་ཡིན་ཙང་སྡིག་པའི་སྒོ་དེ་ཆེ་ཆོག་རེད། དེ་ཙམ་ཞིག་ལ་ཡང་འོ་ད་ཚུལ་ཁྲིམས་སྣ་ཁ་ཅིག་སྲུང་ཡ་ལ་ཡང་དེ་ནི་དཀའ་ལས་ཧ་ལས་པ་ཅིག་འདུག་ག། དེ་འདྲ་ཡིན་པ་ཡིན་ཙང་དལ་འབྱོར་གྱི་ལུས་རྟེན་ཟེར་ཐོབ་ཧ་ཅང་དཀའ་བ་རེད། ད་འདི་གི་ག་རེ་ཅིག་དྲན་དགོས་ཀྱི་ཡོད་རེད་ཟེར་ན། དེ་འདྲའི་གི་བའི་ཐོབ་དཀའ་བ་དེ་ད་རེས་ཐོབ་བསྡད་ཡོད་རེད། སོ་སོ་ལ་ཐོབ་བསྡད་ཡོད་རེད། སོ་སོ་ལ་ཐོབ་བསྡད་པ་དེ་ད་འཕྲོ་བརླག་ཏུ་མ་གཏོང་བ་ཞིག་དེ་རྩ་ཆེན་པོ་ཡིན་པ་དང་རིན་ཐང་དང་བྲལ་བ་ཡིན་པ། འོ་དེ་ནས་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། ཡིད་བཞིན་གྱི་ནོར་བུ་དེ་བས་ཧ་ཅང་གི་བས་དེ་ནི་རིན་པོ་ཆེ་དང་འགྲན་ཟླ་དང་བྲལ་བ་རྩ་ཆེན་པོ་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ནས་གསོལ་བ་ག་རེ་བཏབ་པ་ཡིན་ན་དེ་ནི་འགྲུབ་ཐུབ་ཡག་གི་ནོར་བུ་གཅིག་རེད་ཟེར་གྱི་ཡོད་རེད་ད། འཇིག་རྟེན་གྱི། འོ་དེ་ལ་དེ་ནི་དེ་ལས་ཀྱང་ཨ་ནི་ང་རང་ཚོའི་ལུས་རྟེན་དེ་ལྷག་པ་རེད། ཡིད་བཞིན་གྱི་ནོར་བུ་ཟེར་མཁན་དེ་ལ་གསོལ་བ་བཏབ་ནས་སོ་སོ་ལ་འདོད་དགུའི་བི་གའི་འབྱོར་པ་རོགས་པ་ག་རེ་བྱུང་ན་གསོལ་བ་བཏབ་ཐུབ་ཀྱི་ཡོད་རེད་དེ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ་ཕན་ཐོགས་ཀྱི་ཡོད་མ་རེད། ད་ལྟ་ང་རང་ཚོ་གི་ལུས་རྟེན་འདི་དེ་ལས་ལྷག་དགོས་ཡ་དེ་ལུས་རྟེན་འདི་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ། འོ་ད་དེ་ནི་ཐར་པ་དེ་ཐར་པ་ཐོབ་ཐུབ་ཡ། འོ་ད་དེ་ནི་རྣམ་པ་འོ་དེ་འདྲ་གི་དེ་ནི་ལུས་རྟེན་རྩ་ཆེན་པོ་ཡིན་པ་ཡིན་ཙང་། དེ་ནས་ཡང་ནས་པའི་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་ཐོབ་དགོས་ཀྱི་ཡོད་ན་ལུས་རྟེན་འདི་ཡི་སྟེང་དུ་དེ་ནི་ཐོབ་ཐུབ་ཡ། དེ་འདྲ་ཡིན་པ་ཡིན་ཙང་ལུས་རྟེན་དེ་རྩ་ཆེན་པོ་ཡིན་པ། དོན་ཆེན་པོ་ཡིན་པ་ཟེར་ཡ་དེ་གནས་སྐབས་ལ་བརྟེན་ནས་དོན་ཆེན་པོ་ཡིན་པ། མཐར་ཐུག་ལ་བརྟེན་ནས་དོན་ཆེན་པོ་ཡིན་པ་དེ་ཚོ་ཚང་མ་ལ་ནི་ངེས་ངེས་ཏག་ཏག་བྱས་ནས་འདི་ནི་བའི་དལ་འབྱོར་ངོས་བཟུང་བའི་དོན་ཆེ་བ་བསམ་དགོས་རེད། འོ་དེ་གསུང་གི་ཡོད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཨ་ལས་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱེད་ཟེར་ཡ་དེ་སྦྱིན་པ་ཟེར་ནས་ད་ཨ་ནི་རེད་བ། ད་ཁ་སང་ཞུས་བྱུང་བ། ད་སྦྱིན་པ་ཟེར་ཡ་དེ་སྦྱིན་པ་ཙམ་གྱིས་གི་དེ་ནི་སྦྱིན་པའི་ཕར་ཕྱིན་འགྲིག་གི་ཡོད་མ་རེད། འོ་ད་འདི་རེད། འོ་ད་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། འོ་དེ་ཚོ་ཚང་མ་ལ་དེ་ཨ་ལས་སྦྱིན་པའི་ཕར་ཕྱིན་དང་བརྩོན་འགྲུས་ཀྱི་ཕར་ཕྱིན་དེ་ཚོ་མ་ལས་སྔོན་ལ་ཡ་སྦྱིན་པའི་ངོ་བོ་དེ་ཧ་གོ་བ་བྱེད། དེ་ནི་ཚུལ་ཁྲིམས་ཟེར་མཁན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད། བཟོད་པ་ཟེར་མཁན། བསམ་གཏན་ཟེར་མཁན། འོ་ཤེས་རབ་ཟེར་ཏེ་ག་འདྲ་ཅིག་ལ་གོ་གི་ཡོད་མེད་དེ་ཨ་ལས་ངོས་བཟུང་རྒྱུ་ཁོ་རང་ཡིན་ན་ཞེ་དྲག་ཁག་པོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་གསུང་ཡང་ཕར་བཞག་ནས། དེ་འདྲ་ཡིན་པ་ཡིན་ཙང་ཚུལ་ཁྲིམས་ཉེས་སྤྱོད་དྲི་མེད། ཉེས་སྤྱོད་ཀྱི་དྲི་མས་ཕར་འཁྲུད། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད་ཟེར། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུ་ཅིག་སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདོད་ཟེར། ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་ཡོད་ཟེར་ན་ཚུལ་ཁྲིམས་དེ་ང་རང་ཚོ་ཟླ་བའི་བའི་འདི་ནི་རེད་བ། དཔེ་བཞག་ནས་བྱས་པ་རེད་ད། ཚ་གདུང་སེལ་བ་གི་དོན་ནི་ཟླ་བ་དེ་བས་ཞེ་དྲག་ཚ་གདུང་སེལ་བ་ལས་མཆོག་ཏུ་གྱུར་པ་འདྲ་པོ་དང་ཁྱད་པར་དུ་འཕགས་པ་ཡིན་ཙང་དཔེ་དེ་ལས་སྦྱར་ནས་ཉོན་མོངས་ཀྱི་ཚ་གདུང་སེལ་དགོས་པས་ན་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་དགོས་རེད་ཟེར་ཡ་དེ་ཡིན་པ་རེད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུ་ཞིག་སྟོབས་ཀྱིས་སྡིག་པ་མེད་པས་ཟེར་ཏེ་ཚུལ་ཁྲིམས་རྣམ་པར་དག་པ་ཞིག་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་མི་ཡིན་ན་ད་སུ་དང་སུ་ཡིན་ན་དམ་པའི་ཆོས་ལ་དེ་ཁུག་ཡོང་ཡ་ཅིག་རེད་མ་གཏོགས་ཨ་ནི་ཅིག་ཕ་གིར་སྡིགས་ར་བསྐུལ་ཏེ་ཁྱོད་དེ་མ་ཡོང་ན་ཨ་ནི་ཅིག་བྱེད་ཀྱི་ཡིན་ཟེར་དེ་འདྲ་བྱེད་མི་དགོས་པ་རང་བཞིན་གྱིས་དེ་འདྲ་འདུས་ཡོང་གི་རེད། དེ་ཡིན་ཙང་ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་དགོས་ཟེར་དེ་དེ་ཡིན་པ་རེད། འོ་དེ་བྱས་ནས་དེ་ནི་སྦྱིན་སོགས་ལ་གྲོགས་བྱེད་སྨོན་ལམ་དྲི་མ་མེད་པ་མཚམས་སྦྱོར་བ་སོགས། འོ་དེ་དེ་ནི་དགེ་རྩ་མང་པོ་ཞིག་དགོས་ན་རྒྱུ་དེ་ལྟ་བུ་སྒྲུབ་པ་ཡང་ཤིན་ཏུ་ཉུང་བར་སྣང་བས་དེ་ལ་དཔག་ནས་ཟེར་ན། རེད་བ་ད། དེ་ལ་དཔག་ནས་འབྲས་བུ་བདེ་འགྲོའི་རྟེན་སྤྱི་དང་ཁྱད་པར་རྙེད་དཀའ་བ་སེམས་པའོ། རྒྱུ་མཚན་དེ་ལ་བརྟེན་ནས་ནི་ད་བདེ་འགྲོ་དང་བདེ་འགྲོའི་རྟེན་དང་བདེ་འགྲོ་ཁྱད་པར་ཅན་གྱི་རྟེན་ཟེར་ཡ་ད་ཧ་ཅང་གི་རྙེད་དཀའ་བ་ཡིན་པ་ད་དེ་ལ་བརྟེན་ནས་ཤེས་ཀྱི་ཡོད་ད། རིགས་པས་ཕར་དཔྱད་ནས་བྱེད་ཡོང་དུས་ག་ན། མངོན་ཤེས་ཡིན་ན་རིགས་ཤེས་ཟེར་རིགས་པ་དཔྱད་ནས་བྱེད་དུས་ཡོད་ན་ད་དངོས་གནས་དེ་ལྟ་བུ་ཅིག་རྒྱུ་ཚོགས་དེ་སྤུས་དག་པོ་ཅིག་སྒྲུབ་སྙིང་གི་ཧ་ཅང་དཀོན་པོ་རེད་འདུག་བ། ཧ་ཅང་གི་དཀོན་པོ་ཡིན་པ་ཡིན་ཙང་དེ་ཡི་འབྲས་བུ་བདེ་འགྲོ་དང་འོ་ད་དེ་རྙེད་ཧ་ཅང་གི་ཁག་པོ་ཡིན་པ་དེ་ཤེས་དགོས་ཤེས་ཐུབ་ཀྱི་ཡོད། ཡོད་སོང་བ། འོ་དེ་གསུང་གི་ཡོད་ད། འབྲས་བུ་བདེ་འགྲོ་སྤྱི་དང་ཁྱད་པར་རྙེད་དཀའ་བ་སེམས་པའོ། གཉིས་པ་འབྲས་བུའི་སྒོ་ནས་རྙེད་དཀའ་བ་ནི། ད་དེ་མཁྱེན་སོང་བ། དེ་ནས་རིགས་མི་མཐུན་ངན་འགྲོ་རྣམས་ལ་ལྟོས་ཏེ་བདེ་འགྲོ་ཙམ་ཡང་འདི་ནི་གསེར་ལྟར་སྣང་། རིགས་མཐུན་བདེ་འགྲོ་ལ་ལྟོས་ཏེ་དེ་ཡང་དལ་བ་དང་ཁྱད་པར་ཅན་ནི་རྙེད་དཀའ། ཆེས་དཀོན་པར་དགོངས་པའོ། ཅེས་དགེ་བཤེས་དོ་པས་འདི་ལ་ནི་ནན་ཆེར་མཛད་པའི་ཆོས་གཞན། ཆོས་གཞན་འདི་ནི་ཀུན་འདིས་སྣ་དྲངས་ནས་འབྱུང་ཟེར། གསུངས་པ་ལྟར་ཡིན་པས་འབད་པར་བྱའོ། གཉིས་པ་སྙིང་པོ་ཇི་ལྟར་ལེན་པ་ལ་གཉིས། ད་སྙིང་པོ་ཇི་ལྟར་ལེན་པ་ལ་གཉིས། འདི་ནི་སྐྱེས་བུ་གསུམ་གྱི་ལམ་ལ་ཉམས་སུ་ལེན་ཚུལ་དང་། དེ་ནས་ལམ་སྤྱི་ཡི་དོན་བསྡུ་བའོ། དང་པོ་ལ་གཉིས། ལམ་སྤྱི་ཡི་རྣམ་གཞག་ལ་ངེས་པ་སྐྱེ་བ་དང་། དེ་ལ་སྙིང་པོ་ལེན་ཚུལ་དངོས། དང་པོ་ལ་གཉིས། སྐྱེས་བུ་གསུམ་གྱི་ལམ་མ་ལུས་པ་ཐམས་ཅད་འདྲེན་པའི་ཚུལ། སྐྱེས་བུ་གསུམ་གྱི་སྒོ་ནས་རིམ་པ་ཅན་དུ་ཁྲིད་པའི་ཚུལ་བསྟན་པའོ། དང་པོ་ལ་དྲུག་ལས། དང་པོ་ནི་གསུང་རབ་ཐམས་ཅད་དོན་གཉིས་སྒྲུབ་པར་འདོད་ཚུལ་ནི། འདོད་ཚུལ་ནི། སངས་རྒྱས་ཀྱིས་ཐོག་མར་ཐུགས་བསྐྱེད་པ་དང་བར་དུ་ཚོགས་བསགས་པ་དང་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཐམས་ཅད་སེམས་ཅན་ཁོ་ནའི་དོན་དུ་ཡིན་པས་ཆོས་གསུངས་པ་ཐམས་ཅད་ཀྱང་སེམས་ཅན་གྱི་དོན་ཁོ་ནར་སྒྲུབ་པར་བྱེད་པའོ། དེ་ལྟར་ན་བསྒྲུབ་བྱ་སེམས་ཅན་གྱི་དོན་ནི་གཉིས་ཏེ། གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་སོ། གཉིས་པ་སྐྱེས་བུ་ཆུང་ངུ་སོ་ཞེ་ན། གཉིས་པ་དེ་སྐྱེས་བུ་ཆུང་ངུའི་མངོན་མཐོ་སྒྲུབ་ཚུལ་ནི། དང་པོ་སྒྲུབ་པ་ལས་བརྩམས་ཏེ་ཇི་སྙེད་གསུངས་པ་ཐམས་ཅད་ནི་སྐྱེས་བུ་ཆུང་ངུས་སམ། ཆུང་ངུ་དང་ཐུན་མོང་བའི་ཆོས་འཁོར་དུ་བསྡུས་ཏེ་སྐྱེས་བུ་ཆུང་ངུའི་ཁྱད་པར་ཅན་ནི་ཚེ་འདི་ལ་ཆེད་ཆེར་མི་བྱེད་པར། ཚེ་ཕྱི་མའི་མཐོ་རིས་ཀྱི་ཕུན་ཚོགས་དོན་དུ་གཉེར་ཞིང་དེའི་རྒྱུ་ལ་དེའི་རྒྱུ་རྣམས་སྒྲུབ་པ་ལ་འཇུག་པའི་ཕྱིར་ཏེ། ལམ་སྒྲོན་གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ་རང་གི་དོན་དུ་གཉེར། དེ་ནི་སྐྱེས་བུ་ཐ་མ་ཞེས་གསུངས་སོ། དེ་ནི་སྐྱེས་བུ་ཐ་མ་ཞེས་གསུངས་སོ་ཞེས། ད་འདི་གི་དེ་ནི་སྙིང་པོ་ལེན་ཚུལ་དེ་ལ་གསུངས་ཡོད་རེད། དལ་འབྱོར་ངོས་བཟུང་དོན་བྱ་བ་བསམ་སྟེ། དལ་འབྱོར་ལ་སྙིང་པོ་ལེན་དགོས་ཡོད་ཙང་སྙིང་པོ་ལེན་ཚུལ་དེ་ལ་ད་སྐྱེས་བུ་གསུམ་གྱི་ལམ་ལ་དེ་ནི་སྙིང་པོ་ལེན་ཚུལ་འོ་ད་སྐྱེས་བུ་གསུམ་ལ་མ་འདུས་པ་ཡོད་མ་རེད་བ། ལམ་སྤྱི་ཡི་དོན་བསྡུ་བ་ཅིག་ད་ས་བཅད་གཉིས་དྲངས་བྱས། དང་པོ་དེ་ལ་ལམ་སྤྱི་ཡི་རྣམ་གཞག་ངེས་པ་ཅིག་དེ་ལ་སྙིང་པོ་ལེན་ཚུལ་ཅིག་ད་དང་པོ་སྐྱེས་བུ་གསུམ་གྱི་ལམ་དུ་གསུང་རབ་ཐམས་ཅད་འདུས་ཚུལ། སྐྱེས་བུ་གསུམ་གྱི་སྒོ་ནས་རིམ་པ་བཞིན་དུ་ཁྲིད་པའི་རྒྱུ་མཚན་བསྟན་པ་ཞེས་ས་བཅད་འདུག་ཟེར་བྲིས་ཡིན་པ་རེད། ད་དོན་དག་ཡིན་ངེས་སངས་རྒྱས་ཀྱིས་ཐོག་མར་ཐུགས་བསྐྱེད་པ་དང་རེད་བ། ད་དང་པོ་ཐུགས་བསྐྱེད་པ། བར་དུ་ཚོགས་བསགས་པ། ཐ་མ་མངོན་པར་རྫོགས་པར་སངས་རྒྱས་པ་ཐམས་ཅད་སེམས་ཅན་གྱི་དོན་དུ། འོ་རེད། སེམས་ཅན་གྱི་དོན་དུ་འོ་ནི་དེ་ལྟ་བུ་ཅིག་མཛད་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ཆོས་གསུངས་པ་ཐམས་ཅད་སེམས་ཅན་གྱི་དོན་ཁོ་ནར་སྒྲུབ་པར་བྱེད་པའོ། དེ་ལྟར་སྒྲུབ་པ་སེམས་ཅན་གྱི་དོན་ནི་དོན་དེ་ལ་ག་རེ་ཡོད་རེད་ཟེར་ན། སེམས་ཅན་གྱི་དོན་དེ་ལ་ཨ་ནི་གཉིས། གནས་སྐབས་དང་མངོན་མཐོ་ཟེར། གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་སྒྲུབ་པ། མངོན་མཐོ་ཟེར་དུས་ཨ་ནི་ལྷ་དང་མི་ཡི་གོ་འཕང་། ངེས་ལེགས་ཟེར་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ། འོ་དེ་གཉིས་པོ་དེ་སེམས་ཅན་གྱི་དོན་དག་དེ་རེད། འོ་དེ་གཉིས་ཟེར་གྱི་ཡོད། ད་དེ་ལ་དེ་ནི་སྐྱེས་བུ་གསུམ་ཟེར་ཡ་དེ་ལ་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་གསུམ་ཟེར། སྐྱེས་བུ་ཆུང་ངུ་ཟེར་ཡ་དེ་སྐྱེས་བུ་ཆུང་ངུ་དེ་ལ་སྐྱེས་བུ་ཆུང་ངུ་ཙམ་པོ་བ་དང་། ཙམ་པོ་བ་ཟེར་ན་ད་སྐྱེས་བུ་ཆུང་ངུ་དངོས་དང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར་ཡ་དེ། སྐྱེས་བུ་ཆུང་ངུ་དངོས་ཟེར་ཡ་དེ་ད་རེད་བ། ད་དེ་ག་རེ་ཟེར་དགོས་རེད། རང་ཉིད་གཅིག་པུ་དོན་དུ་གཉེར་ཏེ་གཉེར་སོ་ར་བ་རེད། ད་མི་ལུས་ཐོབ་ན་བསམ་པ་འདྲ། སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར་ཡ་དེ་ཡང་ཁོ་གཞན་ཕན་གྱི་དེ་ནི་བློ་གཅིག་འདྲེན་དགོས་ཡ་འོ་དེ་ཡིན་པ་རེད། ད་དེ་ནི་ལམ་སྒྲོན་ལས། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། དེ་ནི་སྐྱེས་བུ་ཐ་མ་ཟེར། སྐྱེས་བུ་ཆུང་ངུ་ཟེར་དེ་རེད། གང་ཞིག་ཐབས་ནི་གང་དག་གིས་ཟེར། ཨ་ནི་འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ་ཟེར་ནས། རང་ཉིད་དོན་དུ་གཉེར་བྱེད། རང་གཙོ་བོ་བྱས་ཏེ་གཉེར་བྱེད་པའི་སྐྱེས་བུ་དེ་ཟེར་གྱི། གསུམ་པ་སྐྱེས་བུ་འབྲིང་གི་ངེས་ལེགས་ཐར་པ་དང་སྒྲུབ་ཚུལ་ནི། ངེས་ལེགས་ལ་གཉིས། འཁོར་བ་ལས་གྲོལ་བ་ཙམ་གྱིས་ཐར་པ་ཐམས་ཅད་མཁྱེན་པའོ། དེ་ལ་ཉན་རང་གི་ཐེག་པ་ལས་བརྩམས་ཇི་སྙེད་གསུངས་པ་ཐམས་ཅད། ཇི་སྙེད་གསུངས་པ་ཐམས་ཅད་ནི་སྐྱེས་བུ་འབྲིང་དངོས་སམ། དེ་དང་ཐུན་མོང་བའི་ཆོས་འཁོར་དུ་འདུས་ཏེ། སྐྱེས་བུ་འབྲིང་ནི་སྲིད་པ་མཐའ་དག་ལ་བརྟེན་ནས་སྐྱོ་བ་སྐྱེས་ནས་སྲིད་པ་ལས་གྲོལ་བའི་ཐར་པ་རང་གི་དོན་དུ་ཐོབ་བྱ་བྱས་ཏེ། དེ་ཡི་ཐབས་ལ་བསླབ་པ་གསུམ་ལ་འཇུག་པ་ཡིན་པའི་ཕྱིར་ཏེ། ལམ་སྒྲོན་ལས། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་བདག་ལ་ལྡོག་བདག་ཉིད། གང་ཞིག་རང་གཞན་ཙམ་ནི། སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཟེར། ད་སྐྱེས་བུ་འབྲིང་ཟེར་མཁན་དེ་འོ་དེ་ལྟ་བུའི་དེ་ནི་འཁོར་བ་ཙམ་ཞིག་ལས་ཐར་བ་ཙམ་གྱིས་མི་འགྲིག་པ། འོ་དེ་ནི་ག་རེ་ཟེར་བ་མ་རེད། ངན་སོང་ལས་ཐར་བ་ཙམ་གྱིས་མི་འགྲིག་པ། མངོན་མཐོ་ལྷ་མི་ཐོབ་པ་ཙམ་གྱིས་མི་ཆོག་པ། ནི་འཁོར་བ་ལ། འཁོར་བའི་སྡུག་བསྔལ་མཐའ་དག་ལ་བའི་སྤང་བྱས་ནས་འཁོར་བ་ལ་རྒྱབ་ཀྱིས་ཕྱོགས་པའི་བློ་གཅིག་འོ་ད་དེ་ལ་སྐྱེས་བུ་འབྲིང་ཟེར་གྱི་ཡོད། འོ་དེ་ནི་སྡིག་པའི་བདག་ལ་ལྡོག་ནས་གང་ཞིག་ཙམ་གྱིས། སྐྱེས་བུ་དེ་ནི་འབྲིང་ཞེས་སོ། བཞི་པ་སྐྱེས་བུ་ཆེན་པོའི་ཐམས་ཅད་མཁྱེན་པ་སྒྲུབ་ཚུལ། ཐམས་ཅད་མཁྱེན་པ་སྒྲུབ་པའི་ཐབས་གཉིས། གསང་སྔགས་དང་ཕར་ཕྱིན་གཉིས་ཟེར། ད་དེ་གཉིས་ཀྱི་སྐྱེས་བུ་ཆེན་པོའི་ཆོས་འཁོར་དུ་འདུས་ཏེ། སྐྱེས་བུ་ཆེན་པོ་ནི་སྙིང་རྗེ་ཆེན་པོས་གཞན་དབང་དུ་གྱུར་པའི་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ཟད་པར་བྱེད་པའི་ཕྱིར་སངས་རྒྱས་ཐོབ་པར་བྱེད་པའི་ཕྱིར་འགྲོ་དང་རིམ་གཉིས་སོགས་ལས་ལྷག་པ་ཡིན་པས། དཀའ་བའི་ལས་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་གང་ཞིག་གཞན་གྱི་སྡུག་བསྔལ་ཡང་དག་སེལ་བ་ཀུན་ནས་སྐྱེས་བུ་དེ་ནི་མཆོག་ཡིན་ནོ་ཞེས་གསུངས། སྐྱེས་བུ་དེའི་བྱང་ཆུབ་སྒྲུབ་པའི་ཐབས་ལ་ཕར་ཕྱིན་དང་སྔགས་གཉིས་ཀ་འོག་ནས་གསུངས་པའི་ཕྱིར་རོ། ད་འོག་ལ་གསུངས་པ་ཡིན་ཕྱིར། གང་ལྟར་སྐྱེས་བུ་ཆེན་པོ་ཟེར་ཡ་དེ་སྐྱེས་བུ་ཆེན་པོ་ཟེར་ཡ་དེ་ཨ་ནི་སེམས་རྒྱ་བསྐྱེད་ནས་རང་གི་དོན་དུ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། འོ་དེ་འདྲའི་གི་དོན་དུ་ཐུགས་བསྐྱེད་ནས་འོ་ད་དེ་ནས་བྱེད་མཁན་དེ་ལ་ཨ་ནི་སྐྱེས་བུ་ཆེན་པོ་ཟེར་ཡ། སྐྱེས་བུ་ཆེན་པོ། འོ་ན་སྐྱེས་བུ་འབྲིང་དང་ཆུང་ངུ་ཟེར་ཡ་གི་བསམ་པ་རྒྱ་ཆེ་ཆུང་གི་ཐོག་ནས་དབྱེ་བ་ཕྱེ་བ་རེད། སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་ཟེར་ཡ་དེ་བསམ་པ་རྒྱ་ཆེ་ཆུང་གི་ཐོག་ནས་དབྱེ་བ་ཕྱེ་བ་རེད། གང་ཟག་གི་དབྱེ་བ་མ་རེད། བསམ་བློ་རྒྱ་ཆེ་ཆུང་གི་སྒོ་ནས་དེ་ནས་དབྱེ་བ་ཡིན་པ་རེད། འོ་ད་དེ་ནི་འོ་དེ་རེད། ད་དེ་ནས་ནི་ལྔ་པ་སྐྱེས་བུ་གསུམ་གྱི་ཐ་སྙད་འབྱུང་ཁུངས་བཤད་པ་ནི། སྐྱེས་བུ་གསུམ་གྱི་ཐ་སྙད་ནི་གཏན་ལ་དབབ་པ་བསྡུ་བ་ལས་མཛོད་འགྲེལ་ལ་སོགས་པ་ལས་མང་པོ་གསུངས་སོ། སྐྱེས་བུ་ཟེར། ད་དེ་ནས་འོ་ནས་དྲུག་པ་རྟོགས་བརྗོད་ནི། སྐྱེས་བུ་ཆུང་ངུ་ལ་ཚེ་འདིར་ལྷུར་ལེན་པ་དང་ཕྱི་མ་ལྷུར་ལེན་པ་གཉིས་ཡོད་ཀྱང་འདི་ནི་གཉིས་པ་སྟེ། དེ་ཡང་སྔོན་དུས་ཐབས་མ་ནོར་བ་ལ་ཞུགས་པ་གསུམ་མོ། གཉིས་པ་ལ་གཉིས། སྐྱེས་བུ་གསུམ་ནི་སྔ་འགྱུར་ཀུན་ནས་དྲིས་པའི་དོན་གང་ཡིན་པ་རིགས་པ་དེ་དང་དྲིས་པའི་རྒྱུ་མཚན་བསྟན་པའོ། དང་པོ་ནི། དེ་ལྟར་སྐྱེས་བུ་གསུམ་གྱིས་ནི་གསུམ་དུ་བཤད་ཀྱང་སྐྱེས་བུ་ཆེན་པོའི་ལམ་དུ་གཞན་གཉིས་ཀྱི་ལམ་ཡང་འདུ་བས་དེ་ཉིད་ཐེག་ཆེན་གྱི་ལམ་གྱི་ཡན་ལག་ཡིན་པར་སློབ་དཔོན་རྟ་དབྱངས་ཀྱིས་གསུངས་སོ། དེས་ན་འདིར་སྲིད་པའི་བདེ་བ་ཙམ་ལ་ཐོབ་བྱར་བཤད་པའི་འདི་ནི་སྐྱེས་བུ་ཆུང་ངུ་དུ། ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་དབྱེ་བ་ཕྱེ་ཡ་དེ་སྐྱེས་བུ་ཆུང་ངུ་གཉིས་པོ་དེ་ཡང་སྐྱེས་བུ་ཆེན་པོ་ནང་ལ་ཡང་འདུ་བ་དང་རེད་བ། འདུ་བ་རེད། ཐེག་ཆེན་གྱི་ལམ་གྱི་ཡན་ལག་ཡིན། ཡན་ལག་སྐད་ཀྱི་རིམ་པ་ལྟར་དུ་བྱས་ཏེ་ང་རང་ཚོ་སྐྱེས་བུ་ཆུང་ངུ་གི་ཆུང་འབྲིང་གི་ལམ་རེད་ཟེར་བྱས་ནས་ཕར་གཡུག་བཞག་པ་དེ་འདྲ་མ་ཡིན་པ། དེ་ཡང་དེ་ནི་ང་རང་ཚོ་ཆོས་ཉམས་ལེན་བྱེད་ཡ་སྐྱེས་བུ་ཆེན་པོ་ལ་ལམ་ལ་འགྲོ་བར་བྱེད་པ་ལ་འོ་ད་ག་ཚོད་རེད། སྐྱེས་ལམ་ལ་མ་སོང་ན་དེ་ལས་བརྟན་པོ་ཅིག་དང་པོ་ཉིད་ནས་གཞི་དགོས་ཀྱི་ཡོད་པ་དེ་ཚོ་ཡན་ལག་ལ་འགྲོ་གི་རེད། དེ་སློབ་དཔོན་རྟ་དབྱངས་ཀྱིས་གསུངས་པ་རེད། དེ་ལ་འདིར་སྲིད་པའི་བདེ་བ་ཙམ་ལ་ཐོབ་བྱར་བཤད་པའི་སྐྱེས་བུ་འཁོར་བ་ལས་ཐར་པ་ཙམ་རང་དོན་དུ་ཐོབ་བྱར་བཤད་པའི་སྐྱེས་བུ་འབྲིང་གི་ལམ་དུ་བྱེད་པ་མིན་གྱི། དེ་ཉིད་དང་ཐུན་མོང་ཡན་ལག་འགའ་ཞིག་སྐྱེས་བུ་ཆེན་པོའི་ལམ་ལ་ཁྲིད་པའི་སྔོན་འགྲོ་བྱས་ནས། ཡང་ན་སྐྱེས་བུ་ཆེན་པོའི་ལམ་སྦྱོང་བའི་ཡན་ལག་ཏུ་བྱས་པ་ཡིན་ནོ་ཟེར་རོ། སྲིད་པའི་བདེ་བ་ཙམ་ལ་ཐོབ་བྱར་བྱེད་པའི་སྐྱེས་བུ་ཆུང་ངུ་དང་གཅིག་བྱས། སྲིད་པའི་བདེ་བ་ཙམ་ལ་ཟེར་ཏེ་འཁོར་བའི་བདེ་བ་རེད། ད་ང་རང་ཚོ་སོགས་རོགས་རེད། འཁོར་བའི་བདེ་བ་ཙམ་ཞིག་དོན་དུ་གཉེར་ནས་བསྡད་ཀྱི་ཡོད་རེད་བ། ད་སྐྱིད་པོ་འདུག་ཟེར་ཡ་འདུག་མི་ལུས་ཅིག་ཐོབ་ན་ཟེར་ཡ་འདུག་བསམ་བློ་བཏང་ནས་མང་ཆེ་བ་ཞིག་གིས་ད་སྐྱེ་བ་ཕྱི་མ་མི་ལུས་ཅིག་ཐོབ་ན་ཟེར་ན་འོ་དེ་སྐྱིད་པོ་ཡོད་རེད་བསམ་པ་རེད་པ་བྱེད་ཡ་དང་། བྱས་ཙང་མི་ལུས་ཅིག་ཐོབ་པ་ཡིན་ན་འཁོར་བ་ལས་ཐར་ཡོད་མ་རེད། མི་ཡི་ལུས་རྟེན་གྱི་གནས་སྐབས་སུ་འཕྲལ་སེལ་གྱི་བདེ་བ་ཡོང་གི་འདུག་བ། དེ་ལས་ང་རང་ཚོ་མགོ་འཁོར་ནས་ད་སྐྱིད་པོ་བྱུང་བདེ་བ་བྱུང་ཟེར་འགྲོ་བ་དང་། དེ་འདྲའི་ཅིག་གི་མགོ་འཁོར་གྱི་ཡོད་རེད། དེ་ཙམ་དེ་སྐྱེས་བུ་ཆུང་ངུ་གི་བསམ་བློ་དེ་དེ་འདྲ་ཅིག་ཡིན་པ་རེད། ད་འཁོར་བའི་བདེ་བ་ཙམ་ལ་དེ་ནི་དོན་དུ་གཉེར་བ་ཆུང་ངུ་བྱེད། འཁོར་བ་ལས་ཐར་པ་ཙམ་རང་དོན་དུ་ཐོབ་བྱར་བྱས་པས་རང་ཉིད་འཁོར་བ་ལས་ཐར་ན་བསམ་པ་ཡང་སྐྱེས་བུ་འབྲིང་ཟེར་མཁན་དེ་གིས་དེ་ནས་འཁོར་བ་ལས་ཐར་ན་བསམ་པ་དེ་རང་ཉིད་འཁོར་བ་ལས་ཐར་ན་བསམ་པ་དེ་འདྲའི་ཐོབ་བྱར་བྱས་པའི་སྐྱེས་བུ་ཆུང་འབྲིང་གི་དེ་ནས། ལམ་དེ་དེ་དངོས་ལ་ཁྲིད་པ་མ་རེད། དེ་དངོས་ལ་ཁྲིད་པ་མ་རེད། དེ་འདྲའི་བསམ་པ་ལ་ཁྲིད་པ་མ་རེད་དེ། དེ་ཉིད་དང་ཐུན་མོང་བའི་ལམ་ཟེར། ཨ་ནི་འགའ་ཞིག་སྐྱེས་བུ་ཆེན་པོའི་ལམ་དགོས་པས་དེ་ནས་ཡན་ལག་ཏུ་མཐུན་རྐྱེན་དུ་འགྲོ་གི་ཡོད་ཙང་ཨ་ནི་ལམ་སྐྱེས་བུ་ཆེན་པོའི་ལམ་དུ་འདུས་པ་རེད་གསུངས་ཡིན་པ། གཉིས་པ་ལ་གཉིས། རྒྱུ་མཚན་ཀུན་ནས་བསྐུལ་བའོ། དང་པོ་ལ་བཅུ་བཞི་ལས་དང་པོ་ནི་ཐེག་ཆེན་འཇུག་པ་ནི་ཐེག་ཆེན་དུ་འཇུག་པའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཉིད་དེའི་རྒྱུ་ལ་སྐྱེས་ན། སྤྱོད་འཇུག་ལས་བྱང་ཆུབ་སེམས་ཀྱི་རྒྱུན་ལ་སྐད་ཅིག་གིས་འཁོད་དོ། བདེ་གཤེགས་རྣམས་ཀྱི་སྲས་མཆོག་ཞེས་གསུངས་པ་ལྟར་བྱང་ཆུབ་སེམས་དཔའ་ཞེས་མིང་ཐོབ་ནས། རྟེན་དེ་ཐེག་ཆེན་པར་ཚུད་ལ་དེ་ཉམས་ན་ཐེག་ཆེན་པའི་དེ་ནས་སེམས་ནི་ཐོན་པར་འགྱུར་བའི་ཕྱིར་རོ་ཟེར་དེ་གི་ད་འདི་རེད། ད་དེ་འདྲ་ཡིན་པ་ཡིན་ཙང་ཐེག་ཆེན་པ་ཟེར་ཡ་དེ་དེ་ནི་ཐེག་ཆེན་པའི་སྒོ་ན་ཡང་ཞུགས་ཟེར་ཡ་དེ། ད་ང་རང་ཚོ་ཚང་མ་ལོ་དེ་ནི་ཐེག་ཆེན་པ་ཁས་འཆེ་བ་རྐྱང་རྐྱང་རེད་པ། ཐེག་ཆེན་གྱི་ཆོས་བྱེད་མཁན་ཐེག་ཆེན་པ་ཡིན་ཟེར་ཁས་འཆེ་བ་ཡིན། ད་ཐེག་ཆེན་པ་ཡིན་དང་མིན་ཟེར་ཡ་དེ་ཐེག་ཆེན་སེམས་བསྐྱེད་རེད་པ། ཐེག་ཆེན་དུ་འཇུག་པའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཁོ་ན་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན་ཨ་ནི་ཐེག་ཆེན་པ་ན་ཚུད་ཀྱི་རེད། བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་ན་ཐེག་ཆེན་པ་ན་ཚུད་ཀྱི་མ་རེད་ཟེར། ད་ཐེག་ཆེན་གྱི་འཇུག་སྒོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ང་རང་ཚོ་དཔེ་ཆ་ནང་ནས་རྩོད་བསྡད་ཡ་དེ་རེད། བྱང་ཆུབ་ཀྱི་སེམས་དེ་དེ་ནི་ཐེག་ཆེན་པའི་སྒོ་ཡིན་པ་རེད། ད་བྱང་ཆུབ་ཀྱི་སེམས་སྐྱེས་སོང་ན་ཐེག་ཆེན་གྱི་སྒོ་ནང་ཡང་ཚུད་འགྲོ་གི་ཡོད་རེད། བྱང་ཆུབ་སེམས་མ་སྐྱེས་ན་སྒོ་ནང་ཚུད་ཀྱི་མ་རེད། དེ་ཡིན་ད་ལ་ང་རང་ཚོས་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་ཡོད་རེད། ཐེག་ཆེན་པ་གལ་ཆེ་ན་དེའི་རྒྱུད་ལ་སྐྱེས་ན་དེ་ནས་ཐེག་ཆེན་པ་ཚུད་པ་དེ་ཨ་ནི་སྤྱོད་འཇུག་ལས་བྱང་ཆུབ་སེམས་ཀྱི་རྒྱུད་ན་སྐད་ཅིག་གིས་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་ཟེར་བ་དེ་ཨ་ནི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན་བྱང་ཆུབ་སེམས་དཔའ་ཟེར་མཁན་དེ་མིང་ཐོབ་ཡོང་གི་ཡོད་རེད། གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཁོའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་བྱང་ཆུབ་ཀྱི་སེམས་སྐྱེས་སོང་ན་ཁོ་ལ་བྱང་ཆུབ་སེམས་དཔའ་ཟེར་བྱང་ཆུབ་སེམས་དཔའ་ཟེར་ཐོབ་ཀྱི་རེད། མིང་ཐོབ་ཡོང་གི་རེད་ཅེས་པ་དེ་རེད་ད། ད་གང་ཟག་དེའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་ན་ཨ་ནི་ཐེག་ཆེན་པ་ཡིན་པས་དེ་ནི་ཁྱབ་པ་དང་། གང་ཟག་དེ་ནི་བྱང་ཆུབ་སེམས་དཔའ་ཡིན་ན་དེའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་པས་ཁྱབ་དང་མ་ཁྱབ་ཟེར་ཏེ་ང་རང་ཚོ་དེ་གི་རྟགས་གསལ་བཏང་ནས་འགྲོ་གི་ཡོད་རེད། དེ་བས་ད་རྟགས་གསལ་དེ་འདྲ་དེ་འདྲ་བཏང་རྒྱུ་ཡོད་རེད། ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ་དེ་ནི་ཐེག་ཆེན་སེམས་བསྐྱེད་ཡོད་དང་མེད་ཟེར་རོ། འོ་རེད། དེ་ནི་ད་ཁ་ཅིག་གིས་དེ་ནི་སེམས་ཉམས་པའི་བློ་དེ་ཐེག་ཆེན་དེ་ཡོད་ན་ཨ་ནི་ཐེག་ཆེན་པ་རེད་བ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་མཉམ་པར་བཞག་བཞིན་པའི་གནས་སྐབས་མཉམ་བཞག་གི་གནས་སྐབས་ལ་ཡ་ཨ་ནི་ཐེག་ཆེན་སེམས་བསྐྱེད་ཨ་ཡོད་སུ་ཡོད་ན་དེའི་རྒྱུད་ལ་དེ་ནི་རེད། རེད་བ་དང་དེ་བཏང་རྒྱུ་ཡོད་རེད་བ། ད་ག་ད་དེ་ཡོང་ཡ་དེ་བློ་ཡིན་ན་བློ་མངོན་གྱུར་བ་ཡིན་དགོས་མེད་དེའི་ཐག་ཐུག་ནས་ཡིན་འགྲོ་གི་ཡོད་རེད། བློ་ཡིན་ན་བློ་མངོན་གྱུར་བ་ཡིན་དགོས་ན་ཨ་ནི་དོགས་ཟིག་དེ་ཡོད་རེད། ཡང་ན་བློ་ཡིན་ན་བློ་མངོན་གྱུར་བ་ཡིན་མི་དགོས་ན་ཁྱད་པར་ཡོད་མ་རེད། ད་ཁོ་ས་བོན་གྱི་ངོ་བོ་ལ་གནས་ནས་ཟེར་བྱས་ནས་འདི་ཡོད་རེད་བ། ད་ནུས་པ་ཡོད་ཟེར་གྱི་རེད་བ། ད་བློ་ཟེར་མཁན་དེ་བློ་མངོན་གྱུར་བ་ཡིན་དགོས་ཀྱི་ཡོད་ན་དེ་ལ་ཡང་ན་བདེན་པ་གཉིས་ཀ་ཡོད་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་རྟགས་གསལ་གཏོང་རྒྱུ། ད་གང་ལྟར་ཀྱང་ཐེག་ཆེན་པ་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ཡོད་མེད་དེ་གསུངས་པ་རེད། འོ་དེ་ཐེག་ཆེན་སེམས་བསྐྱེད་དེ། ཡང་དེ་རེད་འདུག་ཐོབ་པར་འགྱུར་བའི་ཕྱིར་རོ། གཉིས་པ་སེམས་བསྐྱེད་པ་ལ་སྔོན་དུ་དེ་ཡི་ཕན་ཡོན་བསམས་ནས་སྤྲོ་ཤུགས་འཕེལ་བ་སོགས་དགོས་པ་ཁུངས་དང་བཅས་པ་ནི། དེས་ན་ཐེག་ཆེན་གྱི་འཇུག་འདོད་པ་རྣམས་ཀྱིས་ནི། སེམས་དེ་སྒོ་དུ་མ་ནས་འབད་དེ་བསྐྱེད་དགོས་ལ། དེ་བསྐྱེད་པ་ལ་ནི་སྔོན་དུ་སེམས་དེ་བསྐྱེད་པའི་ཕན་ཡོན་བསྒོམས་ནས་ཕན་ཡོན་ལ་སྤྲོ་ཤུགས་དེ་ནི་འཕེལ་བ་ཞིག་དང་། ཡན་ལག་བདུན་པ་སྐྱབས་འགྲོ་དང་བཅས་པ་དགོས་པ་ལྷ་བསྡུས་དང་སྤྱོད་འཇུག་ལ་གསུངས་སོ་ཟེར། ད་གང་ལྟར་ད་ལྟ་ང་རང་ཚོ་ཉམས་ལེན་བྱེད་ཡོང་གི་སྐབས་ལ་ཡ་ཨ་ནི་ཞིབ་པོ་ཞིབ་པོ་དེ་འདྲ་ཡང་རིགས་པ་འདྲ་པོ་ཞིབ་པོ་བཏང་ནས་པའི་རྟགས་གསལ་དང་རྩོད་པ་དེ་འདྲས་བྱས་ན་ཡང་སོ་སོའི་སྒོམ་དང་ཉམས་ལེན་ལ་ཡང་གནོད་ཀྱི་ཡོད་ཙང་ཉམས་ལེན་ཁོ་རང་ཁ་ཐུག་ཕྱིན་ཡོང་དུས་སྒང་ན་ད་གང་ལྟར། བྱང་ཆུབ་སེམས་དེ་རྒྱུད་ལ་ཡོད་ན་ཐེག་ཆེན་པ་རེད། དེ་ཡིན་ཙང་ད་ང་ཐེག་ཆེན་པ་བྱེད་དགོས་ཀྱི་ཡིན་ཡོད་ཙང་ང་བྱང་ཆུབ་སེམས་སྐྱེ་གི་ཡིན་སྙམ་པའི་དེ་འདྲ་གི་ཐོག་ནས་ད་ཕན་ཡོན་བསམ་པའི་སྒོ་ནས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སྤྲོ་ཤུགས་སྐྱེ་བ་རེད། སྤྲོ་ཤུགས་འཕེལ་བ་ཞིག་དང་ཡན་ལག་བདུན་པ་སྐྱབས་འགྲོ་དང་བཅས་པ་དགོས་པ་ལྷ་བསྡུས་ལས་ཨ་ནི་ལྷ་བསྡུས་དང་སྤྱོད་འཇུག་ལས་གསུངས་སོ། གསུམ་པ་སེམས་དེ་ལ་དོན་སྙིང་སྐྱེ་བའི་ཕན་ཡོན་ནི། དེ་ལྟར་གསུངས་པའི་ཕན་ཡོན་ཡང་བསྡུ་ན་གཉིས་ཡིན་ཏེ། གནས་སྐབས་དང་མཐར་ཐུག་གི་དང་དེ་ནི་མཐར་ཐུག་གི་ཕན་ཡོན་ནོ། དང་པོ་ལ་ཡང་དེ་ནི་ངན་འགྲོར་མི་ལྟུང་བ་དང་བདེ་འགྲོར་སྐྱེ་བ་གཉིས། སེམས་དེ་སྐྱེས་ན་ངན་སོང་གི་རྒྱུ་སྔར་བསགས་པ་དག་པ་དང་ཕྱིས་སུ་བསགས་པ་རྒྱུན་ཆད། བདེ་འགྲོའི་རྒྱུ་སྔར་བསགས་པ་རྣམས་དེས་ཟིན་པས་རྒྱ་ཆེ་བར་འཕེལ་བ་དང་གསར་དུ་སྐྱེས་པ་རྣམས་ཀྱང་དེའི་ཀུན་ནས་སློང་བས་ཟད་པའི་མཐའ་མེད་དོ། ཟད་པའི་མཐའ་མེད་དོ། ད་ག་ན་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་ཅིག་བསམ་བློ་བཏང་གི་ཡིན་ན། ད་སྤྱོད་འཇུག་ལེའུ་དང་པོ་དེ་ཚོ་ནང་ལ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ལ་ཧ་ལས་པ་གསུངས་ཡོད་རེད། དེ་ཚོ་དཔེ་ལས་སླ་པོ་དེ་འདྲ་ཡོད་རེད། དེ་འདྲའི་བྱས་ནས་གཟིགས་ཀྱི་ཡིན་ན། ད་ག་ན་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་ཡག་པོ་ཞིག་བསམ་བློ་བཏང་གི་ཡིན་ན། དེ་ནི་དེ་ལ་ཡང་དེ་འདུག་བ། དེ་ལྟར་གསུངས་པའི་ཕན་ཡོན་རེད། ད་དེ་ན། ཨ་ནི། ད་དེ་ལ་འདོད་པ་འདྲ་པོ་སྐྱེས་ནས་པའི་ཞེ་དྲག་གི་ཡིད་སྨོན་འདྲ་པོ་སྐྱེས་ཡོང་དུས་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེས་སོང་ན་ཕན་ཡོན་ད་བསམ་གྱིས་མི་ཁྱབ་པ་རེད་བ། ད་དེ་བྱང་ཆུབ་སེམས་དཔའ་ཆགས་འགྲོ་དུས་སྒང་ལ་དགེ་བ་གོང་དུ་འཕེལ་འགྲོ་གི་ཡོད་རེད། དགེ་བ་གང་འདྲ་ཅིག་བྱས་པ་ཡིན་ན་ཡང་ལྟོ་ཟ་བ་ཡིན་ན་དགེ་བ་འཕེལ་འགྲོ་གི་ཡོད་རེད། འོ་ད་དེ་ནས་སོ་སོའི་ཉལ་བསྡད་ན་ཡང་དགེ་བ་འཕེལ་འགྲོ་གི་ཡོད། བྱང་ཆུབ་སེམས་དཔའ་ཟེར་མཁན་དེ་རེད་སོང་ན། ད་མེད་ན་ཡང་ང་རང་ཚོ་གི་ད་ལྟ་བའི་བྱང་ཆུབ་སེམས་སྐྱེ་གི་ཡིན་བསམ་པའི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་ཡར་དྲན་ནས་དེ་དད་པ་ལྷང་འདྲ་པོ་བྱུང་ན། དེའི་ཕན་ཡོན་དེ་ལ་གནས་སྐབས་དང་མཐར་ཐུག་ཕན་ཡོན་བསམ་གྱིས་མི་ཁྱབ་པ། བདེ་འགྲོ་སྐྱེ་གི་རེད། ངན་སོང་དུ་འགྲོ་གི་མ་རེད་ཟེར་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་ཡག་པོ་ཅིག་གི་བསམ་བློ་བཏང་ནས་སྐྱེ་བ་ལ་འབད་གི་ཡིན་ན་བདེ་འགྲོ་དུ་སྐྱེ་གི་རེད། ངན་འགྲོ་དུ་འགྲོ་གི་མ་རེད། སེམས་བསྐྱེད་ན་ངན་སོང་གི་རྒྱུ་སྔར་བསགས་པ་དེ་ཚོ་དག་འགྲོ་གི་རེད། ཕྱིས་གསོག་པ་རྒྱུན་ཆད་འགྲོ་གི་རེད། ཨོ་ཡ། བདེ་འགྲོའི་རྒྱུ་སྔར་བསགས་པ་རྣམས་ཟིན་པས། རྒྱ་ཆེར་འཕེལ་བ་དང་གསར་དུ་སྐྱེས་པ་རྣམས་ཀྱང་དེའི་ཀུན་ནས་སློང་བས་ཟད་པའི་མཐའ་མེད་དོ་ཟེར་ན། དགེ་བ་ལ་དེ་ནི་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་དེ་ལ་དེ་ནི་ཟད་འགྲོ་ཡ་ཡོད་མ་རེད། མཐའ་དེ་ནི་ཐུག་འགྲོ་ཡ་ཟེར་ནས་འགྲིག་ཡོད་མ་རེད། ཟད་པ་མེད་པ་མཐའ་མེད་པ་ཅིག་གི་དགེ་བ་བླ་ན་མེད་པ་ཅིག་ཆགས་འགྲོ་གི་ཡོད་རེད། འོ་ཡ། དེ་འདྲ་ཡིན་ཙང་མཐར་ཐུག་གི་དོན་ཐར་པ་དང་ཐམས་ཅད་མཁྱེན་པ་རྣམས་ཀྱི་ཚེ་འདི་ལ་བརྟེན་ནས་བདེ་བླག་ཏུ་འགྲུབ་པ་ལ་སྔོན་དུ་གནས་སྐོར་དང་མཐར་ཐུག་གི་ཕན་ཡོན་ལ་ཐོབ་འདོད་བཅོས་མ་མེད་པ་ཞིག་མེད་ན་ཕན་ཡོན་དེ་རྣམས་སེམས་བསྐྱེད་ལས་འབྱུང་བས། ཕན་ཡོན་དེ་རྣམས་སེམས་བསྐྱེད་ལས་འབྱུང་བའི་སེམས་དེ་བསྐྱེད་པ་ལ་འབད་པར་བྱའོ་ཞེས་སྨྲས་ཀྱང་ཚིག་ཙམ་ཡིན་པ་རང་རྒྱུད་ལ་བརྟགས་ན་ཤིན་ཏུ་གསལ་ལོ། བཞི་པ་ཕན་ཡོན་དེ་ཡི་རྟེན་བྱེད་པ་ཡང་ཆུང་འབྲིང་དགུའི་ཚུལ་ནི། དེ་ལྟར་སྔོན་ལ་མངོན་མཐོ་ངེས་ལེགས་ཀྱི་ཕན་ཡོན་སྙིང་པོ་དེ་ལ་ཐོབ་འདོད་བསྐྱེད་པ་ལ་སྐྱེས་བུ་འབྲིང་དང་། སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་བསམ་པ་ལ་སྦྱོང་དགོས། ལྔ་པ་སེམས་དངོས་སྦྱོང་ཚུལ། ཆུང་འབྲིང་དགུའི་ཚུལ་ནི། དེ་ལྟར་ཕན་ཡོན་གཉིས་ཐོབ་འདོད་བསྐྱེད་ན་ཕན་ཡོན་ཅན་གྱི་སེམས་བསྒོམས་ན། སེམས་བསྒོམས་པ་དང་སེམས་དེ་ཡི་རྩ་བ་བྱས་བྱམས་པ་དང་སྙིང་རྗེ་སྐྱེ་དགོས་ལ། དེ་ཡང་ནི་རང་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་དེ་ནི་མནར་བའི་འཁོར་བར་འཁྱམས་ཚུལ་ནི་བསམ་པ་ན་བ་སྤུའི་གཡོ་འགུལ་མེད་པ་ཞིག་ལ་དེ་ནི་སེམས་ཅན་གཞན་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་འོང་ས་མེད་དེ། སྤྱོད་འཇུག་ལས། སེམས་དེ་སེམས་ཅན་ཡིན་པ་རེད་དེ། སེམས་ཅན་ཡིན་པ་རེད་དེ། བདག་ཀྱང་འགྲོ་བ་སེམས་བསྐྱེད་ཟེར། སྤྱོད་འཇུག་གི་སེམས་དེ་སེམས་ཅན་དེ་དག་རྣམས་ལ་སྔོན་རང་གི་སྔོན་དུ། འདི་ནི་རང་གི་དོན་དུ་བ་འདི་འདྲའི་སེམས་རྨི་ལམ་དུ་ཡང་མ་འབད་ནས་གཞན་གྱི་དོན་དུ་ག་ལ་སྐྱེ་ཞེས་གསུངས་འདུག་བ་བྱས་པ་རེད། རང་ཉིད་པའི་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་དག་ཡག་པོ་ཞིག་བསམ་བློ་བཏང་ནས་འདི་ནི་རང་འདི་ནི་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བའི་ཨ་ནི་འཁོར་བ་འཁྱམས་ཚུལ་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ནས་འདི་ནི་བཏང་ནས་པའི་ཅིག་ག་ད་བ་སྤུ་གཡོ་འགུལ་ཙམ་ཞིག་མེད་བསྡད་པ་ཅིག་རེད་བ། ད་ཞེད་སྣང་འདྲ་པོ་དང་ཡང་ན་ཅིག་ག་རེ་དགོས་སེམས་ཁྲལ་འདྲ་པོ་ཁྱོན་ནས་མེད་པ་ཅིག་ལ་སེམས་ཅན་ཐམས་ཅད་བདེ་བས་ཕོངས་པ་དང་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་དེ་འོང་ས་ཁོ་རེ་ཡོད་པ་རེད། དེ་རེད་བ། དེ་ལུང་དེ་དྲངས་ནས་སྤྱོད་འཇུག་གི་སེམས་ཅན་འདི་དག་རྣམས་ལ་རང་གི་དོན་དུ་འདི་འདྲའི་སེམས་རྨི་ལམ་དུ་ཡང་གཞན་གྱི་དོན་དུ་ག་ལ་སྐྱེ། རང་འཁོར་བ་ལས་ཐར་འདོད་དང་རང་ངན་སོང་གི་འཇིགས་པ་ལས་སྐྲག་ནས་ཨ་ནི་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡེ་ཤེས་ཀྱི་དད་པའི་ཐོག་ནས་རེ་ལྟོས་བཅའ་བའི་སེམས་པ་རུ་བ་ད་རྩ་བ་ཉིད་ནས་མེད་བསྡད་པ་ཅིག་དང་། རང་ཉིད་འཁོར་བ་ལ་བའི་འཇིགས་ཤིང་སྐྲག་པ་ཡང་ཁྱོན་ནས་མེད་བསྡད་པ་ཅིག་གིས་མ་སེམས་ཅན་ཐམས་ཅད་དོན་དུ་སེམས་དགོས་པ་དེ་ཚིག་ཙམ་ཅིག་འགྲོ་གི་རེད། ཁ་ཙམ་ཚིག་ཙམ་ཅིག་མ་གཏོགས་དོན་དག་ཁྱོན་ནས་སྐྱེ་ཐུབ་ཡག་པོ་རེ་ཡོད་མ་རེད་གསུངས་བྱ། འོ་དེ་ཡིན་ཙང་དང་པོ་སོ་སོ་ལ་བསམ་བློ་བཏང་དགོས་འདུག་བ། སོ་སོས་དེ་ནི་དེ་ལ་འཇིགས་པ་སྐྱེས། སོ་སོས་དེ་ལ་འཇིགས་པ་སྐྱེས་ནས་ཨ་ནི་འཇིགས་པ་དེ་ལས་ཐར་པ་དེ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་ཀྱི་དད་པ་བྱས་ནས་སྐྱབས་འགྲོའི་རྒྱུ་སྙིང་པོ་དེ་ཆགས་ཚར་སོང་ན་རྒྱུ་དེ་ལ་བརྟེན་ནས་ཨ་ནི་རེ་ལྟོས་འཆའ་བའི་སེམས་པ་ཟེར། ད་རེ་བ་འཆའ་བའི་ང་སྡུག་བསྔལ་དེ་ལས་ཐར་པ་ཅིག་སྐྱེ་ཡིན། དཀོན་མཆོག་མཁྱེན་བསམ་པ་ཅིག་བྱས་ནས་སླེབས་ཡོང་གི་ཡོད་རེད། དེ་འདྲའི་སླེབས་ཡོང་དུས་གང་ན་ཨ་ནི་དེ་ལ་ཡང་ངེས་འབྱུང་ཟེར་གྱི་ཡོད་རེད། ངེས་འབྱུང་། ཨོ། དེ་ལ་ངེས་འབྱུང་ཟེར། དེ་དཔེ་བླངས་ནས་རང་གི་དོན་དུ་དེ་རང་སྟེང་ལ་དཔེ་བླངས་ནས་དེ་ནི་སེམས་དེ་དཔེ་དེ་ཕར་ཁ་ལོག་ནས་ཕར་སེམས་ཅན་ཐམས་ཅད་ནི་བདག་དང་འདྲ་བའི་སྡུག་བསྔལ་ཅན་གྱི་རང་བཞིན། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བསྡད་པ། བདེ་བ་འདོད་ན་ཡང་བདེ་བས་ཕོངས་བསྡད་པ། ང་དང་གཅིག་པ་རེད། ད་འགྲོ་བ་སེམས་ཅན་ཐམས་ཅད་དེ་དང་གཅིག་པ་རེད་བསམ་པའི་ཐོག་ནས་ཕར་ཁ་ལོག་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ལས་བྲལ་ན་ཅི་མ་རུང་། བདེ་བ་འདི་དེ་ལྟ་བུ་ཞིག་ཐོབ་ན་ཅི་མ་རུང་སྙམ་པའི་བློ་ཅིག་སྐྱེ་ཡོང་དུས་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ནི་འགོ་བཙུགས་ཡོང་གི་ཡོད་རེད། དེ་ལ་སྙིང་རྗེ་ཟེར་གྱི་ཡོད་རེད། ཨོ་དེ་ཡིན་ཙང་ངེས་འབྱུང་དང་སྙིང་རྗེ་གཉིས་པོ་དེ་ཁ་ཕར་ལོག་ཚུར་ལོག་ཡིན་གཅིག་རེད། ཚུར་ལོག་ན་རང་སྟེང་ལ་བསམ་བློ་བཏང་ན་ངེས་འབྱུང་ཆགས། དེ་ཕར་ཁ་ལོག་ཡོང་དུས་ག་ལ་ཡང་ནི་སྙིང་རྗེ་ཟེར་གྱི་ཆགས་ཡོང་གི་ཡོད་རེད། ཨོ་དེ་འདྲ་ཡིན་པ་ཡིན་ཙང་དེ་ཙམ་ཞིག་མེད་པ་ལ་ཡང་ནི་མ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ཡ་དེ་ཁ་ཙམ་ཚིག་ཙམ་ཞིག་མ་གཏོགས་སྙིང་པོ་གང་ཡང་ཡོད་མ་རེད། སྙིང་པོ་གང་ཡང་ཡོད་མ་རེད། དེའི་ཕྱིར་སྐྱེས་བུ་ཆུང་ངུའི་སྐབས་སུ་རང་ལ་ངན་སོང་གི་སྡུག་བསྔལ་གྱི་གནོད་པ་འབབ་ཚུལ་དང་། འབྲིང་གི་སྐབས་སུ་ཨ་ནི་མཐོ་རིས་ན་ཡང་སྡུག་བསྔལ་ཞིང་། ཞི་བདེ་མེད་ཚུལ་བསམ་ནས། སྡུག་བསྔལ་ཞིང་ཞི་བདེ་མེད་ཚུལ་བསམ་ནས། དེ་ནི་གཉེན་དུ་གྱུར་པའི་སེམས་ཅན་རྣམས་ལ་ཡང་རང་ཉམས་ལ་དཔག་ནས་གསུངས་འདུག་པ། ད་ག་རང་ཉམས་ལ་དཔག་ནས་བསྒོམས་པས་བྱམས་པ་དང་སྙིང་རྗེ་སྐྱེ་བའི་རྒྱུར་འགྱུར་ཞིང་། དེ་ལས་ད་བྱང་ཆུབ་ཀྱི་སེམས་སྐྱེ་བའི་ཆུང་འབྲིང་དང་ཐུན་མོང་བའི་བསམ་པ་སྦྱོང་བ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་སྐྱེ་བའི་ཐབས་རེད་ཅེས་པ་རེད། འདུག་སེ་བྱས་ནས་ད་བློ་ཡར་སྦྱངས་ནས་རིམ་པས་བྱས་ནས་ཡོང་ཡ་དེ་གའི་དེ་ཚང་མ་ལ་ཡ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་རང་རྒྱུད་ལ་སྐྱེ་བའི་ཐབས། འོ་དེ་དེ་རེད་གསུངས། དྲུག་པ་སེམས་དེ་ཡི་ཆོ་གའི། དེ་ནི་སེམས་དེ་ཡི་ཆོ་གའི་བསགས་སྦྱང་ལ་ཡང་དེ་ནི་ཆུང་འབྲིང་དགུའི་ཚུལ་ནས། དེའི་བཞིན་དུ་དེ་ཉིད་ཀྱི་སྐབས་སུ་སྐྱབས་འགྲོ་དང་ལས་འབྲས་བསམ་པ་སོགས་ཀྱི་སྒོ་ནས་བསགས་སྦྱང་གི་སྒོ་དུ་མ་ལ་འབད་པ་ནི་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ། འདི་སྔོན་རྒྱུད་སྦྱོང་བའི་ཐབས་ཡན་ལག་བདུན་པ་སྐྱབས་འགྲོ་དང་བཅས་པ་རྣམས་ཅི་རིགས་སུ་བརྗོད། དེ་དག་ཀྱང་སེམས་དེ་སྐྱེ་བའི་ཐབས་སུ་གོ་བར་བྱའོ། བདུན་པ་ཆུང་འབྲིང་གི་ཆོས་སྐོར་རྣམས་ཆེན་པོའི་ཡན་ལག་ཏུ་འགྲོ་ཚུལ་བྱེད་པ་དམ་པ་ནི། འདིར་ཆུང་འབྲིང་གི་ཆོས་སྐོར་རྣམས་བྱང་ཆུབ་ཀྱི་སེམས་སྐྱེ་བའི་ཡན་ལག་ཏུ་འགྲོ་ལུགས་རྣམས་བླ་མས་ཀྱང་བརྡ་སྤྲད། སློབ་མས་ཀྱང་དེ་ལ་ངེས་པར་ངེས་པར་བྱས། སྦྱོང་རིགས་ཀྱི་དེ་འདྲ་དེ་དག་དྲན་པར་བྱས་ནས་སྦྱོང་ཤིན་ཏུ་གལ་ཏེ། དེ་ལྟར་མ་བྱས་ན་སྐྱེས་བུ་ཆེན་པོའི་ལམ་དང་། འོ་དེ་འདི་ལམ་སོ་སོ་བ་འབྲེལ་མེད་དུ་གྱུར་ཞིང་སྐྱེས་བུ་ཆེན་པོའི་འདི་ནི་ལམ་དངོས་ལ་མ་སླེབས་བར་དུ་བྱང་ཆུབ་ཀྱི་སེམས་ལ་ངེས་པ་མི་རྙེད་པས་སེམས་དེ་སྐྱེ་བའི་གེགས་སམ་དེའི་བར་དུ་དོན་ཆེན་པོ་ལས་ཉམས་ནས་འགྲོ་བས་འདི་ལ་ནན་ཏན་བྱའོ། འོ་ད་དེ་ནི་སྐྱེས་བུ་ཆུང་འབྲིང་ནས་རིམ་པས་བྱས་ནས་ཡར་བློ་སྦྱངས་ནས་བྱེད་ཡ་དེ་ཚང་མ་ལོ་ཡ་སྐྱེས་བུ་ཆེན་པོའི་ལམ་རྒྱུད་ལ་བཅོས་མ་མ་ཡིན་པའི་སྐྱེ་བའི་ཐབས། འོ་དེ་ཡས་ནས་བློ་དེ་གས་དེ་མ་སྦྱངས་པ་ཡིན་ན་ཧོབ་ཏེ་ག་ཅིག་ལས་ཡ་ཨ་ནི་མ་སེམས་ཅན་ཐམས་ཅད་སེལ་དགོས་བྱུང་སོང་ན་ཁག་པོ་ཞེ་དྲག་རེད། ད་གོང་དུ་ཞུས་པ་ནང་ལྟར་རེད། དེ་འོ་དེ་གས་དེ་ཡག་པོ་ཅིག་མཁྱེན་དགོས་རེད། ད་བརྒྱད་པ་ལ་དེ་ནི་སེམས་ཉིད་ཀྱི་སྐོར་དང་བཅུ་པ་ལ་དེ་ནི་སློབ་པའི་སྐོར་དང་གཉིས་ལས། དང་པོ་ནི་དེ་ལྟར་བྱ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་པ། རྒྱུད་ལ་གཅིག་སྐྱེས་བྱ། དེ་ནས་སེམས་དེ་བརྟན་པར་བྱ་བའི་ཆེད་དུ་སྐྱབས་འགྲོ་ཐུན་མོང་མ་ཡིན་པ། ཐུན་མོང་མ་ཡིན་པ་སྔོན་དུ་བཏང་ནས་སྨོན་པ་ཆོ་ག་བྱ། སྨོན་པ་ཆོ་གས་བཟུང་ནས་དེའི་བསླབ་བྱ་རྣམས་ལ་བསླབ། དེ་ནས་སྤྱོད་པ་ཕྱིན་དྲུག་དང་དུས་བཞི་སོགས་ལ་སློབ་འདོད་རེ་སློབ་འདོད་མང་དུ་བྱུང་ན་སྙིང་ཐག་པ་ནས་སློབ་འདོད་བྱུང་བ་ན་དེ་ནི་འཇུག་སྡོམ་རྣམ་དག་ཅིག་བླངས་ཟེར། ད་དང་པོ་དེ་ང་རང་ཚོ་སེམས་བསྐྱེད་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཡིན་ཙང་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ང་རང་ཚོ་ད་སྨོན་པའི་ཡུལ་དུ་བྱས་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་དང་འོ་ད་དེ་འདྲའི་གི་དེ་སྙིང་རྗེ་གི་ཕན་ཡོན་ལ་སོགས་པ་དེ་ཚོ་ཡག་པོ་བྱས་བསམ་བློ་བཏང་ནས་འོ་ད་དེ་ལྟ་བུ་ཞིག་སྐྱེ་བར་ཤོག་ད་བྱང་ཆུབ་ཀྱི་སེམས་ཟེར་ཡ་ཧ་ཅང་གི་རྩ་ཆེན་པོ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ནི་བསྐལ་པ་དུ་མ་ལ་ཡང་དགོངས་དཔྱད་མཛད་ནས་མཐར་དེ་ནི་ཁོང་རྣམ་པ་གི་དེ་ནི་ར་དེ་ཡང་དེ་བྱང་ཆུབ་ཀྱི་སེམས་དེ་རེད་ཤག་མཐའ་གཅིག་ཏུ་བའི་གི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་གཅིག་ཏུ་བའི་ཕན་པ་དེ་བྱང་ཆུབ་ཀྱི་སེམས་རེད་ཤག་བསམ་པའི་ད་དེ་ངས་སྐྱེད་པར་བྱེད་ཀྱི་ཡིན་སྐྱེད་པར་ཤོག་བསམ་པ་བྱས་ནས་འོ་ད་སྨོན་པའི་བྱང་ཆུབ་ཀྱི་སེམས་བསྐྱེད། ད་དེ་ཡག་པོ་ཡོང་སོང་ན་དེ་མཉམ་དུ་ཡང་ཚོགས་བསགས་སྒྲིབ་སྦྱང་དང་སྒྲིབ་པ་སྦྱང་དེ་འདྲ་བྱས་ནས་དེ་འདྲ་གི་ཐོག་ནས་ཨ་ནི་སྨོན་པ་བྱང་ཆུབ་སེམས་བསྐྱེད་ནས་ད་ཕར་བརྟན་པོ་འདྲ་པོ་རེད་སོང་ན་དེ་ནི་འཇུག་སྡོམ་བླངས་ནས་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་འཇུག་སྡོམ་བླངས་ནས་པའི་ལག་ལེན་ལ་བཀལ་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་ཕར་བསླབ། རྒྱལ་སྲས་ཀྱི་སྤྱོད་པ་དང་རྒྱལ་སྲས་ཀྱི་ཉམས་ལེན་ལ་ཕར་དེ་ནས་པའི་དངོས་སུ་ཕར་ལག་ལེན་བྱེད་ཡ་དེ་ཡིན་པ་རེད། འོ་འདུག་སེ་བྱས་ནས་ད་སྨོན་འཇུག་གི་སེམས་བསྐྱེད་ཚུལ་འོ་འདུག་སེ་བྱས་ནས་ད་འདི་རིམ་པས་བྱས་ནས་ཡོང་གི་ཡོད། ད་སྔོན་མ་ནས་དེ་ནས་རྩ་ལྟུང་གིས་མ་གོས་པ་ལ་སྲོག་སྡོམ་སྲོག་བསྡུས་བྱ། ཟག་པ་ཆུང་འབྲིང་དང་ཉེས་བྱས་རྣམས་ཀྱིས་ཀྱང་མ་གོས་པ་ལ་འབད། ཅི་སྟེ་གོས་ནའང་ནི་ལྟུང་བའི་ཕྱིར་བཅོས་ཇི་ལྟར་གསུངས་པའི་སྒོ་ནས་ལེགས་པར་སྦྱང་། དེ་ནི་ལེགས་པར་སྦྱང་ཟེར། འོ་ད་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་སོང་ན་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་དུས་ག་ལ་བསྲུང་བྱ་མང་པོ་ཡོད་རེད་པ། བསྲུང་བྱ་མང་པོ་ཡོད་རེད། དེ་གི་དེ་ཡག་པོ་ཅིག་ཤེས་པ་བྱས་ནས་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས། དེ་ནི་འགལ་སོང་ན་ཡང་ཡང་བསྐྱར་བླངས་ཆོག་གི་ཡོད། བྱང་སེམས་ཀྱི་སྡོམ་པ་དེ་ཡང་ནས་ཡང་དུ་བླངས་ཆོག་གི་ཡོད། བྱང་སེམས་ཀྱི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཚོ་འགལ་སོང་ན་ཡང་ཡང་བསྐྱར་ཡང་བསྐྱར་བླངས། ཡང་འགལ་སོང་ན་ཡང་བསྐྱར་ཡང་བསྐྱར་བླངས་ཆོག་གི་རེད་བསམ་ནས་རྐང་བཙུགས་ནས་འགལ་མ་བཅུག་པ་བྱས། ད་ཡང་བསྐྱར་ཡང་བསྐྱར་བླངས་ཆོག་གི་རེད་ཟེར། དེ་མ་བྱས་པ་བྱས་ནས་གང་ཐུབ་ཐུབ་ནས་ནི་འདི་བྱ་དགོས་རེད། ཕྱིར་བཅོས་བྱས་འདུག་བྱ་དགོས་རེད་ཟེར། ད་དགེ་ཚུལ་སློང་གི་སྡོམ་པ་ཡིན་ན་གཅིག་ཤོར་ཚར་རེད། ད་ཡང་བསྐྱར་བླངས་བསྡད་དེ་འདྲ་ཡོད་མ་རེད། མནའ་སྐྱེལ་བ་རིན་པོ་དེ་འདྲ་ཡིན་ན་ཡང་ཡང་བསྐྱར་བླང་གི་འགྲོ་དེ་གི་དེ་འདྲ་ཡང་རིགས་ཁ་ཤས་འདུག་བ་མ་གཏོགས་ད་དེ་སྤྱི་ཡོངས་ཀྱི་ཆ་ནས་ཡོད་མ་རེད། ད་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཡང་ནས་ཡང་དུ་བླང་ཆོག་གི་རེད་པ། ཡང་ནས་ཡང་དུ་བླང་ཆོག་གི་རེད་པ་ཟེར་བ་མ་བྱུང་། འོ་དེ་འོ་ད་ག་ད་སྔགས་ཀྱི་སྡོམ་པ་ལེན་བཞག་པ་དེ་ཚོ་སྡོམ་པ་འགལ་སོང་ན་ཡང་ལྡང་འཇུག་བླང་། ཡང་དབང་ཡང་བསྐྱར་ཞུ། བླ་མའི་མདུན་ནས་དབང་ཞུ། ལྡང་འཇུག་བླང་། དེ་ཞུ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་འགལ་སོང་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས། ཡང་བསྐྱར་བླངས་ཆོག་ཉི་མ་རྟག་པར་རེ་ཞིག་བླང་གི་ཡིན་ན། ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླང་དུས་ག་ནས་གྲ་རྒྱས་པོ་ར་དཀའ་ལས་ཁག་པོ་དེ་པོ་ཞེ་དྲག་ཡོད་མ་རེད། ཉི་མ་རྟག་པར་བླང་ཆོག་གི་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཟེར་དེ་ཉི་མ་རྟག་པར་འདོན་དགོས་རེད་པ། དེའི་ཁ་ཐུག་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་བླངས་བཞག་ན། དེ་ཞོར་ལ་ཡ། ཨ་ནི་སེམས་ཅན་ཐམས་ཅད་ཡོད་དོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བྱེད་ཀྱི་ཡིན། ཨོ་ཟེར་བསམ་པའི་ཐོག་ནས་སྡོམ་པ་བླང་གི་ཡིན་ན་ཉི་མ་རྟག་པར་ཅིག་དེ་ནས་བས་སྐྱབས་འགྲོ་འདོན་གྱི་རེད་པ། དེ་ག་ཐོག་ལ་ཕྱག་ཕུལ། ཕྱག་གསུམ་འཚལ། ཨ་ནི་ཏོག་ཏོག་བྱེད། བསམ་བློ་ཡག་པོ་རེ་བཏང་། ཀུན་སློང་བཅོས། རེད་པ། ད་དགེ་ཚུལ་ཡིན་ན་དུས་དྲན་བཏོན། དེ་ནས་བྱང་ཆུབ་ཀྱི་འཕེན་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཉི་མ་རྟག་པར་ཅིག་བླང་དགོས། དེ་མིན་པ་ཡིན་ན་ད་ཁྱིམ་གཞན་དག་གི་ཐུན་མོང་འདི་འདྲ་མ་ཡིན་པ་ཡིན་ན་ཡང་ཨ་ནི་ཁྱིམ་པ་ཚོ་ཡིན་པ་ཡིན་ན་ཡང་ཉི་མ་རྟག་པར་ཞོགས་ཀས་ཕྱག་འཚལ་གྱི་རེད་བ། ཕྱག་འཚལ་ཙོག་ཙོག་བྱས་སངས་རྒྱས་ཆོས་ཚོགས་ལ་བསྟོད། ཡང་མིན་ན་ནི་དཀོན་མཆོག་གསུམ་ལ་བདག་གྱུར་ཅིག་སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སྡོམ་པ་བླང་། རྟེན་གྱི་དྲུང་དུ་སྡོམ་པ་བླང་། འོ་དེ་བྱེད་ཀྱི་ཡིན་ན། དེ་ནི་ཉིན་ལྟར་རེ་ཞིག་འདུག་སེ་བྱེད་དུས་གང་ན་མི་ཚེ་འཕྲོ་བརླག་འགྲོ་གི་ཡོད་མ་རེད། ཉི་མ་གཅིག་གི་ལ་ཡང་སོ་སོའི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་བཞག་པ་དེའི་རྩིས་ཟིན་པའི་སྒོ་ནས་ཨ་ནི་སོ་སོའི་བྱ་བ་གང་ཡིན་པ་སྒྲུབ་ཡོང་དུས་གང་ན་དེ་གི་དེ་ཞེ་པོ་ཅིག་གི་ཕ་གི་སྡིག་པ་བསགས་འགྲོ་ཡ་དང་དེ་འདྲ་གི་ཉེན་ཁ་ཆེན་པོ་དེ་འདྲ་ཡོད་མ་རེད། བྱང་ཆུབ་སེམས་ཀྱི་འདི་ནི་རྩིས་ཟིན་བཞག་པའི་གི་བྱ་བ་གང་ཡིན་ན་ཐེག་པ་ཆེན་པོའི་ཆོས་ཀྱི་བྱ་བ་ལ་ཡ་རྒྱལ་སྲས་ཀྱི་སྤྱོད་པའི་བྱ་བ་ལ་ཡ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད། འོ་དེ་དེ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་མི་འདུག་སེ་གནང་ན་ཐེག་ཆེན་པ་དང་མཐུན་འགྲོ་གི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་སུ་འགྲོ་གི་ཡོད་རེད། དེས་ཟིན་པའི་དགེ་བ་གང་བསགས་པ་ཐམས་ཅད་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་རྒྱུ་སུ་འགྲོ་གི་རེད། བྱང་ཆུབ་སེམས་དཔའི་རྩིས་མ་ཟིན་པའི་དགེ་བ་ཡིན་ན་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་པའི་ང་རང་ཚོ་ཧ་གོ་གི་མ་རེད། ཧ་གོ་གི་མ་རེད། དགེ་བ་དེ་རེད་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྲོ་གི་མ་རེད། དེ་འདྲ་ཡིན་ཙང་། འོ་ད་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡ་དེ། དེ་འདྲ་ཅིག་གི་ཐོག་ནས་བླང་གི་ཡིན་ན་ཉི་མ་རྟག་པར། འདི་ནི་སངས་རྒྱས་ཆོས་ཚོགས་པ་ནི་ཡིན་ན་རེད། ད་དེ་མ་ཡིན་པའི་དེ་ནི་ཚིག་དེ་འདྲ་མང་པོ་ཡོད་རེད་བ། འོ་དེའི་ཕྱིར་དེ་ནི། དེ་ནས་རྩ་ལྟུང་གིས་མ་གོས་པ་ལ་འདི་སུ་ཡོད་ཅེས་ཟག་པ་ཆུང་ཕྲན་དང་ཉེས་བྱས་རྣམས་ཀྱིས་ཀྱང་གོས་པ་ལ་འབད། མ་གོས་པ་ལ་འབད་ཅིང་ཅི་སྟེ་གོས་ན་ཡང་ལྟུང་བའི་ཕྱིར་བཅོས་ཇི་ལྟར་གསུངས་པའི་སྒོ་ནས་ལེགས་པར་སྦྱང་གསུངས་ཤིང་། དེ་ནས་ཕྱིན་དྲུག་སྤྱི་ལ་བསླབ་ཅིང་ཁྱད་པར་དུ་སེམས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བསྐོར་རུང་དུ་ཡིན་ནས་ཕྱིར་ཞི་གནས་ཀྱི་ངོ་བོ་བསམ་གཏན་ལ་བསླབ་པར་བྱའོ། ད་ཞི་གནས་ཀྱི་ངོ་བོ་བསམ་གཏན་ལ་བསླབ་པ་དེ་དང་པོ་ནས་ང་རང་ཚོས་བསམ་གཏན་སྒོམ་ཟེར་ཡ་དེ་ཁག་པོ་རེད། ཡིན་ནའང་སེམས་དེ་རང་དབང་དུ་སེམས་དེ་དབང་དུ་བསྡུ་ཐུབ་ཡག་གི་ཐབས་ཤེས་བྱས་ནས་དང་པོ་སོ་སོ་གི་སེམས་དེ་ཕར་རྒྱ་ཡན་དུ་འགྲོ་ཡ་དེ་བཀག་ནས་འོ་དེ་སྦྱོང་བརྡར་བྱེད་དགོས་རེད། སྦྱོང་བརྡར། སྦྱོང་བརྡར་བྱས་ནས་སོ་སོའི་དམིགས་པ་གཅིག་ལ་བཞག་ད་དེ་ཞི་གནས་སྒོམ་དགོས་ཡ་བསམ་གཏན་སྒོམ་དགོས་ཡ་ཟེར་ཡ་དེ་འདྲ་མ་ཡིན་པ་བྱས་ནས་ཨ་ལས་དང་པོ་ནས་སེམས་དེ་དམིགས་པ་གཅིག་ལ་ཕར་འཇུག་ཨ་ཐུབ་བལྟས། སེམས་དེ་ཞི་ཞིང་དུལ་བ་བྱེད་དགོས། ཞི་ཞིང་དུལ་བ་བྱེད་པ་ལྷོད་ལྷོད་ཡག་པོ་ཞིག་བྱེད། བསམ་བློ་དེ་འདྲ་བའི་ཛ་ར་བོར་དེ་འདྲ་མེད་པ་བྱས་ནས་གང་ཐུབ་ཐུབ་ཀྱི་སེམས་དེ་བློས་སྦྱངས་ནས་ཡོང་ཙང་ཅིག་རེད་ཟེར་ན་ཨ་ནི་གཞི་ནས་དམིགས་པ་བརྟན་པོ་བྱས་ནས་སོ་སོའི་གང་སྒོམ་བྱ་དེ་ལ་ཐིམ་དུ་བཞག་ནས་ཨ་ནི་སེམས་དེ་དེ་ནི་ཞི་གནས་ལ་ཞི་གནས་ཀྱི་དམིགས་པ་ཡིན་ན་འདྲ་གང་ཡིན་ན་དེ་བྱས་ནས་རིམ་པས་རིམ་པས་བྱེད་ཀྱི་ཡིན་ན་ཨ་ནི་སེམས་དེ་བསམ་གཏན་གྱི་ངོ་བོ་ལ་མར་འགྲོ་ཐུབ་ཡ། འོ་ད་ཞི་གནས་སྒོམ་པ་འདི་ཡག་པོ་ཅིག་མེད་ན་ནི་འདིའི་སྟེང་ན་ལྷག་མཐོང་དེ་སྐྱེ་ཐུབ་ཡ་ཡོད་མ་རེད་བ། ཞི་གནས་ལྷག་མཐོང་ཟུང་དུ་འཇུག་དགོས་པས་ཙང་འོ་དེ་ཞི་གནས་ལོ་ལ། འདི་ནི་ལམ་སྒྲོན་ལས་མངོན་ཤེས་སྐྱེ་བའི་ཆེད་དུ་ཞི་གནས་ལ་བསླབ་པ་གསུངས་པ་ནི་མཚོན་པ་ཙམ་སྟེ། ཇོ་བོ་ཉིད་ཀྱིས་སྐབས་གཞན་དུ་ལྷག་མཐོང་སྐྱེ་བའི་ཆེད་དུ་ཡང་གསུངས་པས་དེའི་ཆེད་དུ་ཡང་ཞི་གནས་སྒྲུབ་པའོ། འོ་དེ་ལྟ་དེ་བཞིན། དེ་ནས་བདག་གཉིས་སུ་འཛིན་པའི་འཆིང་བ་བཅད་པའི་ཆེད་དུ་སྟོང་ཉིད་ཀྱི་དོན་ལྟ་བའི་མཐའ་ཆོད་པར་བྱས་ལ་སྒོམ་ཚུལ་མ་ནོར་བ། འོ་ད་དེ་ནི་བསྐྱངས་ནས་ཤེས་རབ་ཀྱི་ངོ་བོ་ལྷག་མཐོང་བསྒྲུབ་པར་བྱའོ་ཟེར་ཡིན་པ་རེད། ད་མཐར་ཐུག་པ་ཡིན་ན་ད་ནི་ཤེས་རབ་ཀྱི་ངོ་བོ་ལྷག་མཐོང་། ལྷག་མཐོང་ཟེར་ཡ་དེ་དེ་ནི་ད་གང་ལྟར་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་ད་བདག་མེད་རྟོགས་པའི་ཤེས་རབ་ཡིན་ན་གང་ལྟར་ཀྱང་འདི་ནི་འཁོར་བའི་རྩ་བ་གཅོད་བྱེད་ཀྱི་ད་ཤེས་རབ་དེ་རེད། འཁོར་བའི་རྩ་བ་གཅོད་བྱེད་ཀྱི་ཤེས་རབ་དེ་རེད། འཁོར་བ་ལས་ཐར་དགོས་ཀྱི་འདུག་ན་དེ་ལྟ་བུའི་དེ་ནི་བའི་གཉེན་པོ་བདག་མེད་པའི་དེ་ཁོ་ན་ཉིད་རྟོགས་པའི་དེ་ནི་བློ་དེ་སྐྱེས་ནས་འཁོར་བའི་རྩ་བ་དེ་ཕར་བཅད། དེ་ནི་འཁོར་བ་ལས་ཡར་ཐར་དགོས་ཀྱི་ཡོད་རེད། འོ་དེ་མ་ཡིན་པའི་གི་ད་འཁོར་བའི་རྩ་བ་གཅོད་བྱེད་ཀྱི་ཤེས་པ་དེ་ལས་ལྷག་པ་ཅིག་ཡོད་མ་རེད། ཡིན་ཙང་ད་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་འདི་བྱས་ནས། དེ་ནས་ཨ་ནི། དགུ་པ་ལམ་ཐམས་ཅད་ལ་བསླབ་པ་གསུམ་དུ་འདུས་པ་ནི། དེ་ལམ་ཐམས་ཅད་བསླབ་པ་གསུམ་དུ་འདུས་པ་ནི་དེ་ལྟར་ན་ཞི་ལྷག་སྒྲུབ་པ་མ་གཏོགས་པའི་འཇུག་སྡོམ་གྱི་བསླབ་བྱ་སློབ་པ་མིན་ཕྱིར་ཚུལ་ཁྲིམས་ཀྱི་བསླབ་པ་དང་། ཞི་གནས་ཀྱི་ཞི་གནས་ནི་སེམས་ཀྱི་བསླབ་པ། ལྷག་མཐོང་གི་ཤེས་རབ་ཀྱི་བསླབ་པ་ལམ་སྒྲོན་ལས་འདུལ་བ་ལས་གསུངས་སོ། གསུམ་པ་དབྱེ་བསྡུ་ལ་ནི་གནས་སྐབས་འབྱེད་པའི་རྣམ་དབྱེ་ཞེས་སོགས་གཉིས་སུ་འདུས་པ་ནི། གཞན་ཡང་ཞི་གནས་མི་བརྗེད་ཐོབ་པ་ནི། བསོད་ནམས་ཀྱི་ནི་ཚོགས་དང་ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་ནི་རྒྱ་ཆེ་བའི་ལམ་རིམ་ཡིན་ལ། ཤེས་རབ་ཀྱི་ཁྱད་པར་ཅན་གསུམ་སྐྱེ་བ་ནི་ཤེས་རབ་དང་། དེ་ནས་ནི་ཡེ་ཤེས་ཀྱི་ཚོགས་དང་དོན་དམ་བདེན་པ་ལ་བརྟེན་པ་དང་ཟབ་མོའི་ལམ་རིམ་ཡིན་པས་དེ་དག་གི་གོ་རིམ་དང་གྲངས་ངེས་པ་དང་ཐབས་ཤེས་ཡ་བྲལ་གྱི་བྱང་ཆུབ་མི་འགྲུབ་པ་ལ་དེ་ནི་ངེས་པ་ཆེན་པོ་སྐྱེས་པའོ་ཟེར། མདོར་བསྡུས་ན་ནི་ཐབས་དང་ཤེས་རབ་ཟུང་དུ་འབྲེལ་བའི་སྒོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ཙང་། ཐབས་ཤེས་ཡ་བྲལ་བའི་ཅིག་གི་དེ་ནི་ཐབས་དང་བྲལ་བའི་ཤེས་རབ་ནི་འཆིང་བའོ་གསུངས། མདོ་ལས་ཡང་ཤེས་རབ་དང་བྲལ་བའི་ཐབས་ནི་འཆིང་བའོ་ཟེར་བྱས་ནས། ཐབས་ཤེས་གཉིས་ཀ་མ་ཚང་པ་ཡིན་ན་འཁོར་བ་ལས་ཐར་ཐུབ་ཀྱི་ཡོད་མ་རེད། འོ་འདི་གསུངས་ཀྱི་ཡོད་རེད། འོ་དེ་ནི་ཐབས་ཤེས་ཡ་མ་བྲལ་བའི་སྒོ་ནས་ཐབས་ཤེས་གཉིས་ཟུང་དུ་འབྲེལ་བའི་སྒོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་པ་རེད། འོ་དེ་ནས་10པ་11ཡོད་པ་སྔགས་ལ་འཇུག་དགོས་པ་ནི་ཟེར་བྱས་ནས་ད་དེ་ཡི་གེ་དེ་ནི། ད་11པ་སྔགས་ལ་འཇུག་དགོས་པ་ནི་ཟེར་དེ་དགོས་པ་ནི་དེ་ལྟར་ལམ་ཐུན་མོང་བ་རྒྱུད་སྦྱངས་ནས། ད་ཐུན་མོང་བའི་རྒྱུད་སྦྱངས་ཟེར་ཡ་དེ་ལམ་ཐུན་མོང་བ་ཟེར་ཡ་དེ་དེ་ནི་མདོ་ཕྱོགས་ཀྱི་ད་ཟེར་ན་མ་བྱུང་ག་ད་ཕར་ཕྱིན་དྲུག་ལ་སོགས་པའི་ད་གའི་ཞུས་པ་ན་ད་རྒྱུད་ཡག་པོ་ཅིག་སྦྱངས་ནས་དེ་ནས་ནི་གསང་སྔགས་ཀྱི་སྣོན་པ་བཏོན་ནས་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་ཟེར་ཡ་གི་ད་སྔགས་ལ་བརྟེན་ནས་དེ་ནི། མཆོག་གི་དངོས་གྲུབ་སྒྲུབ་པར་བྱེད་པ་ལ་ལམ་ཐུན་མོང་བའི་རྒྱུད་སྦྱངས་ནས་དེ་ནི་ངེས་པར་སྔགས་ལ་འཇུག་དགོས་ཡ་ཅིག་ཡིན་པ་རེད། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ཨ་ནི་བྱང་ཆུབ་ལམ་རིམ་དེ་ད་གསང་སྔགས་མདོ་སྔགས་གཉིས་ཀ་གི་དེ་ནི་མན་ངག་བསྡུས་བསྡད་པ་ཅིག་ཡིན་དགོས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ངེས་པར་སྔགས་ལ་འཇུག་དགོས་ཏེ། དེ་ལ་ཞུགས་ནས་མྱུར་དུ་ཚོགས་གཉིས་ནི་རྫོགས་པར་འགྱུར་བའི་ཕྱིར་རོ། མྱུར་དུ་ཚོགས་གཉིས་རྫོགས་པར་འགྱུར་བའི་ཕྱིར་རོ། ད་སྔགས་ལ་འཇུག་ཟེར་དུས་སྔགས་ལ་འཇུག་པ་ལ་འཇུག་སྒོ་དབང་དེ་ཞུ་དགོས་ཀྱི་ཡོད་རེད། དབང་ཞུས་ནས་དེ་ནས་སྔགས་ལ་འཇུག་དེ་ནས་དབང་བཞི་རྣམ་པར་དག་པའི་རྒྱུད་ལེགས་པར་སྦྱངས་ནས་དགོས་ཀྱི་ཡོད་རེད། ད་འདི་ན་ཚིག་ཐོན་པ་ཡིན་ཙང་དེ་ཚིག་དོན་དག་དེ་བཤད་ཡ་དེ་ཡོང་གི་ཡོད་རེད། ད་བྱེད་སྟངས་ད་དབང་ཐོབ་པ་ཟེར་ཡ་དེ་ཐོབ་དང་མི་ཐོབ་ཟེར་ཡ་དེ་དེ་ནས་དབང་རྫས་མགོ་ལ་བཞག་ཐུབ་དང་ལག་པ་ལེན་ཐུབ་མི་ཐུབ་ཀྱི་སྐད་ཆ་མ་རེད། སྔགས་དབང་བཞི་དབང་བཞི་ཡི་རྣམ་པར་དག་པ་ཐོབ་ཟེར་ཡ་དེ་དབང་དུས་སུ་སོ་སོ་བའི་ཁས་བླངས་པའི་དམ་ཚིག་སྦྱོང་བ་ཚུལ་བཞིན་དུ་སྲུང་བ་མ་ཚད་པའི་དབང་གི་རིམ་པ་དེ་ཚོ་ཡག་པོ་ཅིག་པའི་ཁ་ཐུག་ཁ་ཐུག་ཁ་ཐུག་ལ་ངེས་པ་བྱས་ནས་ཨ་ནི་སོ་སོ་བའི་ག་རེ་ཟེར་དགོས་རེད་བྱས་ན་ཨ་ནི་དབང་ཐོབ་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ལྟར་དེ་འདྲ་ཡིན་ཙང་དོན་དག་ཡང་སྙིང་ཐུན་མོང་ལམ་སྦྱང་སྔོན་དུ་སོང་ནས་ཨ་ནི་ངེས་པར་སྔགས་ལ་འཇུག་དགོས་ཏེ། དེ་ཞུགས་ན་མྱུར་དུ་ཚོགས་གཉིས་རྫོགས་ནས་སངས་རྒྱས་འགྲོ་གི་རེད། སྔགས་ལ་བརྟེན་ནས་སངས་རྒྱས་ཀྱི་རེད། ཨ་ནི་11པ་ཕར་ཕྱིན་རྐྱང་པའི་ལམ་བགྲོད་ཚུལ་ནི་ཟེར། ད་མདོ་སྔགས་གཉིས་པོ་དེ་དེ་ནི་ཚ་གྲང་ལྟ་བུ་མ་སོང་བ་བྱས་ནས་ཟུང་དུ་འབྲེལ་བའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་དེ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་ཟེར་ཡ་དེ། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཟེར་ཡ་དེ་ཨ་ནི་ད་དམིགས་བསལ་གྱི་མི་གི་ད་ཁྱད་པར་དུ་འཕགས་པ་ཡོད་བསྡད་པ་ཅིག་དེ་ནི་ང་རང་ཚོའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཞིང་འདིར་ཕེབས་དགོས་ཡི་རྒྱུ་མཚན་དེ་ཤེས་དགོས་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཞིང་འདིར་མ་ཕེབས་པའི་སྔོན་ལ་སངས་རྒྱས་ཀྱི་བསྟན་པ་ཡོད་རེད། མདོ་ཡོད་རེད། སྔགས་ཡོད་རེད། ཡིན་ན་ཡང་དེ་གའི་ཚང་མ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སློབ་གཉེར་མཛད་ནས་མཐར་ཕྱིན་པ་མཛད་ཡོད་རེད། ད་དུང་ཨ་ནི་ཞེ་ས་མ་བྱས་ན་ཐུགས་མ་ཁེངས་པ་བྱས་ནས་ཡོང་དགོས་ཡ། ཨ་ནི་མཐར་ཕ་གི་ད་དངོས་གནས་པའི་དཀའ་སྤྱད་མཛད་ནས་ཨ་ནི་མཐར་ཕ་གི་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཤེས་གཉེན་ལ་བསྟེན་ནས་ཨ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་ཁྱད་པར་དུ་འཕགས་པ་ཅིག་སྤེལ་དགོས་ཡའི་རྒྱུ་མཚན་བསྟན་པའི་ཕ་གི་ད་ཁྱད་ཆོས་འདྲ་པོ་དང་འོ་དེ་ནི་ཤེས་དགོས་ཡ་ནི་ཧ་ཅང་གལ་ཆེན་པོ་རེད་འདུག་ཨང་། ཤེས་དགོས་ཡ་དེ་ཡག་པོ་ཅིག་ཤེས་སོང་ན་དེ་གཞི་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བསྟན་པ་སྤེལ་ཡ་དེ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གཞན་ལ་མེད་པའི་ཁྱད་ཆོས་བླ་ན་མེད་པ་སྤེལ་དགོས་ཡའི་རྒྱུ་མཚན་དེ་འདྲའི་ཅིག་རེད་འདུག་ཨ། དེ་ཡིན་ཙང་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྗེས་འཇུག་ཡིན་ཙང་ཁོང་གི་བསྟན་པ་དེ་ད་དངོས་གནས་དྲང་གནས་ང་ཚོ་གིས་བདག་པོ་རྒྱག་གི་ཡིན་ཟེར་གྱི་ཡོད་རེད། བདག་པོ་རྒྱག་གི་ཡིན་ཟེར་དུས་ད་དངོས་གནས་བདག་པོ་རྒྱག་དགོས་ཡ་ཅིག་རེད་ཤག་རྒྱུ་མཚན་འདི་དང་འདི་རེད་ཤག་བསམ་སོ་སོ་ཡག་པོ་ཤེས་དགོས། བསྟན་པ་ངོ་ཤེས་དགོས་རེད། བསྟན་པ་ངོ་ཤེས་དགོས། བསྟན་པ་ངོ་མ་ཤེས་ན་ཨ་ནི་ཁ་སང་ཞུས་པ་ནང་ལྟར་ང་རང་ཚོ་ཞེན་ཁོག་སྐམ་པོ་ཅིག་འཁྱེར་ཡོང་དུས་སྒང་ནས་ཨ་ནི་སྐབས་རེ་སྐབས་རེ་ལ་ཡ་དེ་ནི་མགོ་ལོག་བཙལ་ཡ་དང་ཞབས་འདྲེན་ཞུ་ཡ་དང་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བསྟན་པ་ངོ་ཡག་པོ་ཅིག་ཤེས་པ་བྱས་ནས་ཨ་ནི་བསྟན་པ་ལ་ཞབས་ཞུ་བྱས། བསྟན་པ་ལ་བསྟན་པ་འཛིན་པ་དང་བསྟན་པ་ལ་ཞབས་ཞུ་དང་བསྟན་པ་ལ་དེ་ནི་སྲི་ཞུ་ཕུལ་ཡ་ཟེར་ཡ་དེ་བསྟན་པ་ངོ་ཡག་པོ་ཅིག་མ་ཤེས་པ་ཡིན་ན་དེ་ནི་སོ་སོའི་ཞེན་ཁོག་བྱེད་ཡ་དེ་སྟོང་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་བསྟན་པ་སངས་རྒྱས་ཀྱི་བསྟན་པ་དེ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ལས་ལོགས་སུ་ཅིག་རེད་པས་ཟེར་ན་མ་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་དེ་གི་སྙིང་པོ་ད་སྙིང་པོ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་དོན་དག་ཡིན་ནི་ བསྟན་པ་མུ་ཟིན་དགོས་ཡ་ཧ་ཅང་གལ་ཆེན་པོ་རེད་ཤག་བསྟན་པ་འཛིན་ཟེར་ཡ་དེ་ག་འདྲ་བྱེད་རེད་ཟེར་ན། བསྟན་པ་འཛིན་ཟེར་ཡ་དེ་ང་རང་ཚོའི་ཅིག་ཁྲ་ཁྲ་ཟིང་ཟིང་ཞེ་པོ་ཅིག་ཡོད་བསྡད་པ་བཟོ་འདྲ་པོ་དང་། ཨ་འདྲ་ཅིག་མི་མང་པོ་ཡོད་བསྡད་པ་བཟོ་འདྲ་དེ་འདྲའི་སྐད་ཆ་མ་རེད། བསྟན་པ་གནས་དང་མི་གནས་ཟེར་ཡ་དེ་དགེ་འདུན་གྱི་སྡེ་ལ་རག་ལས་ཟེར་ས་དེ། དགེ་འདུན་ཟེར་ཡ་དེ་ཧ་གོ་དགོས་རེད། དགེ་འདུན་གྱི་སྡེ་ལ་རག་ལས་ཟེར་བ། བསྟན་པ་འཛིན་དང་མི་འཛིན། བསྟན་པ་གནས་དང་མི་གནས། དེ་དགེ་འདུན་ཟེར་ཡ་དེ་དེ་ག་ཟེར། དགེ་བ་དེ་ཕྱག་འཚལ་སྐོར་བཤམས་བྱེད་པའི་དགེ་བ་གཅིག་ལ་འདུན་བསྡད་པ་ཆ་དེ་ཙམ་གཅིག་ཟིན་གྱི་ཡོད་མ་རེད། རེད་པ་དང་། གཙོ་བོ་ཕ་གི་དང་བསླབ་པ་གསུམ་གྱི་རྒྱུད་ཕྱུག་པ་དང་། བསླབ་པ་གསུམ་གྱི་དགེ་བ་ལ་འདུན་པ་དང་། བསླབ་པ་གསུམ་འཛིན་པ་དང་། དེ་ལ་གཅེས་སྤྲས་དང་སྲུང་བ་དང་། དེ་འདྲས་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་པ་ཟེར་ཏེ་བསྟན་འཛིན་ཟེར་དེ་ལ་ཟེར་གྱི་རེད་མ་གཏོགས་ཅིག་ཤེས་རྒྱུ་ཡོད་པ་ཅིག་དང་། དེ་གཅིག་པོར་མ་ཐོས་རྒྱ་ཆེན་པོ་ཡོད་པ་ཅིག་གཅིག་པོ་གི་བསྟན་འཛིན་ཟེར་མ་རེད། དེ་ཁ་སང་དེ་ནས་དོན་སོང་བ། དམའ་ལ་དགའ་བའི་ཉེས་པ་ཟེར་ཡོང་དུས་སྒང་ལ་མདོ་རྒྱུད་ཡོད་པའི་དམའ་ལ་དགའ་བའི་ཟེར་ཡ་དེ་མདོ་གི་ཚིག་རེད། དེ་ག་ཟེར་མ་རེད། དམའ་ལ་དགའ་བའི་ཉེས་པ་དེ་དག་གོ་ཟེར་ཡ་དེ། དེ་སྤྱིར་བཏང་དམའ་ལ་དགའ་བ་ཟེར་དེ་ལོང་གཏམ་སྨྲ་བ་ཙམ་ལ་ཟེར་གྱི་མ་རེད། མདོ་རྒྱུད་ཀྱི་མན་ངག་དེ་ཚོ་ཐོས་ནས་ཐོས་རྒྱ་ཧ་ཅང་ཆེན་པོ་བྱས་ནས། ད་དེ་རྒྱུད་ལ་སྦྱར་ནས་དེའི་མན་ངག་དེ་ཉམས་ལེན་མ་བྱས་པ་བྱས་ནས་ཁ་ནས་ཁ་བདེ་པོ་བྱས་ནས་བཤད་རྐྱང་རྐྱང་བསྡད་བསྡད་པ་དེ་ལ་དམའ་ལ་དགའ་བའི་ཉེས་པ་ཟེར་ནས་ཆགས་པ་རེད་གསུངས། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་དེ་ནས་གང་ཐོས་པ་དེ་ཉམས་སུ་བླངས། ཉམས་སུ་བླངས་ཟེར་ཡ་དེ་ག་རེ་རེད་ཟེར་ན། ལག་ལེན་ལ་བཀལ་ནས་ག་ཚོད་ཐུབ་ཐུབ། ལག་ལེན་ལ་བཀལ་ནས་ཉམས་སུ་བླང་བྱེད་པ། བླང་དགོས་ཡ་དེ་ག་རེ་ཡིན་ན། དོར་དགོས་ཡ་དེ་ག་རེ་ཡིན་པ་དེ་ངོ་ཤེས་པའི་ཐོག་ནས་བླང་དགོས་ཡ་དེ་ཚུར་བླངས། དོར་དགོས་ཡ་དེ་ཕར་དོར། འོ་དེ་འདུག་སེ་བྱས་ནས་ཨ་ནི་དམ་ཚིག་དང་སྡོམ་པ་ཟེར། ང་རང་ཚོ་དུས་རྒྱུན་ཁ་ནས་རྒྱག་ཚིག་སྟོན་དགོས་རེད་པ། དམ་ཚིག་དང་སྡོམ་པ་ཟེར། དམ་ཚིག་དང་སྡོམ་པ་ཟེར་ག་འདྲ་ཅིག་རེད་ཟེར། དམ་ཚིག་དང་སྡོམ་པ་ཟེར་ག་འདྲ་ཅིག་རེད་ཟེར། དམ་ཚིག་ཟེར་དེ་ག་འདྲ་ཅིག་རེད་ཟེར་ན། ང་རང་ཚོ་གི་ཁས་བླངས་བྱས་ཡ་རེད་པ། ད་གསང་སྔགས་ཀྱི་སྡོམ་པ་ཡིན་ན་འདྲ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་འདྲ། དགེ་ཚུལ་གྱི་སྡོམ་པ་ཡིན་ན་འདྲ། སྡོམ་པ་ཁས་བླངས་བྱས་པ་དམ་བཅའ་བྱས་པ་རེད། དེ་གི་ཚིག་སྲུང་ཟེར་དམ་ཚིག་དེ་རེད། དེ་གི་ཚིག་དེ་ལ་མ་འགལ་བ་བྱེད་ཀྱི་ཡིན་ན། ཚིག་ལ་མ་འགལ་བ་བྱེད། དོན་ལ་མ་འགལ་བ་བྱེད་ཀྱི་ཡིན་ན་དམ་ཚིག་དེ་སྲུང་བ་ཡིན་ན་དམ་ཚིག་སྲུང་། སྡོམ་པ་ཟེར་ཡས་དེ་གོ་ལས་སླ་གི་རེད་པ། མེད་ད་ག་རེ་ཡིན་ན། གསང་སྔགས་སྡོམ་པ་ཟེར། བྱང་ཆུབ་སེམས་དཔའི་སྡོམ་པ། དགེ་སློང་གི་སྡོམ་པ། དགེ་སྡོམ་པ་སྡོམ་ཟེར་ཡ་དེ་ལ། སྡོམ་ཟེར་ཡ་དེ་ལ་སྲུང་བ་དེ་རེད། དེ་ལ་འགལ་མི་བཅུག་པ་ཞིག་སྲུང་བ་ཞིག་སྡོམ་དགོས་རེད། འོ་དེ་ཚོ་དེ་མཁྱེན་པ་བྱས་ན་ཨ་ནི་དངོས་གནས་ག་རེ་རེད་ཤག་ཡ། དེ་བ་ད་རྫུན་མ་བཟོ་ག་བཟོ་བ་ད། ལོག་པ་རུ་བ་དེ་ག་རེ་རེད་ཤག་དངོས་གནས་ག་རེ་ཡོད་ཤག་དེ་གཞི་ནས་ངོ་ཤེས་དགོས་རེད། ངོ་ཤེས་བྱེད་མ་གཏོགས་ང་རང་ཚོ་གི་ཚིག་ཡང་ཡང་གཅིག་གི་ཐོག་ནས་ད་ཁ་ལ་བྱང་ཐག་ཆོད་པ་ཡིན་སོང་ཙང་། དམ་ཚིག་དང་སྡོམ་པ་ཟེར་དེ་རེད་པ་དང་དེ་ཚོ་བའི་ཁ་བྱང་དེ་རེད་མ་གཏོགས་དོན་དག་ཡིན་ནི་ངོ་ཤེས་ཀྱི་ཡོད་མ་རེད། དེ་གསུང་གི་ཡིན་ན་ད་ད་གིན་ཞུ་བ་ནང་ལྟར་སངས་རྒྱས་ཀྱི་བསྟན་པ་དེ་དགེ་འདུན་གྱི་སྡེ་ལ་རག་ལས་ཟེར་ཡ་དེ་དེ་རེད། དགེ་འདུན་ཟེར་དེ་ལྷག་པར་དུ་དེ་གའི་ག་རེ་ཟེར་དགོས་རེད། སྡོམ་པ་རྣམ་པར་དག་པ་རྒྱུད་ལ་ལྡན་ནས་དེ་བས་ཚུལ་བཞིན་དུ་སྲུང་ནས་སྲོག་དང་བསྡོས་ཏེ་སྲུང་བསྡད་མཁན་དེ་ལ་དགེ་འདུན་ཟེར་གྱི་ཡོད། དགེ་འདུན། དེའི་གི་ནི་དགེ་འདུན་གྱི་ན་ཚ་ཡིན་གྱི་ནི་ལྔ་ཡིན་ན་བསྟན་པ་སྔ་དར། བསྟན་པ་སྔ་དར་མ་དར། བསྟན་པ་གསར་དར་རྡོ་དར་ཁ་ཐུག་ལ་ཡིན་ན་ལམ་ཁ་དེ་བ་ལ་དགེ་འདུན་གྱི་ན་ཚ་རེད་པ། ན་ཚ་ཚིག་དེ་བས་སེར་པོ་འདྲ་བོ། རློན་པ་སེར་པོ་འདྲ་བོ་དེ་འདྲས་ས་ལ་ཟགས་ཏེ་ཡོད་ན། དེ་ཡར་ལེན་ཅིག་དཔྲལ་བ་ལ་གཏུགས་ཅིག་དེ་ཟེར་དུས་གང་ན་རས་དེ་ལ་དཔྲལ་བ་གཏུགས་ཀྱི་ཡོད་མ་རེད། རློན་པ་དེ་ཚད་དེ་ཆུང་ཆུང་ཅིག་ལ་དཔྲལ་བ་གཏུགས་ཀྱི་ཡོད་མ་རེད། ད་འདི་དགེ་འདུན་གྱི་ན་ཚ་དང་འདྲ་འདུག་དེ་དགེ་འདུན་གྱི་ན་ཚ་ཅིག་མེད་འགྲོ་བསམ་བྱས་ནས་དད་པ་བྱས་གཙང་ས་བཞག་གི་ཡོད། དགེ་འདུན་གྱི་ན་ཚ་ཆོད་པའི་དགེ་འདུན་གྱི་འདུ་ཤེས་བཞག་གསུངས་འདུག་བ། དགེ་འདུན་འདུ་ཤེས་བཞག་འདི་ལས་གཉིས་མེད་མ་བྱེད། དགེ་འདུན་ན་འདུ་ཤེས་བཞག་ཟེར་ཡ་དེ་ག་རེ་རེད་ཟེར་ན། དགེ་འདུན་གྱི་ན་བཟའ་ཁོ་ལ་གཡོགས་བཞག་པ་དེ་དེ་གི་དངོས་པོ་དེ་གཅིག་པོ་ཟེར་གྱི་ཡོད་མ་རེད། དེ་ཡིན་ན་དགེ་འདུན་གྱི་ན་བཟའ་གཅིག་པའི་གླང་གོག་གཅིག་ལ་གཡོགས་བཞག་ན་གླང་གོག་དེ་ལ་དགེ་འདུན་རེད་བསམ་པ་ཅིག་དད་པ་སྐྱེ་དགོས་ཡ་ཅིག་དེ་ཟེར་གྱི་ཡོད་མ་རེད། ད་རང་གིས་ཧ་མ་གོ་ན་མི་གཅིག་གིས་དགེ་འདུན་གྱི་ན་བཟའ་གོན་ནས་མི་སུ་འདྲ་ཡིན་ན་འདྲ། མི་འདི་གིས་གོན་ཡོང་དུས་ཀྱི་རང་གི་ཁོ་དངོས་གནས་གྲྭ་པ་ཡིན་པ་ཧ་གོ་མ་རེད་བ། གྲྭ་པ་ཡིན་མིན་ཧ་གོ་ཧ་མ་གོ་བའི་གནས་སྐབས་ལ་སོ་སོའི་དགེ་འདུན་གྱི་འདུ་ཤེས་བཞག་ཆོག་གི་རེད། དགེ་འདུན་གྱི་འདུ་ཤེས་དེ་ད་ལྟའི་དགེ་འདུན་ནང་ཆ་ཆོས་ཉན་གྱི་འདུག་དེ་ལ་སྨད་ར་བྱེད་མི་རུང་བ་བསམ་པ་བྱས། དེ་ཧ་གོ་སོང་ན་ཁོ་ལ་དགེ་འདུན་འདུ་ཤེས་བཞག་འོང་མ་རེད། ཁོ་གྲྭ་པ་མ་རེད། གྲགས་པ་མེ་ཡིན་ཙང་ཨ་ནི་མེ་ལ་དེ་སོ་སོས་ཧ་གོ། དེ་དོན་ཁོའི་སྒྲ་གཅན་གྱིས་གོས་ནས་སླེབས་སོང་ན་དེ་ལ་དགེ་འདུན་གྱི་འདུ་ཤེས་བཞག་པ་མ་རེད། ཡང་ཁོས་དགེ་འདུན་གྱི་ན་བཟའ་གོན་འདུག་ཟེར་ནས་དེ་ལ་ཁྱབ་པ་ཡོད་མ་རེད། དེ་ཁྱབ་ལོག་གྲགས་ཟེར་དེ་རེད། ཁྱབ་ལོག་གྲགས་ཟེར་དེ། དེ་དགོས་མ་རེད། དེ་དགོས་མ་རེད། ཡང་མགོ་ལོག་བཙལ་ཡོང་། གྲགས་པ་མེད་པ་ཅིག་གིས་སྒྲ་གཅན་གྱིས་གོན་སླེབས་ཡོང་དུས་ག་ལ་ད་ཡང་དེ་དགེ་འདུན་གྱི་འདུ་ཤེས་བཞག་དགོས་རེད་བསམ་ཁོ་ལ་ཕྱག་འཚལ་ཅིག་བྱེད་པ་དེ་དགོས་མ་རེད། འོ་དེ་དེ་ཁྱབ་པ་བྱེད་དགོས་རེད། གྲགས་པ་མེད་ན་སྒྲ་གཅན་གོན་འགྲོ་དེ་ཡིན་དེ་འདྲ་ད་ཡོད་སྲིད་པ་རེད། ཧ་གོ་མ་རེད། ཡོད་སྲིད་པ་ཡོང་ག་རེ་རེད་ཟེར་ན་སྙིགས་མ་ལྔ་བདོ་ལ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་པ། ད་དུས་ཚོད་སྡུག་ཅག་དེ་འདྲ་ལ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་པ། འོ་དེ་ཁྱད་པར་རེད། དེ་མ་ཡིན་པའི་གི་ད་དངོས་གནས་དྲང་གནས་ཀྱི་དགེ་འདུན་སྡོམ་གཙང་ཡག་པོ་ཡོད་དེ་ཉིད་དེ་ཚོའི་ངོས་ནས་ད་དེ་ཡག་པོ་སྲུང་བྱས་ནས་བསྡད་དེ་ཉིད་དེ་ཚོ་ལ་མདོ་རྒྱུད་མན་ངག་དབང་ལུང་ཚང་མ་དེ་ནས་ཨ་ལོ་རྒྱ་མ་ཤེས་པ་ཡིན་ན་དགེ་འདུན་གྱི་ག་རེ་ཟེར་ར་དེ་གས་སངས་རྒྱས་ཀྱི་བསྟན་པ་འཛིན་པ་རེད། ཁོས་སངས་རྒྱས་བསྟན་པ་འཛིན་པ་རེད། ག་རེ་ཟེར་ན་ཁོས་སངས་རྒྱས་ཀྱི་བསྟན་པའི་གཞི་རྩ་དེ་འདུལ་བ་རེད། མདོའི་བསླབ་བྱ་གཞི་རྩ་དེ་ཚུལ་ཁྲིམས་རེད། ཁོས་དེ་སྲུང་ནས་བསྡད་ཡོད་རེད་པ། དེ་སངས་རྒྱས་བསྟན་པ་ཁོས་སྲུང་ཡོད་རེད། ཁོ་སངས་རྒྱས་བསྟན་པ་བསྟན་པ་སྲུང་ཡོད་སྲུང་མ་རེད། སྲུང་མ། འོ་དེ་དེ་སོང་ང་འོ་དེ་བསྟན་པ་སྲུང་ཡོད་སྲུང་མ་བསྟན་འཛིན་ཟེར་གི་འོ་དེ་དེ་ད་དགེ་འདུན་གྱི་དེ་རག་ལས་ཟེར་རྒྱུ་མཚན་དེ་ཡིན་པ་རེད། བྱས་ཙང་ད་མཐར་གཏུགས་ན་བསླབ་པ་གསུམ་དུ་གཏུགས་དགོས་ཀྱི་འདུག་ཨ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་དུ་གཏུགས་དགོས་ཀྱི་འདུག་ཨ། འོ་དེ་གཞི་རྩ་བཞག་ནས་དེ་ནི་གཞི་ནས་དེ་ནི་སྦྱིན་སོགས་ཕར་ཕྱིན་གཞན་དག་གིས་གྲོགས་བྱས་ནས་འགྲོ་དགོས་ཀྱི་འདུག་ཨ། འོ་ད་དེ་དེ་གསུངས་བཞག་འོ་དེ་དེ་འདྲ་གསུངས་འདུག་ཨ། འོ་དེ་ཡིན་ཙང་ཐུན་མོང་ལམ་སྦྱངས་སྔོན་དུ་སོང་ཟེར་ཡག་གི་ད་ཐུན་མོང་ལམ་གྱི་སྔོན་དུ་འགྲོ་ཡ་དེ་དེ་བྱས། དེ་ནས་ཨ་ནི་གསང་སྔགས་ལ་ཞུགས་ནས་གསང་སྔགས་གལ་ཆེ་བ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ནས་དབང་གི་རྣམ་པར་དག་པ་ཞིག་ད་སློབ་དཔོན་མཚན་ཉིད་ལྡན་པ་ཞིག་བསྟེན་ནས་དེ་ལ་དབང་བཞི་རྣམ་པར་དག་པ་ཞིག་ནས་དབང་དུས་སུ་ཁས་ལེན་པའི་དམ་ཚིག་དང་སྡོམ་པ་མིག་གི་འབྲས་བུ་བཞིན་དུ་སྲུང་ཟེར་ན། དབང་དུས་སུ་ཁས་ལེན་པ་ཟེར་བའི་སྒོ་ནས་དབང་གི་དུས་སུ་ལ་ཡང་སོ་སོ་ཁས་ལེན་དམ་བཅའ་བྱེད་བྱ་ཡག་གི་དབང་གི་དམ་ཚིག་དེ་འདྲ་སོང་ནས་ད་ག་ད་སྡོམ་པ་གང་ཡིན་ན་མིག་གི་འབྲས་བུ་བཞིན་དུ་ཟེར་ཡ་དེ་ང་རང་གི་མིག་གི་འབྲས་བུ་དེ་ཞེ་དྲག་གི་རྩ་ཆེན་པོ་ཞིག་རེད་བ། མིག་གི་འབྲས་བུ་དེ་རེད་བ། ཕྱི་ལོགས་ནས་བས་གནོད་སྐྱོན་ར་མང་པོ་ཡོང་གི་ན་ལམ་སང་མིག་དེ་བཀབ་ཡ་དང་མགོ་དེ་བཀབ་ཡ་བྱེད་ཀྱི་རེད་བ། ད་དེ་ཧ་ཅང་གི་གལ་ཆེན་པོ་བརྩི་གི་ཡོད་རེད། འོ་དེ་ཡིན་ཙང་མིག་གི་འབྲས་བུ་ནང་ལྟར་བྱས་ནས་སྲུང་དགོས་རེད། དེ་འདྲའི་ཆེད་ནས་བས་ནས་ཉམས་ལེན་བྱས་ནས་བས་མི་ཚེ་གཅིག་ལ་བས་བྱེད་ཐུབ་པ་ཡིན་ན་དེ་ནི་མི་ཚེ་དོན་དང་ལྡན་པ། དལ་འབྱོར་དོན་དང་ལྡན་པ། དལ་འབྱོར་ལ་སྙིང་པོ་ལོན་པ་ཟེར་དེ་ཡོང་གི་ཡོད་རེད། དེ་མེད་ན་ད་ཞེ་དྲག་གི་བས་ཁག་པོ་ཡིན་པ་རེད། ད་དེ་ཁག་པོ་ཡིན་པ་རེད། སྡོམ་པ་སྲོག་བསྡོས་བྱས་ཏེ་སྲུང་ཟེར་འདུག་པ། དེ་ངས་ད་ལྟ་ཞུས་ཏེ་དགོས་ཡ་དེ་རེད། སྡོམ་པ་སྲོག་བསྡོས་བྱས་ཏེ་སྲུང་ཟེར་ཡ་དེ་སྡོམ་པ་དེ་སྲོག་དང་བསྡོས་ཏེ་སྲུང་ཟེར། སྲོག་བསྡོས་ཟེར་ཡ་དེ་ད་མང་ཆེ་བས་མཁྱེན་གྱི་མ་རེད་བ། མང་ཆེ་ཟེར་ནས་ད་མང་ཆེ་བ་གིས་མཁྱེན་གྱི་རེད། ཁ་ཤས་མཁྱེན་གྱི་མ་རེད་བ། འདི་ཡིན་ཙང་སྲོག་བསྡོས་ཟེར་ཡ་དེ་སྡོམ་པ་དེ་སྲོག་ལ་ཐུག་ན་ཡང་མ་གཏོང་ཟེར་གྱི་དེ་རེད་ད། མི་ཞིག་གིས་ཁྱེད་རང་སྡོམ་པ་མ་གཏོང་ནས་ཁྱེད་རང་བསད་ཀྱི་ཡིན་ན་ཟེར་སོང་བསད་ཤོག་ཟེར་ཡ་དེ། སྲོག་འགྲོ་གི་རེད་ཟེར་ན་འགྲོ་བཅུག་ཟེར་ཡ་དེ། འོ་དེ་སྲོག་བསྡོས་ཟེར་དེ་རེད། སྲོག་དང་བསྡོས་ཏེ་སྲུང་ཟེར་དེ་རེད། དེ་འདྲའི་སྡོམ་པ་དེ་སྲུང་དགོས་རེད་ཟེར། སྡོམ་པ་སྲོག་དང་བསྡོས་ཏེ་སྲུང་། དེ་བྱས་ནས། ཁྱད་པར་དུ་རྩ་ལྟུང་ཕོག་ན་སླར་བླང་དུ་ཡོད་ཀྱང་། རྒྱུད་ཆུད་ཟོས་ཏེ་ཡོན་ཏན་སྐྱེ་དཀའ་བས་དེས་མ་གོས་པར་བྱས། རྩ་ལྟུང་བྱུང་ན་ཟེར་གྱི་མེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཅིག་བླངས་པ་ཡིན་ན། བྱང་ཆུབ་སེམས་དཔའི་རྩ་ལྟུང་18་ཡོད་རེད་བ། རྩ་ལྟུང་18་ནང་ནས་བྱང་ཆུབ་སེམས་དཔའི་རྩ་ལྟུང་བྱུང་སོང་ན་སྡོམ་པ་ཡང་དག་ལྟར་ན་བླངས་དང་བླང་ཆོག་གི་རེད་དེ། ཡིན་ན་ཡང་ཁོ་དུས་ཚོད་དེ་བར་ཞེ་དྲག་འགོར་འགྲོ་གི་རེད། དེ་ཚོ་དང་རྒྱུད་ཟེར་བ་རང་རྒྱུད་དེ་བའི་ཆུད་ཟོས་དེ་ཟེར་བའི་རང་རྒྱུད་དེ་འཕྲོ་བརླག་བཏང་བ་རེད་བ། འཕྲོ་བརླག་བཏང་བ་ཡིན་ཙང་ཡོན་ཏན་སྐྱེ་བ་ལ་བར་འགོར་འགྲོ་གི་རེད། དུས་ཚོད་མང་པོ་ཞིག་འགོར་འགྲོ་གི་རེད། འཕྲོ་བརླག་བཏང་བ་རེད་བ། མི་ང་རང་ཚོ་མིའི་རྐང་པ་ཆག་པ་རེད་བ། ཆག་མཁན་ཅིག་ཡིན་པ་ཡིན་ན་ཨ་ནི་སྨན་པ་བསྟེན་ཅིག་ཡང་ཡང་ཆག་ཡོང་དུས་རྐང་པ་དེ་ཐང་ཐང་བཟོ་ཐུབ་ཀྱི་རེད་བ། བཟོ་ཐུབ་ཀྱི་རེད་དེ། ད་ཁོ་དང་པོ་འཕྲོ་བརླག་བཏང་བ་ཡིན་ཙང་གཞུག་གུ་གཟབ་གཟབ་མ་བྱས་ན་ཨ་ནི་ཁོ་ཡར་མགྱོགས་ཁོ་ལ་བརྟེན་པའི་གནོད་སྐྱོན་ཡོང་ཡ་དང་ཆག་ཡ་དང་ལས་སླ་པོ་འགྲོ་གི་ཡོད་རེད། མི་དང་པོ་ནས་མ་ཆག་པ་ནང་ལྟར་ཅིག་ཡོང་ཐུབ་ཀྱི་མ་རེད། འོ་དེ་འདི་དང་དཔེ་དེ་བཞག་ཡོད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཡོན་ཏན་སྐྱེ་དཀའ་བས་དེ་ཡིས་མ་གོས་པ། གང་ཐུབ་ཐུབ་ཀྱི་ཐོག་ནས་སྡོམ་པ་དང་མ་འགལ་བ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་བྱེད། ད་གལ་ཏེ་འགལ་བ་ཡིན་ན་ད་ཁོ་བཤགས་སྡོམ་བྱེད་ཡ་ཅིག་མ་གཏོགས་ལྷག་ཡ་མ་རེད་བ། འདི་བྱས་ན་ད་ལྟ་ཐབས་ཡོད། ཡན་ལག་གི་ལྟུང་བ་རྣམས་ཀྱིས་ཀྱང་མ་གོས་པར་བྱེད་ཅིང་གོས་ན་ཡང་ཟེར་ན་ཇི་མི་སྙམ་པར་མི་འཇོག་པར་བཤགས་སྡོམ་གྱིས་དག་པར་བྱའོ། ཇི་མི་སྙམ་པར་ཟེར་དུས་ག་ནས་ད་གཡུག་ཤོག་བསམ་པ་འདྲ་བོ་དང་དེ་ལྟར་ཆུང་ཆུང་རེ་གཡུག་ཤོག་བསམ་འདྲ་བོ་དེ་འདྲ་མ་བྱས་ན་དེ་ནི་ཉེས་པ་ཆེན་པོ་ཞིག་ཡོད་ཡིན་པ་རེད་ད། དེ་ནས་སངས་རྒྱས་ཀྱི་བཅས་པ། ད་བཅས་པ་ཟེར་མཁན་ནི་ང་རང་ཚོ་དགེ་ཚུལ་སློང་དང་རབ་ཏུ་བྱུང་བ་ལས་མ་གཏོགས་སངས་རྒྱས་ཀྱི་དེ་མིན་མི་ཚང་མ་ལ་བཅས་པ་ད་ཡོད་མ་རེད། དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་མཁན་དེ་འདྲ་ཡོད་རེད། སྡིག་པ་ཁོ་རང་བཞིན་གྱི་ཁ་ན་མ་ཐོ་བ་ཉེས་པ་དེ་ཚོ་དེ་ནས་ཁྱད་གསོད་བྱེད་ཀྱི་ཡོད་མ་རེད། ཁྱད་གསོད་བྱེད་པ་དེ་ད་མི་བཟོད་པའི་དེ་ནས་དེ་རེད། བྱས་ཙང་ང་རང་ཚོ་རབ་ཏུ་བྱུང་བ་ཚོ་གི་ཞོགས་ཀའི་དུས་དྲན་འདོན་ཡག་དེ་དེ་ནས་ཁྱད་གསོད་ཀྱི་ཉེས་པ་དེ་ཚོ་ཁེགས་ཐུབ་ཡག་ལ་ཡ་གནང་བ་ཞུ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་གསུང་གི་འདུག་བ། དེ་ཡང་ནས་ཡང་དུ་བླ་མ་རྣམ་པ་ཚོ་ཡང་ནས་ཡང་གསུང་གི་ཡོད་རེད། འོ་དེ་དེ། ད་དེ་ཁེ་བཟང་ཡོད་རེད། ང་རང་ཚོ་རབ་ཏུ་བྱུང་བ་ཚོ་ལ་བཤགས་སྡོམ་དེ་ནི། དེ་འདྲ་ཡིན་པ་ཡིན་ཙང་དེ་ནི་རྒྱུད་སྡེ་འོག་མ་ལྟར་ན་མཚན་བཅས་དང་། ཡང་དེ་ནས་གོང་མ་ལྟར་ན་བསྐྱེད་རིམ་གྱི་རྣལ་འབྱོར་གང་རུང་ཞིག་ལ་ཁྲིད་ཟེར། ད་གསང་སྔགས་ལ་ཡར་ཁྲིད་དུས་གང་ན་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར། འོ་དེ་ནི་དེ་ལྟར་དེ་བརྟེན་ནས་རྒྱུད་སྡེ་འོག་མ་ལྟར་ན་མཚན་མེད་ཀྱི་རྣལ་འབྱོར་དང་། གོང་མ་ལྟར་ན་རྫོགས་རིམ་གྱི་དེ་ནི་རྣལ་འབྱོར་གང་རུང་ལ་བསླབ་པར་བྱའོ། 14་པ་མདོ་སྔགས་གཉིས་ཀ་ལ་གཉིས་ཀར་འཇུག་པ་ལམ་སྒྲོན་སོགས་ཀྱི་དགོངས་པ་ཤེས་པ་ནི་དེ་ལྟ་བུའི་ལམ་གྱི་རྣམ་གཞག་གི་ལུས་ནི་ལམ་སྒྲོན་ལས་གསུངས་ཏེ། ལམ་རིམ་གྱིས་ཀྱང་དེ་བཞིན་དུ་ཁྲིད་པ་ཡིན་ནོ། བསྙེན་པ་དེ་ནི་དགོས་པ་ལ་དངོས་དང་ཁོང་གཉིས་ལས། དངོས་དང་ཁོང་གཉིས་ལས། དང་པོ་ལ་སྒྲུབ་པ་དང་ལན་གཉིས། དང་པོ་ལས་ཀ་ནས་སྐྱེས་བུ་ཆུང་འབྲིང་ཆོས་སྐོར་རྣམ་པ་སྐྱེས་བུ་ཆེན་པོའི་སྔོན་འགྲོ་ཡིན་ན། སྐྱེས་བུ་ཆེན་པོའི་ལམ་རིམ་དུ་བྱེད་པའི་ཆོག་མེད། ལམ་ཆུང་འབྲིང་དང་ཐུན་མོང་བའི་ལམ་རིམ་ཞེས་ཐ་སྙད་ཆ་གཅིག་དགོས་ཤིང་། བསྙེན་པ་ནི་ལན། སྐྱེས་བུ་གསུམ་སོ་སོར་ཕྱེ་སྟེ་ཁྲིད་པ་ལ་དགོས་པ་ཆེན་པོ་ཡོད་ཀྱི་ཡོད་དེ། དེས་ན་སྐྱེས་བུ་ཆུང་འབྲིང་ཐུན་མོང་བའི་བློ་མ་སྐྱེས་པ་ན་རང་ཉིད་སྐྱེས་བུ་ཆེན་པོ་གལ་ཆེ་བའི་ང་རྒྱལ་ཞུམ་པ་དང་། འདི་བློ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བའོ། ཕྱི་ལུགས་ནི་སྐྱེས་བུ་གོང་མ་གཉིས་ལ་མངོན་མཐོ་དང་། ཐར་པ་དོན་གཉེར་དགོས་པས་བཀྲི་བར་བྱ་བའི་གང་ཟག་ཆེ་འབྲིང་གཉིས་ལ། དེ་ཡིན་གྱི་བསམ་པ་འཇུག་པ་ཐོབ་པའི་སྐྱོན་དུ་མི་འགྱུར་བའི་ཡོན་ཏན་སྐྱེ་བའི་ཆེད་དང་། གང་ཟག་ཐ་མ་ཞིག་ཡིན་ན་ཡང་དེའི་གོང་མ་ནི་སྦྱངས་ཀྱང་དེ་ནས་བསམ་པ་གོང་མི་སྐྱེ་ལ། དེ་ནས་འོག་མ་དོར་བས་གང་ཡང་མི་སྐྱེ་བའི་ཕྱིར་རོ་ཟེར། ད་རིམ་པས་བྱས་ཏེ་ཁྲིད་དགོས། གཞན་ཡང་གོང་མའི་སྐལ་བ་ཅན་ཡང་ལམ་ཐུན་མོང་བ་བསྟེན་ཏེ་ལམ་སྦྱངས་པས་སྔར་སྐྱེས་ཟིན་པའམ་དེ་ནས་མ་སྐྱེས་ཀྱང་མྱུར་དུ་ཡོན་ཏན་དེ་དག་སྐྱེ་བར་འགྱུར་བས། འོག་མ་འོག་མ་སྐྱེས་པ་ན་གོང་མ་གོང་མར་ཁྲིད་པར་ཆོག་པས་ཟེར། ད་མདོར་བསྡུས་ན་ཨ་ནི་རང་ལམ་ལས་ནི་འགྱང་བ་མེད་དོ་ཟེར། འགྱང་བ་མེད་དོ། བསྙེན་པ་ཁོང་ནས་དེ་ནི་ད་ཁོང་དེ་བློ་རིམ་གྱིས་སྐྱེ་དགོས་པ་ནས་བཟུང་སྐྱེ་དབང་ཕྱུག་རྒྱལ་པོའི་ཞུ་བ་ནི་ནོར་བུ་མཁན་མཁས་པས་ནོར་བུ་རིམ་གྱིས་འབྱུང་བའི་དཔེ་དོན་དུ་སྦྱར་ནས། བཀའ་སྩལ་ཏོ། མགོན་པོ་ཀླུ་སྒྲུབ་ཀྱིས་དང་པོར་མངོན་པར་མཐོ་བའི་རྒྱུ་ཕྱི་ནས་ངེས་པར་ལམ་བྱུང་མངོན་མཐོ་ངེས་ལེགས་ས་ཅན། དེ་ནི་གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པར་འོང་ཟེར། ད་སྐྱེས་བུ་གསུམ་དེ་ལམ་རིམ་པས་བྱས་ནས་ཁྲིད་དགོས་པའི་རྒྱུ་མཚན་དེ་འོ་འདི་དེ་ཡིན་པ་རེད། ཞེས་མངོན་མཐོ་ངེས་ལེགས་ཀྱི་ལམ། མངོན་མཐོ་ངེས་ལེགས་ཀྱི་ལམ་རིམ་ཅན་དུ་ཁྲིད་པར་གསུངས་པ་དང་། འཕགས་པ་ཐོགས་མེད་ཀྱིས་ཀྱང་དེ་ནི་ཡང་བྱང་ཆུབ་སེམས་དཔའ་ནི་རིམ་གྱིས་དགེ་བའི་ཕྱོགས་ཡང་དག་པར་འགྲུབ་པར་བྱ་བའི་ཕྱིར། སེམས་ཅན་བྱིས་པའི་ཤེས་རབ་ཅན་རྣམས་ལ་ཐོག་མར་ལྷ་བའི་ཆོས་སྟོན་པར་བྱེད་ཅིང་ལྷ་བའི་ཆོས་གདམས་ངག་དང་རྗེས་སུ་བསྟན་པ། རྗེས་སུ་འཇུག་པར་བྱེད་དོ། དེ་དག་ཤེས་རབ་འབྲིང་དང་། དེ་མ་གྱུར་པ་ཐོབ་པ་དང་ཆོས་བསྟན་པའི་འབྲིང་དང་། གདམས་ངག་དང་རྗེས་སུ་བསྟན་པ་འབྲིང་ཞིང་རྗེས་སུ་འཇུག་པར་བྱེད་དོ། དེ་དག་ཤེས་རབ་རྒྱ་ཆེན་པོ་དང་། དེ་མ་གྱུར་པ་ཐོབ་ཆོས་ཟབ་མོ་སྟོན་ཞིང་གདམས་ངག་དང་རྗེས་སུ་བསྟན་པ་འབྲིང་རྗེས་སུ་འཇུག་པར་བྱེད། འདི་ནི་འདིའི་སེམས་ཅན་དོན་བྱེད་པ་གོ་རིམ་དུ་དགོས་པ་ཡིན་ནོ་ཞེས་གསུངས་པ་ལ། འཕགས་པ་ཀླུས་ཀྱང་འདི་ནི་སྤྱོད་བསྡུས་སྒྲོན་མེ་མངོན་མཐོའི་བར་ཆད་གཉིས་བསྡུས་པའི་ལམ་ཟབ་མོ་སྦྱངས་ནས། དེ་ནས་ཡང་དང་། དེ་ནས་སྔགས་ལ་འཇུག་ཚུལ་རིམ་ཅན་དགོས་པར་བསྒྲུབས་ཤིང་དེའི་དོན་བསྡུས་ཏེ་སེམས་ཅན་དང་པོའི་ལུས་ཅན་རྣམས་ལ་དམ་པའི་དོན་ལ་འཇུག་པ་ལ་ཐབས་ཀྱི་དམ་པའི་རྫོགས་པའི་སངས་རྒྱས་ཀྱི་སྐད་ཀྱི་སྒྲོན་མ་དམ་པ་གསུངས་ཞེས་གསུངས་སོ། གཉིས་པ་སྙིང་པོ་ལེན་ཚུལ་དངོས་ལ་གསུམ། འོ་ད་དེ་ཡན་ཆད་ཀྱི་དེ་ནི་སྐྱེས་བུ་ཆུང་འབྲིང་གི་ལམ་རིམ་པ་ལ་ཁྲིད་དགོས་པའི་རྒྱུ་མཚན་དེ་གསུང་གི་ཡོད་རེད། འོ་དེ་གཅིག་པུ། ཐོག་མར་དེ་ནི་ལྷ་བའི་ཆོས་སྟོན་པར་བྱེད་ཅིང་ལྷ་བའི་གདམས་ངག་དང་རྗེས་སུ་བསྟན་པ་རྗེས་སུ་འཇུག་པར་བྱེད་དོ། ད་དང་པོ་ལས་སླ་པོ་བྱས་ནས་ད་གང་ལྟར་ལས་དང་པོ་བ་རྣམས་ལ་རིམ་གྱིས་རིམ་གྱིས་བྱས་ནས་བློ་ཡར་སྦྱང་གིན་སྦྱང་གིན་སྦྱང་གིན་བྱས་ན་ཨ་ནི་མཐར་བི་གའི་ཐེག་ཆེན་གྱི་དེ་ནི་བའི་ལམ་དེ་ཚོ་བརྟན་པོ་བྱས་ནས་སྐྱེ་ཡོང་ཡག་གི་རེད་ཟེར་བྱས་ནས། འོ་དེ་ནི་འཕགས་པ་ཐོགས་མེད་ཀྱི་གསུང་ཡིན་པ་རེད། ཤིན་ཏུ་བྱུང་བ་འཕགས་པ་ཐོགས་མེད་ཀྱི་གསུང་། ཉོན་དེ་བྱས་ནས་ད་གཉིས་པ་དེ་ནི་སྙིང་པོ་ལེན་ཚུལ་དངོས་ཟེར་ན། སྙིང་པོ་ལེན་ཚུལ་དངོས་ལ་གསུམ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བའོ། དང་པོ་ལ་གསུམ། ཆུང་ངུའི་བསམ་པ་འཇུག་པ་སྔོན་དུ་སོང་བ་སྐྱེ་བའི་དེའི་ཚེ་དེའི་བློ་ལྡོག་པའོ། དང་པོ་ལ་གཉིས། འཇིག་རྟེན་ཕྱི་མ་དོན་གཉེར་བློ་སྐྱེ་བ་དང་། འཇིག་རྟེན། དེ་བྱ་བ་བྱེད་པའི་ཐུབ་པ་སྟེར་བའོ། དང་པོ་ལ་གཉིས། འཇིག་རྟེན་འདིར་རིང་དུ་གནས་ནས་མི་གནས་པའི་བྱ་བ་བྱེད་པའི་གྲུབ་པ་དང་འཇིག་རྟེན་བྱ་བ་བྱེད་དུ་ཡོད་པ་སྒྲུབ་པ་གཉིས་དུས་བསམ་པའོ། སྐྱོ་བ་དྲན་པས་མ་བསྒོམས་པའི་ཉེས་དམིགས་སོ། བསྒོམས་པའི་ཕན་ཡོན། བྱ་བ་དྲན་པའི་བློ་ཆེར་སྐྱེ་བ་དང་བྱ་བ་གྲུབ་པའི་བློ། དང་པོ་ལ་བརྟེན་ནས་ལྔ་ལས་དང་པོ་ལ། བློས་མི་ཤེས་པའི་ཕྱོགས་འཛིན་པ། གནོད་པའི་སྒོར་བསྟན་པ་ནི། ད་གཟོད་མཐར་བྱ་བ་ཞིག་འོང་སྙམ་པ། ཀུན་ལ་ཡོད་ཀྱང་ཉི་མ་རེ་རེ་མི་བྱེད་པས་ནི། དེ་རིང་མི་བྱེད་སྙམ་པ། བློ་མི་ཤེས་པའི་ཕྱོགས་འཛིན་པ། བྱ་བ་དངོས་སུ་བྱུང་ངོ་། ད་དང་པོ་འདི་རེད་ཟེར། འཆི་བ་དྲན་ཚུལ་དངོས་ཟེར། དེ་ནས་འདི་ད་དེ་མགོ་དེ་མཁྱེན་དགོས་རེད་ཨ་ལེ། འདི་ས་བཅད་ག་ནས་ཡོང་གི་ཡོད་པ་དེ་མཁྱེན་དགོས་ཀྱི་ཡོད། འདི་ཡོང་ས་དེ་འདི་རེད། སྙིང་པོ་ལེན་ཚུལ་དངོས་ཟེར། དལ་འབྱོར་ལ་སྙིང་པོ་ལེན་དགོས་རེད། ལེན་དགོས་རེད་མང་པོ་ཅིག་གསུངས་རེད་པ། དལ་འབྱོར་ལ་སྙིང་པོ་ལེན་དགོས་ཡ་དེ་ག་འདྲ་ཟེར་རེད་ཟེར་ན། སྙིང་པོ་ལེན་ཚུལ་དངོས་དེ་གསུང་གི་ཡིན། ད་དལ་འབྱོར་ལ་སྙིང་པོ་ལེན་ཚུལ་ངོ་མ་དེ་ད་དེ་ནས་གསུང་གི་ཡིན་ཕྱིར། དེ་ལ་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་ཚུལ་བྱས་ནས་གསུམ་ལ་གསུངས་ཡོད་པ་རེད། དེ་གསུམ་ལ་དེ་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་དང་འཇིག་རྟེན་ཕྱི་མ་བདེ་བའི་མཐར་གཏད་པ། ཟེར་རེད་མ་གཏོགས། སྙིང་པོ་ཇི་ལྟར་ལེན་ཚུལ་དེ་ལ་ཚེ་འདི་ཡི་སྙིང་པོ་ལེན་ཚུལ་གསུང་གི་མི་འདུག་བ། ཚེ་འདི་ཡི་བདེ་བ་དོན་དུ་གཉེར་བ་གསུང་གི་མི་འདུག་བ། ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་སྟངས་དེ་ལ་ཆོས་ཟེར་གི་འདུག་བ། ཆོས་ཟེར་གི་རེད། ཕྱི་མ་ཕན་ཆད་ཀྱི་དེ་ཡིན་ཙང་འཇིག་རྟེན་ཕྱི་མ་ཇི་ལྟར་འགྲོ་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར། དེ་བྱེད་ཡོང་དུས་ང་དང་པོ་དེ་ལ་ས་བཅད་བཞི་བཞག་ཡོང་དུས་ཀ་ནི་དེ་ནི་འདི་རེད་ད། འཆི་བ་དྲན་པ། མ་བསྒོམས་པའི་ཉེས་དམིགས་ཟེར། དང་པོ་ཉེས་དམིགས་དེ་གསུངས་ཡོང་གི་རེད། སྐྱོན་དེ་སྟོན། འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས་ཟེར། འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས་ཟེར་དུས་ལ་ནི་ང་རང་ཚོ་གི་འཆི་བ་དྲན་གྱི་རེད་བ། འཆི་གི་རེད་འཆི་གི་རེད་ཟེར་སུ་ཡིན་ན་དྲན་གྱི་རེད། འཆི་གི་རེད་འཆི་གི་རེད་དྲན་གྱི་རེད་དེ། དེ་རིང་མི་འཆི་སང་ཉིན་མི་འཆི་བསམ་པའི་དེ་འདྲའི་གི་མི་ཚེ་རྫོགས་འགྲོ་གི་ཡོད་རེད། འོ་དེ་ཡག་པོ་ཅིག་མ་བསྒོམས་པའི་དེ་ཉེས་དམིགས་རེད། ཉེས་པ་ཡོད་རེད། ད་འཆི་བ་སྒོམ་དྲན་སོང་ན་ག་རེ་ཡོད་ཟེར། ཕན་ཡོན་ཡོད་རེད་ཟེར་བ་དེ་འཆི་བ་དྲན་པའི་ཕན་ཡོན་ཟེར་ཅིག་འོ་དེ་ས་བཅད་གཉིས་བཞག་ད་དེ་ནས་ནི་འཆི་བ་དྲན་པའི་བློ་ཇི་ལྟར་སྐྱེ་བ་ཟེར། འཆི་བ་དྲན་པའི་སྒོམ་པའི་ཚུལ་ལོ་ཟེར་འདུག་བ། ལམ་རིམ་ཆེན་མོ་ནང་ན་འཆི་བ་དྲན་ཚུལ། འཆི་བ་དྲན་པའི་ཕན་ཡོན་དང་འཆི་བ་དྲན་ཚུལ་དངོས་ཟེར་དེ་འདི་ཡོད་རེད། ད་འདི་ལ་འཆི་བ་ཇི་ལྟར་དྲན་པ། ཇི་ལྟ་བུ་ཞིག་དྲན་པ་སྐྱེས་པ། འཆི་བ་དྲན་པའི་བློ་དེ་ཇི་ལྟར་ཞིག་སྐྱེ་ག་འདྲ་ཞིག་སྐྱེ་གི་རེད། འཆི་བ་དྲན་པ་དེ་སྒོམ་པའི་སྒོམ་ཚུལ་ག་འདྲ་ཞིག་རེད། དང་པོ་ལ་ལྔ་གསུངས་བཞག་དང་པོ་བློས་མི་ཤེས་པའི་ཕྱོགས་འཛིན་པ་གནོད་པའི་སྒོ་བསྟན་པ་ནི། ད་གཟོད་མཐར་འཆི་བ་ཞིག་འོང་སྙམ་པ་ཀུན་ལ་ཡོད་ཀྱང་ཉི་མ་རེ་རེ་བཞིན་དེ་རིང་མི་འཆི་དེ་རིང་མི་འཆི། འོ་དེ་འདྲའི་སྙམ་ནས་འདི་ནི་བློ་མི་འཆི་བའི་ཕྱོགས་སུ་འཛིན་པ་ཡིན་ཙང་འོ་དེ་རེད་བ། ད་བློ་མི་འཆི་བའི་ཕྱོགས་འཛིན་པ། འཆི་ཁ་མ་ཚུན་ལ་ཡོང་གི་རེད་ཟེར། དེ་རིང་འཆི་ཁ་མ་དེ་འདྲའི་རང་ད་འཆི་ཡག་ཡོང་བསམ་པ་དེ་ང་རང་ཚོ་ཤི་ཁ་ལ་བར་དུ་ཚང་མ་ལ་བློ་དེ་ཡོང་གི་རེད། ང་རང་ཚོ་ཚང་མ་བློ་དེ་ཡོང་གི་རེད། གཉིས་པ་ཕྱི་མ་དོན་གཉེར་ཙམ་ཡང་འགོག་ཚུལ་ནི། དེ་ཡི་གཉེན་པོ་ཡིད་ལ་མ་བྱེད་པ་དེ་ལྟ་བུའི་བློ་དེས་བསྒྲིབས་པ་ན་ཚེ་འདི་འདོད་པའི་བློ་སྐྱེས་ནས་འདི་དང་འདི་དགོས། འདི་དགོས་སོ་ཞེས་ཚེ་འདི་ཙམ་གྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཐབས་འབའ་ཞིག་སེམས་སེམས་ནས་ཚེ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་སོགས་དོན་ཆེན་པོ་ལ་སྤྱོད་པའི་བློ་མི་སྐྱེ་བས་ཆོས་ལ་འཇུག་པར་མི་སྟེར་བ་ཟེར། ད་འདི་རེད། ང་རང་ཚོ་འདི་ནས་བས་འཆི་བ་དེ་འཆི་གི་རེད་བསམ་པ་ཅིག་ད་མི་ཚང་མ་བློ་ལ་ཡོད་རེད་དེ། ད་དེ་རིང་མི་འཆི་དེ་རིང་མི་འཆི་ཟེར་བ་བློ་དེ་གིས་ང་རང་ཚོར་ག་རེ་སྤྲད་ཡོང་གི་ཡོད་རེད་ཟེར་ན། ཨ་ནི་དེ་མ་སོ་སོའི་བསྡད་ཡག་གི་བའི་གཞི་རྐྱང་རྐྱང་བཏིང་ནས་བསྡད་ཀྱི་ཡོད་རེད། སང་ཉིན་ལས་ཀ་འདི་བྱེད། གནངས་ཉིན་འདི་བྱེད། སང་ཉིན་འདི་བྱེད། རྗེས་མ་དེ་བྱེད། ལོ་རྗེས་མ་འདི་བྱེད་བྱས་ནས་བསྡད་ཡག་རྐྱང་རྐྱང་བསམ་བློ་བཏང་ནས་འཆི་ཁ་བར་དུ། འཆི་ཁ་ལ་བར་དུ་དེ་ནི། འོ་དེ་བསམ་བློ་དེ་ཕོག་གི་ཡོད་ཙང་། འདི་ནི། དེ་གི་དེ་ནི། ག་རེ་ཡོད་རེད་ཟེར་ན་དེ་ནི། འཆི་བ་རྣམ་པར་དག་པ་ཅིག་བསམ་ནས་དེ་བས་དེ་ནི། འཆི་བའི་སྡུག་བསྔལ་དེ་ཚོ་ལ་ཡག་པོ་ཅིག་བསམ་བློ་བཏང་བཅུག་ཡག་གི་གོ་སྐབས་དེ་བཀག་འགྲོ་གི་ཡོད་རེད། དེ་ལྟར་དེ་ཡིན་དེ་འདྲ་ཡིན་པ་ཡིན་ཙང་། བློ་མི་སྐྱེ་བའི་ཡིད་སུ་འདུ་བ། འདི་ནི་དོན་ཆེན་པོ་ལ་སྤྱོད་པའི་བློ་མི་སྐྱེ་བའི་ཆོས་ལ་འཇུག་པ་མི་སྟེར་ཟེར། ཆོས་བྱེད་བཅུག་གི་ཡོད་མ་རེད། ད་དེ་གི་ཆོས་རྣམ་དག་ཅིག་བྱེད་བཅུག་གི་མ་རེད། དེ་འདྲ་ཡིན་པ་ཅིན་གསུམ་པ་དོན་དུ་གཉེར་ཡང་མཐུ་ཆུང་བར་བྱེད་པ་ནི། བརྒྱ་ལ་ཐོས་བསམ་སྒོམ་པ་སོགས་ལ་ཞུགས་ཀྱང་ཟེར་ན་ང་ཚོའི་སོ་རེད་པ། ཚེ་འདི་པ་ཙམ་གྱི་ཆེད་དུ་སོང་ནས་ཟེར། གལ་སྲིད་བོད་ཀྱི་ད་ཐོས་པ་དང་བསམ་པ་དང་སྒོམ་པ་ཞིག་བྱུང་ན་ཅིག་བྱས་པ་ཡིན་ན་ཡང་དེ་ཡང་དེ་ནི་ཚེ་འདི་པ་ཙམ་དུ་སོང་ནས་དགེ་བ་ཅི་བྱས་མཐུ་ཆུང་ཞིང་ཟེར་བ་དང་། དེ་ཡང་ཉེས་སྤྱོད་ཀྱི་སྡིག་ལྟུང་དང་འབྲེལ་བར་འཇུག་པས་ངན་འགྲོའི་རྒྱུ་དང་མ་འདྲེས་པ་དཀོན་ནོ། ད་རང་ཉམས་ལ་དཔག་ནས་མར་བསམ་བློ་བཏང་གི་ཡིན་ན། རང་སོ་སོ་ལ་བསམ་བློ་བཏང་གི་ཡིན་ན་ག་ཚད་ང་རང་ཚོ་ད་ཐོས་པ་དང་བསམ་པ་དང་སྒོམ་པ་རེ་བ་བྱས་ན་ཡང་དེ་ཚེ་འདི་ཡི་དོན་དག་རྐྱང་རྐྱང་བསམ་བློ་འཁོར་འགྲོ་གི་རེད། ཐོས་པ་བྱས་པ་ཡིན་ན་ཡང་ཐོས་པ་འདི་ཨ་ནི་སོ་སོའི་བའི་ག་རེ་ཟེར་རེད། ཚེ་འདི་གི་བདེ་དོན་ཙམ་མ་གཏོགས་དང་མིང་དང་གྲགས་པ་དང་འབྱོར་པ་དང་དེ་འདྲའི་ཙམ་གྱི་ཆེད་དུ་ཨ་ནི་ཆོས་ཅིག་ཉན་བྱས་ན་ཅིག་ཕན་ཨ་ཡོང་བསམ་བསམ་འདྲ་པོ། འོ་ནས་བར་ཆད་འདྲ་པོ་ཅིག་སེལ་ཨ་ཡོང་བསམ་བསམ་འདྲ་པོ་དེ་འདྲའི་བྱས་ནས་ཡོང་གི་ཡོད་རེད། བསམ་པ་དེ་ཡང་ད་ག་རེད། ཅིག་བསམ་པ་ཞིག་སྒོམ་པ་ར་བ་བྱས་ན་སྒོམ་ཅིག་རྒྱག་པ་བྱས་པ་ཡིན་ན་ཨ་ནི་སྒོམ་རྒྱག་པ་དེ་ང་རང་སྒོམ་ཅིག་རྒྱག་བྱེད་ཀྱི་ཡིན་ན་ཨ་ནི་ཡང་ཅིག་མི་མང་པོ་ཅིག་གིས་ཕར་གོ་སོང་ན་ཨ་ནི་ཁོས་སྒོམ་ཞེ་པོ་ཅིག་རྒྱག་གི་ཡོད་ད་ཁོ་སྒོམ་ལ་མཁས་པ་རེད་ཟེར་མཁན་ཅིག་ཟེར་ཨ་ཡོང་བསམ་པ་འདྲ་པོ། འོ་ད་དེ་འདྲའི་གི་སྒོམ་སྒྲུབ་བྱེད་པའི་ཉམས་ལེན་བྱས་ན་ཁོ་ཉམས་ལེན་པ་རེད་ཟེར་ཨ་ཡོང་བསམ་པ་འདྲ་པོ་དེ་འདྲའི་གི་ད་ང་རང་ཚོའི་སེམས་ལ་རྣམ་རྟོག་ཟེར་མཁན་དེ་འདྲ་མ་འདྲ་དྲན་གྱི་ཡོད་རེད། དེ་དྲན་སོང་ན་ཆོས་དེ་གཙང་མ་དེ་རེད་ཡོད་མ་རེད། དེ་འདྲ་ཡིན་ཙང་དགེ་བ་ཏོག་ཙམ་བྱེད་པ་དེ་ཡང་པའི་མཐུ་ཧ་ཅང་ཆུང་ཆུང་ཅིག་ལ་ཆགས་འགྲོ་གི་རེད། དེ་ཡང་ཉེས་སྤྱོད་སྡིག་ལྟུང་དེ་མ་འགྲོ་བ་ཅིག་བྱེད་དགོས་ཀྱི་ཡོད་རེད། བཞི་པ་ཕྱི་མའི་དོན་ཡང་ཕྱི་བཤོལ་བྱེད་ཚུལ་ནི་གལ་ཏེ་འཇིག་རྟེན་ཕྱི་མ་ལ་དམིགས་ནས་བསྒྲུབ་ཏུ་ཆོག་ཀྱང་ཟེར། ད་ལྟ་ང་རང་ཚོ་མང་ཆེ་བ་ཅིག་རུང་ད་ང་ལྟ་བུ་འགྲིག་མེད་ཡིན་ན་ད་ཚེ་ཕྱི་མ་གཅིག་ལ་ཕན་ན་བསམ་པ་བྱས་ནས་ད་ཆོས་ཅིག་ཅིག་བྱེད་ཁ་བྱས་པ་ཡིན་ན་ཡང་ཕྱི་ནས་སྒྲུབ་དགོས་སྙམ་པའི་ཕྱི་བཤོལ་བྱས་ནས་ད་ད་གིན་འགྲོ་ཚར་རེད། ད་ལྟ་ནས་མ་བྱེད་པ་བྱས་སང་གནངས་བྱས་ནས་འུ་ཅག་རྒྱག་པ་དེ་རེད། ལེ་ལོས་འགོག་མི་ནུས་ཤིང་གཉིད་རྨུགས་དང་། གཉིད་ཀྱིས་ཅིག་དེ་ནི་བར་ཆད་བྱེད་ཡོང་དགོས་པ་རེད། བྲེ་མོའི་གཏམ་དང་བཟའ་བཏུང་རེད། ང་ཚོ་དུས་ཚོད་མང་ཆེ་བ་འདིར་འགྲོ་གི་རེད། ཁ་ལག་ཟ་ཡའི་དུས་ཚོད་ཡོད་རེད་བ། ཨ་ནི་སྐད་ཆ་བཤད་ཡའི་དུས་ཚོད་ཡོད་རེད་བ། ད་སོ་སོ་གི་འཚོ་བ་ལ་ཕྱིན་ནས་ལས་ཀ་ལས་ཡའི་དུས་ཚོད་ཡོད་རེད་བ། དེ་ནས་ཨ་ནི་གང་ཚང་ཞིག་གཉིད་ཀྱི་དུས་ཚོད་ཞིག་སླེབས་ཡོང་གི་རེད་བ། དེ་ཚོའི་དུས་ཚོད་གང་ག་ཕར་བགོ་བཤའ་རྒྱག་ཡོང་དུས་ཆོས་རྣམ་དག་བྱེད་ཡག་དུས་ཚོད་ཡང་ཧ་ལམ་མེད་བསྡད་པའི་བཟོ་བྱེད་ཡག་དང་། འོ་དེ་རེད། བྲེ་མོའི་གཏམ་དང་བཟའ་བཏུང་སོགས་ཀྱི་རྣམ་གཡེང་གིས་དུས་འདའ་བས་བརྩོན་པ་ཆེན་པོས་སྒྲུབ་བཞིན་དུ་སྒྲུབ་པ་མ་འོང་ཟེར་བ་དེ་ཆོས་རྣམ་དག་ཅིག་མ་འོང་ཟེར་ད་ག་དུས་ཡོང་གི་རེད་བསམ་བློ་བཏང་དགོས་རེད། འོ་ད། དེ་ནས་ལྔ་པ་རྟག་འཛིན་ནི་ཆགས་སྡང་སོགས་དང་དེའི་ཉེས་སྤྱོད་འདྲེས་ཚུལ་ནི་དེ་ཙམ་དུ་མ་ཟད་ཚེ་འདི་ཡི་ཕུན་ཚོགས་གླུ་རུ་བླངས་པས་ཉོན་མོངས་དང་། དེས་དྲངས་པའི་ཉེས་སྤྱོད་རྣམས་ཇེ་རྒྱས་སུ་སོང་ནས་ཆོས་ཀྱི་བདུད་རྩི་ལས་རྒྱབ་ཀྱིས་ཕྱོགས་ཏེ། ངན་སོང་དུ་འཁྲིད་པར་བྱེད་པས་དེ་ལས་མ་རུངས་པ་ཅི་ཞིག་ཡོད་ཟེར་ན། འོ་དེ་དེ་ལས་མ་རུངས་པ་ཅི་ཞིག་ཡོད། 400་པ་ལས་ཀྱང་། གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད། ཡུལ་དེ་རྣམ་ཤེས་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད། ཅེས་གསུངས་པ་དང་སྤྱོད་འཇུག་ལས་ཀྱང་ཐམས་ཅད་བོར་ཏེ་ཆ་དགོས་པ། བདག་གིས་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའ་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱེད། ཟེར་བྱས་ནས་ཞི་བ་ལྷས་དེ་འདྲ་གསུངས་བཞག་འདུག་བ། འོ་ད་དེ་ལམ་རིམ་འདི་འདྲའི་ནང་ན་མང་པོ་དེ་ལུང་དེ་དྲངས་ཀྱི་ཡོད་རེད། དེ་ང་རང་ཚོ་གི་ཉམས་ལེན་འདྲ་པོ་ནམ་རྒྱུན་དེ་འདྲ་ཞིག་རེད་ད། ཐམས་ཅད་བོར་ཏེ་ཆ་དགོས་ཀྱི་ཡོད་དེ་ཤེས་ཀྱི་རེད་ད། ཤེས་ད་ཤེས་ཀྱི་ཡོད་རེད་དེ། ཐམས་ཅད་བོར་ཏེ་ཆ་དགོས་ཟེར་དུས་ང་རང་ཚོ་ད་ལྟ་བས་སོ་སོས་ལས་ད་དཀའ་ལས་བརྒྱབ་ནས་སྡུག་དཀའ་ལས་བྱས་ནས་བས་ཚོགས་བསགས་མནའ་བསགས་ཏེ་མི་ལ་འཁྲུག་པ་རྒྱག་ང་རྒྱལ་ཕྲག་དོག་འགྲན་སེམས་བྱས་ནས་བས་བསགས་བསགས་གྲོང་གྲོང་བྱེད་ཤེས་པ་དང་ཧ་ལམ་མ་སོང་ན་ཅིག་ང་རང་ཚོ་རྗེས་མ་འགྲོ་དུས་ཚང་མ་རྡོག་རྡོག་བྱས་ནས་འཁྱེར་འགྲོ་གི་ཡོད་པའི་བཟོ་འདྲ་ཅིག་སྣང་བ་ཅིག་ཡོད་རེད། དེ་ཡོད་མ་རེད། ཚང་མ་ལ་བས་བཅངས་ཏེ་བཞག་ནས་བས་བྱ་ལུས་འདུ་བྱེད་ཀྱི་ཕུང་པོ་དེ་ཡང་ཕར་གཡུག་བྱས་ནས་སོ་སོའི་བས་མར་ནང་ནས་སྤུར་བཏོན་པ་ནང་ལྟར་བྱས་ནས་འགྲོ་དགོས་ཀྱི་རེད་དེ། དེ་ཡིས་ང་རང་ཚོ་ལ་བསམ་བློ་མ་བཏང་བ་བྱས་མ་གོ་བ་བྱས། ཨ་ནི་བས་མཛའ་དང་མི་མཛའ་དོན་གྱི་ཕྱིར་སྡིག་པ་རྣམ་པ་སྣ་ཚོགས་བྱས། འོ་ད་འདི་ངའི་གཉེན་ཡིན་ཁོའི་དགྲ་འདི་ངའི་དགྲ་རེད་ཟེར་བ་རེད། ཁོ་ལ་ང་རྒྱལ་བྱས་འདི་གཉེན་ཡིན་ཟེར་བ་ཞིག་ཚེ་དེ་ལ་ཆགས་པ་སྐྱེས་བྱས་ནས་འུ་ཟེར་བྱས་ནས་ཆགས་སྡང་རྨོངས་གསུམ་གྱི་འདི་ནས་བས་གཡུག་ཆུག་བསྡད་པ་ཅིག་གི་ནང་ལོགས་ལ་ཡ་ང་ཚོས་དུས་འདའ་བ་ཅིག་ཡོད་དེ། དེ་འདྲ་ཡིན་པ་དང་ད་དེ་འདྲའི་གི་ཐོག་ནས་ནི་ང་རང་ཚོས་སྡིག་པ་རྣམ་པ་སྣ་ཚོགས་བསགས་ནས་འགྲོ་དུས་གང་ན་རྗེས་མ་འགྲོ་དུས་སྡིག་པ་དེ་ཁྱེར་འགྲོ་ཡ་རེད་མ་གཏོགས་གཞན་དག་སུ་གཅིག་ཁྱེར་འགྲོ་ཡ་མ་རེད། སྡིག་པ་དེ་ནི་བགོ་བཤའ་རྒྱག་ཡ་ཡོད་མ་རེད། སོ་སོ་ཡོད་པའི་ད་འདི་ནི་བ་ཅིག་བསགས་བསགས་འགྲོ་འགྲོ་བྱེད་བྱེད་པ་དེ་ནི་བགོ་བཤའ་རྒྱག་འགྲོ་གི་རེད། མི་གཞན་དག་ཅིག་གིས་བགོ་བཤའ་རྒྱག་འགྲོ་གི་རེད། ཐ་ན་འདི་ནི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་ཡང་བ་ཨ་ནི་བྱ་ལ་སྤྲད་ཀྱི་ཡིན་ན་བྱ་ཚོ་བགོ་བཤའ་རྒྱག་འགྲོ་གི་རེད། མེ་ལ་སྤྲད་ཀྱི་ཡིན་ན་ཐལ་ལ་སྤྲད་འགྲོ་གི་ཡོད་རེད། འོ་ད་གང་ལྟར་ས་ལ་བསྡད་པ་ཡིན་ན་ཡང་འབུ་རྒྱག་བཞིན་འབུ་ཚོ་བགོ་བཤའ་རྒྱག་ནས་འགྲོ་གི་རེད། དེ་ཡང་རང་ལ་དབང་ཡོད་མ་རེད། དབང་ཡོད་མ་རེད། རང་གིས་དེ་ནི་ཁྱེར་ཡ་དེ་ག་རེ་ཡོད་རེད་ཟེར་ན་སྡིག་པ་བསགས་བཞག་པའི་ཕྲག་དོག་ང་རྒྱལ་འགྲན་རྩོད་བྱས་བཞག་པ་གི་ནི་ཉོན་མོངས་དུག་གསུམ་གྱི་སྡིག་པ་དེ་ཁྱེར་ནས་འགྲོ་རྒྱུ་རེད། དེ་ཁྱེར་ནས་གར་འགྲོ་གི་རེད་ཟེར་ཁོ་ལྗིད་ཁོག་ཚ་པོ་ཞེ་པོ་ཡིན་ཙང་དེ་གི་མར་བྲོས་འགྲོ་གི་རེད། སྡིག་པ་རྡོག་ཁྲེས་ཆེན་པོ་དེ་ཁྱེར་ཡིན་ཙང་དེ་མར་བྲོས་ནས་དེ་གཏིང་མེད་པ་ཅན་མར་ཟག་འགྲོ་དུས་ག་ནས། ཨོ་བོད་སྐད་ལས་ཚར་དུས་ག་ནས་ད་འདི་ག་ཡིན་འདི་ཡིན་མེད་པ་ཅིག་ལ་ཡ་ཨ་ནི་ད་ཡར་ཐར་དགོས་ཟེར་ན་ད་ཧ་ལམ་ཅིག་སྲིད་མཐའ་ཙམ་པ་ཞིག་རེད། ཨོ་དེ་འདྲ་ཡིན་པ་ཡིན་ཙང་ རྗེ་བཙུན་ཆེན་པོ་ཞི་བ་ལྷ་གིས་དེ་འདྲ་གསུངས་བཞག་ཟེར། ཐམས་ཅད་པོ་འདི་ཆེས་གུས་པ། བདག་གིས་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས་གསུངས། ཞེས་གསུངས་སོ། གཉིས་པ་ལ་གསུམ་ལས་དང་པོ་དོན་ཤིན་ཏུ་ཆེ་བ་ནི། འཆི་བ་དྲན་པའི་བློ་ནམ་ཞིག་སྐྱེས་ན། དཔེར་ན་གསུངས། དེ་རིང་སང་དང་འཆི་བར་ཐག་ཆོད་པ་ན། ཆོས་ཀྱི་གོ་བ་ཐོན་རྒྱུ་ཡོད་པ་ཡན་ཆད་ལ་ནི་གཉེན་ལ་སོགས་པ་དང་གྲོགས་སུ་འདི་ནི་མེད་པར་སོགས་པ་དང་འགྲོགས་སུ་མེད་པར་མཐོང་ནས་ཟེར། ད་ཧ་གོ་ཡོང་དུས་དེ་ལ་སྲེད་པ་དེ་ལྡོག། དེ་ལ་སྲེད་པ་ཟེར་ཏེ་དེ་ལ་ཆགས་པ་ཟེར། ཆགས་བསྡད་པ་དེ་ཕར་ལྡོག། ལྟུང་བ་ལ་སོགས་པའི་སྒོ་ནས་སྙིང་པོ་ལེན་དུས་ཕལ་ཆེར་དེ་ནས་ལ་རང་གི་ངང་གིས་བྱུང་བ་ལྟར། ད་དངོས་གནས་དྲང་གནས་ཀྱི་ད་ལྟ་ནས་པའི་ཆོས་རྣམ་པར་དག་པ་ཡག་པོ་ཅིག་བྱེད་ཀྱི་ཡིན་ན། ཨ་ནི་འཆི་བ་དྲན་པའི་བློ་ནམ་ཞིག་སྐྱེས་སོང་ན། གཞུག་གུ་བི་གའི་ནི་དངོས་གནས་དྲང་གནས་ཀྱི་འཆི་བ་དེ་སླེབས་ཡོང་དུས་སྒང་ལ། ཨ་ནི་ཆོས་ཉམས་ལེན་བྱེད་མཁན་ཡག་པོ་ཅིག་ཡིན་པ་ཡིན་ན་དེ་ཧ་གོ་ཡོང་གི་རེད། ཧ་གོ་ཡོང་དུས་འོ་ད་འཇིག་རྟེན་གྱི་བི་གའི་ད་གཉེན་དང་འོ་ད་ད་ག་ནང་བཞིན་གྱི་གང་ཡོད་པ་དེ་གའི་ལ་ཡ་སྙིང་པོ་མེད་པའི་གི་དེ་ནི་རྒྱུ་ནོར་དེ་ཚོ་ལ་ཆགས་པ་དེ་ལྡོག་ཐུབ་པ་རེད། ད་ཁོ་ལ་སྙིང་པོ་ཙམ་ཡང་མི་འདུག་བསམ་པ་ལྡོག་ཐུབ་ནི། ཨ་ནི་དེའི་ལ་ནི་ད་ལྟུང་བ་དང་ཟེར་བ། ཕར་ལྟུང་བ་དང་འོ་ན་གི་སོ་སོ་གི་སྙིང་པོ་ལེན་དུས་ཀྱི་ད་དེ་དམ་པའི་ཆོས་དང་དཀོན་མཆོག་དང་ལས་འབྲས་དང་དེ་ཚོ་ཡང་བསམ་བློ་འཁོར་ཡོང་གི་རེད། སོ་སོའི་དད་པ་གང་བྱེད་པའི་དྲིན་ཅན་རྩ་བའི་བླ་མ་དང་འོ་ད་དེ་ནི་ཨ་ནི་སངས་རྒྱས་ཆོས་དགེ་འདུན་དེ་ཚོ་ཡང་དྲན་ཡོང་གི་འདུག་ག་ན། དེའི་དྲན་པའི་དབང་ནས་དེ་ནི་ཕྱིན་པ་ཡིན་ན། བུ་ཕ་ཁྱིམ་དུ་འགྲོ་བ་ན་ད་ཡིན་གསུངས། བུ་ཕ་ཁྱིམ་དུ་འགྲོ་བ་ཆོས་པ་ཟེར་ན་དེ་འདྲ་ཞིག་འགྲོ་དགོས་ཀྱི་ཡོད་རེད། ཆོས་པ་ཟེར་དུས་གང་ན། འོ་ད། དེ་ཡོང་བ་བྱས་པ་ལ་ད་ལྟ་ཉིད་ནས་ང་ཚོས་པའི་ཆོས་རྣམ་པར་དག་པ་ཞིག་བསམ་བློ་ཡག་པོ་ཞིག་བཏང་ནས་བྱས་ན་ཨ་ནི་བློ་གོམས་པའི་དབང་གིས་འགྲོ་ཐུབ་ཀྱི་ཡོད་རེད། ཡིན་སོང་། སྐབས་དེ་དུས་ནི་སོ་སོའི་བི་གའི་མ་མཐའ་ས་ཡིན་ན་རང་ཉིད་པའི་དད་པ་ཡོད་ས་དང་། ཨ་ནི་ཆོས་འབྲེལ་ཞུ་མྱོང་ས་གི་ད་རྩ་བའི་བླ་མ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཡང་བྱས། ད་དངོས་གནས་དྲང་གནས་ཀྱི་དེ་ནས་པའི་དུས་རྒྱུན་ཆོས་བྱེད་ཤེས་པ་དེ་ཡང་བསམ་བློ་འཁོར་ཡོང་ཡ་ཅིག་ཡོང་གི་ཡོད། དེ་འཁོར་ཡོང་དུས་ཡང་ག་ནི་སེམས་ནས་སྤྲོ་ལྷང་ལྷང་པ་ཅིག་ཡོང་གི་ཡོད་རེད་མ་གཏོགས། ཨ་ནི་སྡུག་བསྔལ་དང་ཆགས་པ་དང་ང་རྒྱལ་དང་སེར་སྣ་དེ་ཚོ་ཡོད་མ་རེད། ཕར་ལྡོག་ཐུབ་ཀྱི་ཡོད་རེད། ད་ཆོས་ཉམས་ལེན་རྣམ་པར་དག་པ་བྱེད་མཁན་ཅིག་ཡིན་ན། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མང་པོ་ཅིག་ལས་པའི་དེ་དཔེ་ཆ་ནང་ནས་གསུངས། བླ་མ་དམ་པ་ཚོས་གསུང་གི་འདུག་བ། སྐབས་དེ་དུས་སྐབས་ལ་ཡ་ཨ་ནི་པའི་ཁྲིད་ལ་ཡོད་བསྡད་པའི་མི་ཆོས་པ་དེ་འདྲ་ཡག་པོ་ཡིན་པ་ཡིན་ན། ཨ་ནི་ཁོ་རང་ལས་པའི་དད་པ་ཡོད་ས་གི་བླ་མ་དང་དཀོན་མཆོག་དེ་ཚོ་གི་མཚན་སྨོས་ནས་ཨ་མཆོག་ལ་གོ་བཅུག། མིག་ལ་མཐོང་བཅུག། རྩ་བའི་བླ་མར་དད་པ་ཡོད་མཁན་དེ་ཚོ་དེ་སྔས་ལ་ཡང་སོ་སོའི་མ་དགའ་ས་དང་ཆགས་ས་འདྲ་པོ་དེ་ཚོའི་སྔོན་ལ་ཞེ་དྲག་མེད་པ་བྱས་བྱེད་དགོས་རེད། དེ་ནས་དེ་འདྲ་དེ་ནས་བསླབ་བྱ་འདུག་བ། དེ་གལ་ཆེན་པོ་ཡིན་པ་རེད། ད་གཙོ་བོ་སོ་སོ་གི་ཆོས་ཉམས་ལེན་ཡག་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་བྱས་ན་དེ་ད་ལྟ་ནས་བྱེད་དགོས་ཀྱི་ཡོད་རེད། དེ་ནི་བློ་གོམས་པའི་དབང་གིས། འོ་དེ་བྱས་ནས་ནི་སྙིང་པོ་ལེན་འདོད་ཕལ་ཆེར་ལ་དེ་ནི་རང་གི་ངང་གིས་ནི་བསམ་གོ་ཡོང་གི་ཡོད་རེད། བསྙེན་བཀུར་སོགས་འཇིག་རྟེན་གྱི་ཆོས་ཀྱི་ཕྱིར་འབད་པ་ཐམས་ཅད་སྙིང་པོ་མེད་པར་མཐོང་ནས་ཉེས་སྤྱོད་དེ་ལྡོག་ཅིང་སྐྱབས་འགྲོ་དང་ཚུལ་ཁྲིམས་ལ་སོགས་པའི་ལས་བཟང་པོ་གསོག་པའི་གོ་འཕང་དམ་པར་རང་ཉིད་འཛེགས་ཏེ་འགྲོ་བ་རྣམས་ཀྱང་དེར་ཁྲིད་པས་ན་དེ་ལས་དོན་ཆེ་བ་ཅི་ཞིག་ཡོད། དེ་ཕྱིར་དཔེ་དུ་མས་ཀྱང་བསྔགས་ཏེ་མྱ་ངན་ལས་འདས་པ་ལས། ཞིང་རྨོ་བ་ཐམས་ཅད་ཀྱི་ནང་ནས་སྟོན་གྱི་ལོ་ཏོག་དེ་མཆོག། རྗེས་ཐམས་ཅད་ཀྱི་ནང་ན་བ་ལང་གི་རྗེས་དེ་མཆོག། འདུ་ཤེས་ཐམས་ཅད་ཀྱི་ནང་ན་མི་རྟག་པ་འཆི་བའི་འདུ་ཤེས་དེ་མཆོག་པ་ཡིན་ཏེ། དེ་དག་གིས་ནི་ཁམས་གསུམ་གྱི་འདོད་པ་དང་མ་རིག་པ་དང་ང་རྒྱལ་ཐམས་ཅད་སེལ་ལོ་གསུངས་ཡང་། སེལ་ལོ་གསུངས་རེད། འོ་ད་འདི་གསུངས་ནས། འདི་གསུངས་ནས་འདི་ནི། ཞིང་རྨོ་བ་ཐམས་ཅད་ཀྱི་ནང་ནས་ནི་སྟོན་གྱི་དུས་སུ་སྟོན་གྱི་ལོ་ཏོག་དེ་རེད་པ། ཞིང་རྨོས་རྒྱབ་ནས་པའི་རེད་པ། ད་སྟོན་ཐོག་ག་དུས་རྨོས་ཀྱི་ཡིན་ན་སྟོན་གྱི་དེ་ལོ་ཏོག་དེ་བཟང་ཤོས་ཆགས་ཀྱི་རེད་པ། དཔེ་དེ་བྱས། ཡང་རྗེས་ཐམས་ཅད་ཀྱི་ནང་ནས་བ་ལང་གི་རྗེས་མཆོག་ཟེར་དུས་ག་ནི་ཨ་ནི་དེ་བས་རྗེས་ཐམས་ཅད་ཀྱི་ནང་ནས་ནི་གླང་པོ་ཆེན་གྱི་དེ་ནི་རྗེས་དེ་བས་ཧ་ཅང་ཆེ་བ་དང་ཡོད་རེད་པ་དང་། ད་དཔེ་དེ་བཞག་ནས་དེ་ནང་ལྟར་གྱི་འདུ་ཤེས་ཐམས་ཅད་ཟེར་བ་དེ་ང་རང་ཚོ་བསམ་བློ་བཏང་ཡག་གི་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པ་ཟེར་ད་འཆི་བ་དྲན་པ་ཟེར་དེ་འདུ་ཤེས་དེ་མཆོག་ཏུ་གྱུར་པ་དེ་ལ་བརྟེན་ནས་ནི་ཆོས་རྣམ་དག་བྱེད་ཡག་དེ་འགོ་བཙུགས་ཡོང་གི་ཡོད་རེད། འཆི་བ་དྲན་སོང་ན་ཆོས་རྣམ་དག་བྱེད་ཡག་དེ་འགོ་བཙུགས་ཡོང་གི་ཡོད་ཙང་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་དང་འོ་ན་འཆི་བའི་འདུ་ཤེས་ཟེར་མཁན་དེ་མཆོག་རེད། དེ་དག་གིས་ནི་ཁམས་གསུམ་གྱི་དེ་ནས་ཁམས་གསུམ་གྱི་འདོད་པ་དང་མ་རིག་པ་དང་ང་རྒྱལ་ཐམས་ཅད་མར་སེལ་ཐུབ་ཀྱི་རེད་ཟེར་ནས་དེ་ཡིན་པ་རེད། ད་འདི་བ་ཙ་ལ་སྐུ་སངས་རྒྱས་ནས་ཨ་ནི་སོ་ཅི།